ནི་དེ་ལ་ཨ་ནི་ཨ་བོད་མཛའ་འབྲེལ་ཚོགས་པའི་གི་ཚབ་ཞུས་ཅིང་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་མུ་མཐུད་བྱས་ནས་ཕྱག་བྲིས་གནང་རོགས་གནང་ཞུ་ཞེས་ཐུགས་རྗེ་ཆེ། ད་ལྟ་ངག་དབང་ལགས་གསུངས་པ་ནང་བཞིན་རེད། ད་ང་ཚོ་གི་རྒྱལ་རབས་འཆད་ཁྲིད་དེ་འགོ་བཙུགས་བྱས་ནས་ད་དུས་ཚོད་གང་ལ་གང་འཚམ་ཕྱིན་ཚར་བ་རེད། ད་དེའི་བརྒྱུད་རིམ་ནང་ལ་ད་སོ་སོའི་རེ་བ་འདྲ་བོ་དེ་གཅིག་རྒྱལ་རབས་ད་ལྟ་བར་དུ་སྤྱིར་བཏང་བོད་པའི་རྒྱལ་རབས་བཤད་བསྡད་མཁན་དང་ཁྲིད་བསྡད་མཁན་དཔེ་མང་པོ་རེད། ད་གཅིག་ཧ་ལམ་ག་རེ་ལབ་དགོས་རེད། ད་རྒྱལ་རབས་ཁྲིད་ཡ་ད་དེ་ཚོ་ཁོ་མང་པོ་ཞེ་པོ་ཅིག་ཆགས་བསྡད་རེད། ཡིན་ན་ད་བཤད་སྟངས་དང་ཁྲིད་སྟངས་དེ་སྤྱིར་བཏང་ནས་འཛམ་བུ་གླིང་ཁོ་རང་གི་ལོ་རྒྱུས་ལ་འགྱུར་བ་མང་པོ་ཅིག་འགྲོ་གི་རེད། ད་གཅིག་ཚན་རིག་གི་ག་ལ་དཔང་རྟགས་རང་བཞིན་གྱི་ལོ་རྒྱུས་ཀྱི་ཅིག་ངོས་འཛིན་དང་བྱུང་རིམ་ལ་མང་པོ་ཅིག་འགྱུར་བ་འགྲོ་གི་ཡོད་པ་དང་། ཨ་ནི་སྤྱིར་བཏང་ནས་ད་སྔོན་མ་ནང་བཞིན་མ་ཡིན་པ་ཁོ་འཛམ་བུ་གླིང་སྤྱི་ཡོངས་དེང་དུས་ཀྱི་ད་འགྲིམ་འགྲུལ་དང་འབྲེལ་ལམ་གྱི་རྐྱེན་པས་ཀྱི་ད་ལོ་རྒྱུས་མང་པོ་ཅིག་འབྲེལ་བ་ཆགས་ཡོང་དགོས་དུས། ད་སྤྱིར་བཏང་འཛམ་བུ་གླིང་གི་རྒྱལ་རབས་དང་སྦྲགས་བྱས་ནས་བཤད་ཡག་གི་འབད་བརྩོན་ཅིག་བྱས་པ་ཡིན་ན། ཨ་ནི་བོད་པའི་གཞོན་སྐྱེས་ཚོ་ལ་ཏོག་ཙམ་ཅིག་གོ་བརྡ་འཕྲོད་ཡག་གི་ད་ཁྱད་པར་ཡོང་གི་རེད་བསམ་བྱས་ནས་ད་དེ་འདྲ་ཅིག་འབད་བརྩོན་བྱེད་ཀྱི་ཡོད་རེད། ད་དེ་གཙོ་བོ་འདི་ལ་བཅར་མཁན་མང་ཉུང་ལ་མ་ལྟོས་པའི་ཅིག་དྲ་རྒྱ་སྒང་ནས་བལྟ་བསྡད་མཁན་གང་ལ་གང་འཚམ་ཅིག་ཡོད་པའི་ཆ་ནས་ད་ལྟ་བར་དུ་ད་བཤད་བསྡད་པ་རེད། དེ་རིང་འདྲ་བོ་ཆ་མཚོན་པ་ཡིན་ན་ད་བོད་ཀྱི་བཙན་པོའི་རྒྱལ་ཐོག་དང་པོ་ད་གཉའ་བཙན་པོ་གི་ད་སྐབས་ལ་འཁེལ་བསྡད་ཡོད་རེད། དེ་བྱེད་དུས་དེ་རིང་གི་རྒྱལ་རབས་དེ་འདྲ་བོ་ཆ་མཚོན་པ་ཡིན་ན་ད། སློབ་ཚན་དེ་གང་ལྟར་བོད་རྒྱལ་ཁབ་དེ་ད་འགྲོ་བ་མི་བྱུང་ཚར་བའི་རྗེས་ལ་ནི་བོད་རྒྱལ་ཁབ་དེ་ད་གསར་དུ་བྱུང་བའི་གི་ད་ག་འདྲ་བྱུང་ཡོད་པ། ནི་བོད་ཀྱི་རྒྱལ་པོ་དང་པོ་དེ་ག་འདྲ་བྱུང་ཡོད་པ་ད་དེའི་སྐོར་ལ་ཆགས་བསྡད་ཡོད་རེད། ད་ཅིག་ཡོངས་གྲགས་ང་ཚོ་ཚང་མ་གི་ག་རེ་ལབ་དགོས་རེད། བོད་བཙན་པོ་གི་རྒྱལ་རབས་བཤད་དུས་ཙམ་པ་ལ་ད་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི། དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད་རེད་བ། ད་དེའི་མི་འཇོག་གི་རྒྱལ་པོ་དེ་ཚོ་ཁོ་ད་ག་གལ་ཆེན་པོ་བརྩི་གི་མེད་པ་དང་། ལྷག་པར་དུ་གཉའ་ཁྲི་བཙན་པོ་ལབ་དུས་ཅིག་གད་མོ་ལངས་ཡག་གི་བཟོ་འདྲ་བོ་ཅིག་ང་ཚོ་བཟོ་དགོས་ར། སློབ་དེབ་དེ་ཚོ་ནང་ལ་མིག་ཡར་འགྲིབ་ཡིན་པ། ཨ་ནི་ལག་པ་དེ་ཚོ་དཔེ་སྐྱི་པགས་ཀྱི་དྲ་བས་འབྲེལ་བསྡད་རྒྱུ་ད་དེ་འདྲ་གི་ཅིག་དགོད་བྲོ་བའི་སྒྲུང་གཏམ་འདྲ་བོ་ཅིག་མ་གཏོགས་ཅིག་ད་ག་གལ་ཆེན་པོ་བརྩི་གི་ཡོད་མ་རེད། ཨ་ནི་ལྷག་པར་དུ་ཕྱོགས་གཞན་དག་ཅིག་ནས་བསམ་བློ་གཏོང་བ་ཡིན་ན། བོན་པོ་གི་ལུགས་སྲོལ་ལོ་རྒྱུས་བཤད་སྟངས་དང་ནང་པ་གི་བོད་པའི་ལོ་རྒྱུས་བཤད་སྟངས་གཉིས་ཀྱི་བར་ལ་ད་གང་ལྟར་བོན་པོ་དང་བན་དེ་གི་སོ་སོའི་དད་པ་ཞེན་ཁོག་གི་དབང་གིས་ཤོར་ནས་ད་གཉའ་ཁྲི་བཙན་པོ་དངོས་གནས་ག་འདྲ་བྱུང་བ་དེ་ཕྱོགས་གཉིས་ཀ་གི་དྲང་པོ་བཤད་ཀྱི་ཡོད་མ་རེད། ད་བན་དེ་གི་ཕྱོགས་ཀྱི་ལོ་རྒྱུས་བཤད་མཁན་ཡིན་ན་འདྲ། ནི་བོན་པོ་གི་ཕྱོགས་ཀྱི་ལོ་རྒྱུས་བཤད་མཁན་ཡིན་ན་འདྲ། དེ་འདྲ་ཅིག་དྲང་པོ་ཅིག་མ་བཤད་དུས་ནི་གཉའ་ཁྲི་བཙན་པོ་གི་ལོ་རྒྱུས་དང་གཉའ་ཁྲི་བཙན་པོ་ག་ས་གནད་འགག་ཆེན་པོ་ཡིན་རྒྱུ་དེ། ཨ་ནི་ང་ཚོ་གི་ཅིག་བོད་པ་སྤྱི་ཡོངས་ཀྱི་ད་བསམ་བློ་གི་ནང་ལོགས་ལ་ཉམས་ཞིབ་བྱེད་མཁན་དེ་ཚོ་གནས་སྟངས་ལོགས་ཀ་རེད་མི་ཤེས། བོད་པ་སྤྱི་ཡོངས་ཀྱི་བསམ་བློ་གི་ནང་ལོགས་ལ་ད་ངོས་འཛིན་དང་ཅིག་ངེས་ཤེས་འདྲ་བོ་དེ་རབ་རིབ་ཅིག་མ་གཏོགས་ཡོད་མ་རེད། ད་དེ་འདྲ་ཆགས་དགོས་ཡ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྤྱི་ལོ་དུས་རབས་བདུན་པ་གི་སྔོན་ལ་སྤྱིར་བཏང་བོད་པ་གི་རིག་གཞུང་དེ་ཞང་ཞུང་གི་རིག་གཞུང་ཡང་མིན་ན་བོན་གི་རིག་གཞུང་ཆགས་བསྡད་ཡོད་རེད། ད་དུས་རབས་བདུན་པ་ནས་རིམ་པས་ཀྱི་ཨ་ནི་ནང་ཆོས་མར་དར་བྱས་ནས་ད་དེའི་བརྒྱུད་རིམ་ནང་ལོགས་ལ་གང་ལྟར་ག་ལེ་ག་ལེ་ནང་པ་དང་ད་བན་དེ་བར་ལ་ད་སྔོན་མ་ཡིན་ན་ལབ་དགོས་རེད་བ། ད་དེང་སང་བཤད་སྟངས་བྱས་པ་ན་བན་དེ་དང་བོན་པོ་བར་ལ་ད་གང་ལྟར་འགལ་ཟླ་བྱུང་། དེ་ཆབ་སྲིད་ཀྱི་ནང་ལོགས་ལ་འབྲེལ་བ་ཆགས་ཡོང་དུས་ཙམ་པ་ལ། ཨ་ནི་དེའི་ལོ་རྒྱུས་དེ་གང་ལྟར་དབྱེ་ཁམས་ཡོངས་རྫོགས་མང་པོ་ཞེ་པོ་ཅིག་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་ད་གྲི་གུམ་བཙན་པོ་དང་དེ་ཚོ་སྐབས་ལ་གནས་ཚུལ་མང་པོ་བྱུང་བ་རེད་དེ། ལོ་རྒྱུས་ནང་ལོགས་ལ་ལྷག་པར་དུ་ད་ཁྲི་སྲོང་ལྡེ་བཙན་ནས་མར་བརྩིས་པའི་གི་ནི་གང་ལྟར་ཅིག་བོན་པོ་གི་ད་རིག་གཞུང་དང་ད་དེ་འདྲ་མང་པོ་ཅིག་ལ་ཉམས་ཆག་འགྲོ་ཡ་འགོ་བཙུགས་པ་དང་། ཨ་ནི། ད་དེའི་རྗེས་ལ་བོད་སིལ་བུར་འཐོར་ཚར་བའི་རྗེས་ལ་གང་ལྟར་དུས་རབས་11 12 ད་དེ་དུས་ནས་མར་ཆོས་འབྱུང་རྒྱལ་རབས་མང་པོ་ཅིག་བྲིས་རྒྱུ་དེ་སོགས་ཀྱི་ནང་ལོགས་ལ་ཨ་ནི་གང་ལྟར་ཅིག་གནའ་བོའི་གི་ད་ཞང་ཞུང་གི་རིག་གནས་དང་ལོ་རྒྱུས། ཨ་ནི་བོད་ཀྱི་གནའ་བོའི་གི་དངོས་གནས་ཀྱི་ད་ལོ་རྒྱུས་དེ་སོགས་ལ་ད་འཁྱོག་བཤད་ཀྱི་བཟོ་འདྲ་བོ་བྱེད་བྱས་ནས་བོད་པའི་མི་རིགས་ཡིན་པ་ཡིན་ན་འདྲ། བོད་པའི་རྒྱལ་པོ་ཡིན་པ་ཡིན་ན་འདྲ། ད་ཚང་མ་ཕར་རྒྱ་གར་ལ་ཁོངས་གཏོགས་ཡག་གི་ཐབས་ཤེས་བྱེད་བྱས་ནས། ད་གང་ལྟར་རྒྱལ་རབས་གསར་བ་འདྲ་བོ་ཅིག་བརྩམས་བྱས་ནས། དེ་བས་ཀྱང་གང་ལྟར་བོད་པའི་ལོ་རྒྱུས་དང་ལྷག་པར་དུ་གཉའ་ཁྲི་བཙན་པོ་བྱུང་སྟངས་ཀྱི་ལོ་རྒྱུས་དེ་ཚོ་ལྷ་སྒྲུང་གི་རང་བཞིན་ཅིག་ལ་ཁྲིད་འགྲོ་གི་ཡོད་དུས་ཙམ་པ་ལ་ང་ཚོའི་རྒྱལ་རབས་དེ་མགོ་རྙོག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་དཀའ་ངལ་ཅིག་རེད། ད་དངོས་ཡོད་གནས་ཚུལ་ལ་ངས་ད་གིན་ལབ་པ་ནང་བཞིན་རེད། ང་ཚོ་གི་ལོ་རྒྱུས་བཤད་པའི་སྐབས་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་གཅིག་པོ་གཅིག་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཡོད་ན། རྒྱལ་རབས་བོད་ཀྱི་བཙན་པོ་གཞན་དག་དེ་ཚོ་ད་ག་སེ་གནད་འགག་མཐོང་གི་ཡོད་མ་རེད་དེ། དངོས་ཡོད་གནས་ཚུལ་བྱས་ན་དེ་འདྲ་ཆགས་ཡོད་མ་རེད། རྒྱལ་རབས་ནང་ལ་ལྷག་པར་དུ་གཉའ་ཁྲི་བཙན་པོ་ལབ་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། བོད་བཙན་པོའི་རྒྱལ་རབས་དང་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ལ་ད་གལ་ཆེ་ཤོས་ཀྱི་རྒྱལ་པོ་ཆགས་བསྡད་ཡོད་རེད། དེ་ཆགས་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། གཉའ་ཁྲི་བཙན་པོ་ལབ་ཡ་དེ་བོད་རྒྱལ་ཁབ་ལབ་ཡ་དེ་དང་པོ་གསར་དུ་བཙུགས་མཁན་གྱི་མེས་པོ་དེ་རེད། ད་ང་ཚོ་གི་བོད་རྒྱལ་ཁབ་ཀྱི་རྒྱལ་པོ་དང་པོ། བོད་རྒྱལ་ཁབ་ཀྱི་རྒྱལ་པོ་དང་པོ་ཡིན་པའི་རྒྱུ་མཚན་གྱིས་ད་བོད་རྒྱལ་ཁབ་གསར་དུ་བཙུགས་མཁན་གྱི་མེས་པོ་དེ་ཁོ་རང་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་གཉའ་ཁྲི་བཙན་པོའི་ལོ་རྒྱུས་དེ་ཞེ་པོ་ཅིག་གིས་ང་ཚོ་ལ་གལ་ཆེན་པོ། ཨ་ནི་ཁོ་རང་རྒྱལ་པོ་དང་པོ་ཡིན་པ་གཅིག་པོ་ཡོད་མ་རེད། དངོས་གནས་ཀྱི་ཁོ་རང་གི་རྒྱལ་པོ་གནང་སྲིད་ཀྱི་རིང་སྒང་ལ་གང་ལྟར་ཁོ་རང་གི་མཛད་པ་དེ་ཧང་སང་གི་རླབས་ཆེན་པོ་གི་མཛད་པ་མང་པོ་བོད་ཀྱི་བཙན་པོ་གི་ནང་ལོགས་ནས་ད་གང་ལྟར་འབུར་དུ་ཐོན་པ་གི་ད་མི་སྣ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། དཔའ་མཛངས་གཉིས་ལྡན་ཅིག་དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་ཡོངས་ཀྱི་བོད་པའི་རྒྱལ་རབས་ལོ་རྒྱུས་དེའི་ནང་ནས་ཀྱང་ནི་བོད་བཙན་པོ་གི་རྒྱལ་རབས་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་ན། གཉའ་ཁྲི་བཙན་པོ་གི་རྒྱལ་རབས་དེ་ཁང་པ་ཅིག་རྒྱག་ཡ་ན་ད་ཁང་པ་གི་རྨང་གཞི་གི་བཟོ་འདྲ་བོ། གཟུགས་པོ་སྐྱེ་བའི་ཆ་མཚོན་ན་ལུས་པོ་གི་གར་ཚད་ཀྱི་བཟོ་འདྲ་བོ་དེ་ད་གཉའ་ཁྲི་བཙན་པོའི་ལོ་རྒྱུས་དེ་ཆགས་བསྡད་ཡོད་རེད། མི་གཅིག་དཔེར་ན་གདོང་པ་ག་ཚོད་རྫིག་པོ་ཡོད་མེད། གཟུགས་པོ་ག་ཚོད་རིང་པོ་ཡོད་མེད་ལ་མ་ལྟོས་པའི་མི་ལ་གར་ཚད་མེད་པ་ནི་མི་དེ་ཡར་ལངས་ཐུབ་ཀྱི་ཡོད་མ་རེད་བ། དེ་ནང་བཞིན་རེད་ད། གཉའ་ཁྲི་བཙན་པོའི་ལོ་རྒྱུས་དེ་ད་ང་རང་གིས་ངོས་འཛིན་བྱེད་ཡ་ལ་གང་ལྟར་གཟུགས་པོ་གི་གར་ཚད་ནང་བཞིན་གྱི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་དེ་རེད། ད་དེ་རེད། ད་གཉའ་ཁྲི་བཙན་པོ་དེ་ག་རེ་ལབ་དགོས་རེད། བོད་ཀྱི་རྒྱལ་པོ་དང་པོ་རེད་ལབ་དུས་ཙམ་པ་ལ་ད་སྤྱིར་བཏང་ད་ལྟ་དུས་ཚོད་ལ་མ་བལྟས་པ་ཡིན་ན་ང་ཚོ་ད་དུས་རབས་21་པའི་ནང་ལོགས་ལ་དམངས་གཙོ་ལབ་ཡ་དེ་ཞེ་པོ་གལ་ཆེན་པོ་བརྩི་གི་ཡོད་རེད། ད་དེའི་ལྟ་སྟངས་ཅིག་གིས་བལྟས་པ་ཡིན་ན་ཨ་ནི་རྒྱལ་པོ་གི་ལམ་ལུགས་ལབ་ཡ་དེ་རྦད་དེ་ག་རེ་ལབ་དགོས་རེད་ད། བྲན་གཡོག་གི་ལམ་ལུགས། ཨ་ནི་འདྲ་མཉམ་མེད་པ་རེད་བ། ད་བཀས་བཀོད་རྒྱུད་འཛིན་དེ་འདྲ་ཅིག་ལ་བརྩི་གི་ཡོད་རེད་བ། དེ་རྗེས་ལུས་ཀྱི་རྣམ་པ་བརྩི་གི་ཡོད་རེད་བ། ཡིན་ན་དེའི་ལྟ་སྟངས་ཀྱི་ཐོག་ནས་མ་བལྟ་བ་བྱས་བྱས་ནས་ང་ཚོ་གི་ཡ་ལོ་སྟོང་ཕྲག་ཡར་རྒྱབ་བཤིག་བརྒྱབ་ནས་བལྟས་པ་ཡིན་ན། རྒྱལ་པོ་གི་ལམ་ལུགས་དེ་འགྲོ་བ་མི་ཡི་ལོ་རྒྱུས་ཀྱི་ནང་ལོགས་དང་འགྲོ་བ་མི་ཡི་སྤྱི་ཚོགས་ཀྱི་དཔལ་ཡོན་གྱི་ནང་ལོགས་ལ་ད་གང་ལྟར་ཡར་རྒྱས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན་འགྲོ་བ་མི་དང་པོ་བྱུང་དུས་ཙམ་པ་ལ་ཁོ་ཚོ་བ་དང་ད་རིགས་རྒྱུད་ཀྱི་ངོ་བོ་བྱས་ནས་བསྡད་པ་མ་གཏོགས་མཉམ་འདུས་ཀྱི་སྤྱི་ཚོགས་མེད་པ། ག་ལེ་ག་ལེ་ཡར་རྒྱས་ཕྱིན་ནས་མཉམ་འདུས་ཀྱི་སྤྱི་ཚོགས་གྲུབ་པ། མཉམ་འདུས་ཀྱི་སྤྱི་ཚོགས་ནི་ཁ་འཐོར་བསྡད་རྒྱུ་དེ། རྒྱལ་པོ་གི་དབང་སྒྱུར་བྱས་ནས་རྒྱལ་ཁབ་ཀྱི་གྲུབ་པ་དེ་འགྲོ་བ་མིའི་ཡར་རྒྱས་ཀྱི་རིམ་པ་བྱེད་དུས་ཙམ་པ་ལ། ཨ་ནི་དུས་ཚོད་དེའི་སྐབས་ལ་བསམ་བློ་གཏོང་བ་ན་རྒྱལ་པོའི་ལམ་ལུགས་དེ་ཡར་རྒྱས་དང་ཨ་ནི་འདུས་བྱས་ཀྱི་རྣམ་པ་གལ་ཆེན་པོ་ཅིག་རེད་ཟེར་ཏེ། དེ་གལ་ཆེན་པོ་ཅིག་རེད། ད་དེ་བྱེད་དུས་ཙམ་པ་ལ། ང་ཚོ་གི་འདི་ནས་ཡར་བརྩིས་པ་ན་ད་སྤྱི་ལོ་གི་སྔོན་གྱི་ད་དུས་རབས་གསུམ་པ། སྤྱི་ལོའི་སྔོན་ལ་རེད་ད། ད་དེ། སྤྱི་ལོའི་སྔོན་གྱི་དུས་རབས་གསུམ་པ་ཡིན་ཡོང་ལ་སླེབས་དུས་ཙམ་པ་ལ་ད་བོད་ལ་སྐབས་དེ་དུས་ཀྱི་གཅིག་གྱུར་གྱི་རྒྱལ་པོ་མེད་དུས་ཙམ་པ་ལ་རྒྱལ་ཕྲན་སིལ་མ་12་ཟེར་ཡོད་རེད། ད་ཁ་སང་ང་ཚོས་ཤེས་ཚར་བ་དེ། རྒྱལ་ཕྲན་སིལ་མ་12་ལབ་དུས་རྒྱལ་པོ་ཆུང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 ་དེ་འདྲ་ད་ག་རེ་ལབ་དགོས་རེད། དེ་འདྲ་གི་དབང་སྒྱུར་བྱེད་བྱས་ནས་ད་རྒྱལ་ཁབ་འདྲ་བོ་ད་རྒྱལ་ཁབ་རང་དུ་མ་རེད། ད་གང་ལྟར་རྒྱལ་ཕྲན་རང་བྱས་ནས་ལུང་ཚན་རང་གི་རྒྱལ་པོ་བྱེད་བྱས་ནས་ད་དེ་འདྲ་གི་རྒྱལ་ཕྲན་12་ཟེར་གི་དབང་སྒྱུར་བྱེད་ཀྱི་ཡོད་རེད་ད། ད་ག་ལེ་ག་ལེ་དུས་ཚོད་ཅིག་ལ་སླེབས་དུས་རྒྱལ་ཕྲན་12་དེ་ཡང་ནང་ལོགས་ལ་ནང་འཁྲུག་བརྒྱབ་བྱས་ནས་ཁོ་རང་ཚོ་གཅིག་གིས་གཅིག་ལ་གང་ལྟར་ད་ཅིག་ཐུབ་ཚོད་བཏང་ཡ་ད་དེ་འདྲ་མང་པོ་བྱས་དུས་རྒྱལ་ཕྲན་12་དེ་ནང་ལོགས་ནས་དུམ་བུ་ཆགས་བྱས་ནས་མཐའ་མ་དེ་རྒྱལ་ཕྲན་སིལ་མ་40་ལ་ཆགས་ཕྱིན་པ་རེད། དེ་རེད། ད་ང་ཚོ་གི་རྒྱལ་ཕྲན་སིལ་མ་40་ལ་ཆགས་ནས་ད་བོད་དུ་ཕར་འཐོར་ཚར་དུས་ཙམ་པ་ལ་ནི་ད་ཡང་བསྐྱར་ཚུར་ཅིག་གཅིག་གྱུར་ཆགས་ཡ་གི་བཟོ་འདྲ་བོ་དེ་ནི་གཉའ་ཁྲི་བཙན་པོ་ད་རྒྱལ་པོ་ཆགས་དེ་དེ་རེད། འོ་ད་དེ་ཡིན་དུས་ཙམ་པ་ལ་རྡོག་རྡོག་དེ་ག་རེ་བྱས་ནས་གཉའ་ཁྲི་བཙན་པོ་གལ་ཆགས་དགོས་རེད། གལ་ཆེན་པོ་ཆགས་དགོས་རེད་ཟེར་ན། བོད་དེ་རུས་རྒྱུད་ཚོ་བའི་ལམ་ལུགས་འམ་ཡང་མིན་ན་རྒྱལ་ཕྲན་གྱི་ལམ་ལུགས། རྒྱལ་ཕྲན་སིལ་མ་གི་ལམ་ལུགས་དེ་ནི་ཁ་འཐོར་བསྡད་པ་དེ་ཚུར་གཅིག་གྱུར་བྱེད་བྱས་ནས་ནི་བོད་དེ་རྒྱལ་ཁབ་ཅིག་གི་ངོ་བོ་གྲུབ་པར་བྱེད་ཡ། རྒྱལ་པོ་ཅིག་གི་དབང་སྒྱུར་བྱེད་ཡ་གི་རྣམ་པ་དེ་ད་སོང་ག་ལབ་དགོས་རེད། གཉའ་ཁྲི་བཙན་པོ་གི་སྐབས་ནས་བྱུང་བའི་རྒྱུ་མཚན་གྱིས་གཉའ་ཁྲི་བཙན་པོ་དེ་གལ་ཆེན་པོ་རེད་དེ་རེད། ད་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་དང་པོ་གནང་བའི་སྐབས་ལ་ཡང་ན་བོད་པ་གི་སྤྱི་ཚོགས་ཀྱི་རྒྱབ་ལྗོངས་དེ་ག་འདྲ་ཡོད་རེད། དེ་དུས་བོད་ཀྱི་གནས་བབ་དེ་ག་འདྲ་ཡོད་རེད། ཨ་ནི་བོད་པའི་དེ་དུས་རིག་གཞུང་དང་རིག་གནས་ཀྱི་རྣམ་པ་ག་འདྲ་ཡོད་རེད་ཟེར་བལྟས་པ་ཡིན་ན། ད་ད་ལྟ་ལབ་ནང་བཞིན་རེད། སྤྱི་ཚོགས་ཀྱི་རྒྱབ་ལྗོངས་དེ་གང་ལྟར་རྒྱལ་ཕྲན་སིལ་མ་12་དེ་རྒྱལ་ཕྲན་40་ལ་ཕར་ཁ་འཐོར་ནས་གཅིག་གི་འོག་ལ་གཅིག་མ་བསྡད་ཡ་ད་དེ་འདྲ་གི་གནས་སྟངས་ཅིག་ཁ་འཐོར་དུམ་བུ་ཆགས་བསྡད་ཅིག་གི་གནས་སྟངས་ཅིག་རེད། ད་དེ་འདྲ་གི་གནས་སྟངས་ཅིག་གི་འོག་ལ་ཨ་ནི་ག་རེ་ཡོད་ཟེར་ན། ཕྱི་ཡི་དཔེར་ན་ད་ལྷོ་ཕྱོགས་ནས་རྒྱ་གར། ཤར་ཕྱོགས་ནས་རྒྱ་ནག་ད་དེ་ག་ནང་བཞིན་གང་ལྟར་སྟག་གཟིག་དང་ད་དེ་སོགས་ཀྱི་ད་གང་ལྟར་དེ་ལབ་དུས་ཙམ་པ་ལ་དཔེར་ན་ད་ཁྱིམ་མཚེས་རྒྱ་གར། ལྷོ་ཕྱོགས་ཚོ་ནས་རྒྱ་གར། ཤར་ཕྱོགས་ནས་རྒྱ་ནག་ད་ནུབ་ནས་སྟག་གཟིག་ལབ་དུས་ཙམ་པ་ལ་ད་པར་ཤན། པར་ཤན་ལབ་དགོས་རེད། སྔོན་མ་གནའ་བོའི་གི་Ancient History་ནང་རྩིས་ཐོ་བྱས་ན་པར་ཤན་ལབ་དགོས་རེད། དེང་སང་བྱས་ན་ཨི་རན་རེད། ད་དེ་ཚོ་བོད་པ་གི་ས་མཚམས་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་བྱང་ཕྱོགས་ནས་བསམ་བློ་གཏོང་ན། བོད་པ་གི་སྔོན་མ་ལོ་རྒྱུས་དེ་ཚོ་ནང་ཁྲོམ་དང་གེ་སར་ཟེར་ལབ་ཡོད་རེད་བ། ད་ཁྲོམ་དང་གེ་སར་ལབ་དུས་ཙམ་པ་ལ་ད་རྒྱལ་ཁབ་ག་རེ་ལབ་དགོས། རྒྱལ་རབས་བཤད་མཁན་མང་པོ་ཅིག་གིས་ཁྲོམ་དང་གེ་སར་ལབ་ཡ་དེ་ཊར་ཀི། ད་ལྟ་ཁ་ཆེ་གི་རྒྱལ་ཁབ་ཊར་ཀི་ལབ་ཡ་དེ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ཡོངས་གྲགས་ལ་ལོ་རྒྱུས་ཕར་ཉམས་ཞིབ་བྱེད་དུས་ཊར་ཀི་ལབ་ཡ་དེ་ལི་ཡུལ། དེང་སང་གི་ཡིན་ན་ཤར་ཏུར་ཀི་སི་ཐན། ད་རྒྱ་ནག་གི་བཙན་འཛུལ་འོག་ལ་ཡོད་རེད་བ། རྒྱལ་ཁབ་དེ། ད་དེ་ཚོའི་གྲས་དེ་གི་བོད་དེ་གང་ལྟར་རྦད་དེ་གཉིད་ཞེ་པོ་བཀོག་གི་རེད། ད་རྦད་དེ་གཡས་གཡོན་ནས་བཙན་འཛུལ་བྱེད་ཡག་གི་ཐབས་ཤེས་བྱེད་ཡག་ད་དེ་འདྲ་གི་གནས་སྟངས་ཡོད་རེད། རྒྱལ་ཕྲན་སིལ་མ་40་ཁ་འཐོར་བསྡད་པའི་སྐབས་ལ། ད་དེ་འདྲ་གི་བོད་པ་དེ་དཀའ་ངལ་ཞེ་པོ་རྦད་དེ་ནང་ལོགས་ལ་གང་ལྟར་ཁ་འཐོར་བསྡད་པ། ཕྱི་ལོགས་ནས་དེ་འདྲ་གི་སུན་གཙེར་བྱེད་ཡག་དེ་འདྲ་གི་གནས་སྟངས་ཡོད་དུས་ཙམ་པ་ལ་ད། དཔེར་ན་ཕྱོགས་བཞི་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ཕར་དམག་རྒྱབ་དགོས་པ་ཡིན་ན། བོད་པ་དམག་ཉུང་ཉུང་། རྒྱལ་ཕྲན་དེ་ཚོ་ལ་དམག་ཉུང་ཉུང་མ་གཏོགས་མེད་དུས་ཙམ་པ་ལ་དམག་རྒྱབ་ན་ནི་དམག་རྒྱབ་ཐུབ་ཡག་གི་གནས་སྟངས་ཡོད་མ་རེད། ད་རྒྱལ་ཕྲན་དེ་ཚོ་གི་འོག་ལ་མི་སེར་དེ་ཚོ་སྡུག་པོ་ཞེ་པོ་ཅིག་མྱང་གི་ཡོད་རེད་དེ། ཡུལ་གཞན་དག་ལ་བྲོས་དགོས་བསམ་ན་སྐྱབས་བཅོལ་འགྲོ་དགོས་བསམ་ན་ཡང་རྒྱལ་ཕྲན་སོ་སོ་ལ་དབང་བསྒྱུར་མཁན་གྱི་ད་རྒྱལ་པོ་གི་བཟོ་འདྲ་བོ་ཆུང་ཆུང་དེ་ཚོ་གིས་བྲོས་བཅུག་གི་ཡོད་མ་རེད། འགྲོ་བཅུག་གི་ཡོད་མ་རེད། ད་དེ་འདྲ་བྱེད་དུས་ཙམ་པ་ལ་མི་ཚེ་སྐྱེལ་ཡ་དེ་ཁོ་རང་ཞེ་པོ་ཅིག་གི་དུས་ཚོད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ལ་མ་ཆགས་པའི་སྔོན་ལ། དེ་འདྲ་བྱེད་དུས་ད་འཚོ་རྟེན་འདྲ་བོ་དེ་ཁོ་དེ་དུས་བཟོ་གྲྭ་གི་བཟོ་འདྲ་བོ་གང་ཡང་མེད་དུས་ཙམ་པ་ལ་ཞིང་པ་དང་འབྲོག་པ་རང་རེད་བ། ཞིང་པ་དང་འབྲོག་པ་བྱེད་བྱས་ནས་བསྡད་དགོས་དུས་ད་དེ་ཡང་གང་ལྟར་ཡག་པོ་ཅིག་ལས་ཀ་བྱེད་ཐུབ་ཀྱི་མ་རེད། ག་རེ་བྱེད་ལབ་ན། ཇག་པ་རྒྱག་མཁན་ཡོང་གི་ཡོད་རེད། ནང་ལོགས་ནས་ཕྱི་ལོགས་ནས་བཙན་འཛུལ་བྱེད་ཡག་གི་གནས་སྟངས་ཡོད་དུས་ཙམ་པ་ལ་ག་དུས་ཡིན་ན་རྦད་དེ་ཞིང་པ་དང་འབྲོག་པ་གི་ལས་ཀ་དེ་ཡག་པོ་བྱེད་མ་ཐུབ་དུས་ཨ་ནི་རི་ཡི་ལྡེབས་དང་ཨ་ནི་བྲག་ཁུང་ནང་ལོགས་དང་ད་ཤིང་ནགས་གསེབ་དེ་འདྲ་ལ་གབ་ནས་ཡེབ་བྱས་ནས་ད་དེ་འདྲ་གི་འཚོ་བ་སྐྱེལ་དགོས་ཡ། དེ་འདྲ་གི་འཚོ་བ་སྐྱེལ་དགོས་དུས་ཙམ་པ་ལ་ད་རྦད་དེ་ཁ་ལག་ཟ་ཡ་ཡག་པོ་མ་རག་རྦད་དེ་མུ་གེ་གིས་མནར་བྱས་ནས་ད་དེ་འདྲ་གི་གང་ལྟར་དཀའ་ངལ་ཞེ་པོ་ཅིག་མྱོང་བའི་དུས་ཚོད་དེ་ལ་ཨ་ནི་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ལབ་ཡ་དེ་བོད་ཀྱི་རྒྱལ་པོ་ལ་བྱུང་བ་རེད། ད་དེ་བྱུང་བའི་གི་ད་ཕན་ཐོགས་འདྲ་བོ་དེ་ག་རེ་བྱུང་ཡོད་ལབ་ན། ཨ་ནི་བོད་སིལ་མ་40་ལ་འཐོར་བསྡད་རྒྱུ་དེ་ཚོ་རྡོག་རྡོག་བཟོས་ནས་གཅིག་གྱུར་འདྲ་བོ་ཅིག་ཆགས་པ་ཙམ་དུ་མ་ཟད་ག་ལེ་ག་ལེ་ཨ་ནི་ག་ལེ་ག་ལེ་ཁོ་རང་གི་ཅིག་ད་ཞིང་པ་དང་འབྲོག་པ་དེ་ཚོ་གི་ཅིག་གི་འཚོ་རྟེན་གྱི་ལམ་ལུགས་དེ་ཚོ་ཡང་གང་ལྟར་ཅིག་སྒྲིག་འཛུགས་ཅིག་གི་འོག་སྒྲིག་གཞི་ཅིག་གི་འོག་ལ་འགྲོ་བ་བཟོས། ཨ་ནི་ཁོ་རང་ག་ལེ་ག་ལེ་སྟོབས་ཤུགས་ཆེ་རུ་འགྲོ་དུས་ཙམ་པ་ཕྱོགས་བཞི་གི་རྒྱལ་ཁབ་དེ་ཚོ་གི་ཡང་ཅིག་བཙན་འཛུལ་བྱེད་ཡ་དེ་རྙེད་དཀའ་བ་དེ་ཚོ་ཉུང་རུ་ཕྱིན་བྱས་ནས། ཨ་ནི་གང་ལྟར་བོད་དེ་ལ་ད་ཞེ་པོ་ཅིག་གི་དཀའ་ངལ་ཡོད་ཆོག་གི་དཀའ་ངལ་དེ་ནི་ཕར་བྲོས་བྱས་ནས་ཨ་ནི་ཅིག་ད་གནས་སྐབས་ཅིག་ལ་རང་དབང་དང་ད་དེ་རིགས་བདེ་སྐྱིད་གསར་བ་ཅིག་ལ་ད་ག་རེ་ལབ་དགོས་རེད། ད་ལོངས་སྤྱོད་བྱེད་ཡག་གི་སྐལ་བ་བྱུང་བ་རེད། ད་དེ་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་མ་ཆགས་པའི་གོང་ངམ་ཡང་མིན་ན་ཆགས་པའི་སྐབས་ཀྱི་སྤྱི་ཚོགས་ཀྱི་རྒྱབ་ལྗོངས་དེ་རེད། ད་དེ། ད་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་བྱེད་པའི་སྐབས་ལ། འོ་ན་བོད་པ་གི་རིག་གནས་ཀྱི་གནས་བབ་དང་རིག་གནས་ཀྱི་རྒྱབ་ལྗོངས་དེ་ག་འདྲ་ཅིག་ཡོད་ཟེར་ན། ད་ང་ཚོ་གི་ནམ་རྒྱུན་བཤད་ཡ་དེ་རེད། ཁ་སང་ང་ཚོ་གི་འགྲོ་བ་མིའི་སྤྱི་ཚོགས་ཀྱི་དཔལ་ཡོན་བྱུང་བའི་སྐབས་ལ་ང་ཚོས་ཤེས་ཡོད་རེད། བོད་པ་གི་ཕ་ཆོས་དངོས་གནས་བྱས་པ་ཡིན་ན་བོད་པ་གི་ཕ་ཆོས་དེ་ནང་ཆོས་གང་ཡང་མ་རེད། ཕ་ཆོས་དངོས་གནས་དེ། བོད་པ་གི་ཕ་ཆོས་དངོས་གནས་དེ་བོན་རེད། དེ་རེད་ལབ་དུས་ཙམ་པ་ལ་ད་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་གནང་བའི་སྐབས་ཀྱི་བོད་པ་གི་ད་ཆོས་ལུགས་དེ་གཡུང་དྲུང་བོན་ཡིན་པ་ཙམ་དུ་མ་ཟད་གང་ལྟར་བོད་པ་གི་རིག་གཞུང་དེ་ཞང་ཞུང་གི་རིག་གཞུང་ཆགས་བསྡད་ཀྱི་རེད། ད་དེ་རེད། ད་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་དེ་དུས་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་གནང་བའི་སྐབས་ལ། རྦད་དེ་རྒྱལ་པོ་གཅིག་གི་འོག་ལ་སྲིད་དབང་གཅིག་གྱུར་ལབ་ཡ་དེ་ཡོད་མ་རེད་དེ། བོད་པ་ཚང་མ་རིག་གནས་གཅིག་ཡང་མིན་ན་རིག་གཞུང་གཅིག་གི་འོག་ལ་ད་གང་ལྟར་གཅིག་གྱུར་ཡོད་རེད། ད་དེ་ད་ག་རེ་ལབ་དགོས་རེད། ཁོ་བོད་པ་དེ་གཅིག་གྱུར་བྱ་ཡ་གི་ད་གཞི་རྟེན་འདྲ་བོ་ཅིག་རེད། དེ་གཞི་རྟེན་གལ་ཆེན་པོ་ཞེ་པོ་ཅིག་རེད། ད་གང་ལྟར་དེ་སྐབས་དེ་དུས་ཀྱི་ད་རིག་གནས་དང་སྤྱི་ཚོགས་ཀྱི་རྒྱབ་ལྗོངས་རེད། ད་ང་ཚོ་གི་དེ་གཅིག་རེད། ད་གཉའ་ཁྲི་བཙན་པོ་ཁོ་རང་བོད་ཀྱི་རྒྱལ་པོ་ཆགས་ཚར་བའི་སྐབས་ལ་ཡང་གང་ལྟར་རྒྱལ་ཕྲན་12་ཀྱི་ནང་ལོགས་ནས་ཞང་ཞུང་དེ་ཚོ་དབང་དུ་བསྡུ་ཐུབ་ཡོད་མ་རེད་དེ། སྲོང་བཙན་སྒམ་པོའི་སྐབས་ལ་བསྡུས་པ་རེད་བ། དབང་སྒྱུར་བྱས་པ་རེད་བ། བསྡུ་ཐུབ་མེད་པ་ཡིན་ན་ལས་ད་གང་ལྟར་ཁོ་རང་གི་ཡུམ་བུ་བླ་མཁར་བསྐྲུན་ཡ་དང་ཨ་ནི་བོན་གྱི་ད་བསྟན་པ་དང་བོན་གྱི་རིག་གཞུང་ཞང་ཞུང་གི་རིག་གཞུང་དེ་ཚོ་བོད་ལ་ཞེ་པོ་ཅིག་གི་དར་སྤེལ་ཤུགས་ཆེན་པོ་གཏོང་བ་རེད། གཉའ་ཁྲི་བཙན་པོའི་སྐབས་ལ། ག་རེ་ལབ་དགོས་རེད་དེ། གཏོང་བ་གི་དཔང་རྟགས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། དཔེར་ན་བོན་གཤེན། བོན་གཤེན་ལབ་དུས་ཙམ་པ་ལ་ད་བོན་གྱི་བླ་མ་དེ་ཚོ་གི་རྦད་དེ་སྒྲུབ་པ་གནང་ས་གི་དེ་འདྲ་གི་ལྟེ་གནས་ཀྱི་གསས་ཁང་། ཨ་ནི་གི་ཐོག་མ་ད་གཡུང་དྲུང་ལྷ་རྩེ་ལབ་ཡ་དེ་ཚོ་གཉའ་ཁྲི་བཙན་པོའི་སྐབས་ལ་བྱུང་བ་རེད། དེ་འདྲ་བྱེད་དུས་རྡོག་རྡོག་དེ་བོད་ཀྱི་ཕ་ཆོས་དེ་སྐབས་དེ་དུས་བོན་ཡིན་པ་དེ་ད་བོད་ཀྱི་སྤྱི་ཆོས་ཀྱི་བཟོ་འདྲ་བོ་ཅིག་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་བོད་ཀྱི་སྐབས་དེ་དུས་ཀྱི་རིག་གནས་ཀྱི་རྒྱབ་ལྗོངས་དེ་ག་རེ་ལབ་ན་ཞང་ཞུང་གི་རིག་གནས་ཀྱི་རྒྱབ་ལྗོངས་དེ་ད་སྐབས་དེ་དུས་བོད་ཀྱི་རིག་གནས་རེད་དེ་རེད། ད་དེ་རེད། དེ་ནི་ད་དེ་རེད། ད་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ལ་ག་འདྲ་སླེབས་པ་རེད། ད་དེ་རེད། ང་ཚོ་གི་གཉའ་ཁྲི་བཙན་པོ་ཁོ་བོད་ཀྱི་རྒྱལ་པོ་ཆགས་པའི་སྐབས་ཀྱི་སྤྱི་ཚོགས་རྒྱབ་ལྗོངས་ཤེས་ཚར་བའི་རྗེས་ལ། འོ་ན་གཉའ་ཁྲི་བཙན་པོ་དེ་ག་འདྲ་བྱས་ནས་བོད་ཀྱི་རྒྱལ་པོ་ཆགས་རེད་ལབ་དེ་ད་གནད་འགག་ཆེ་རེད་བ། ཁོ་ལོ་རྒྱུས་ནང་དེ་ལབ་དུས་ད་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ཆགས་སྟངས་དེ་ལ་བཤད་སྟངས་དཔེ་མང་པོ་ཡོད་རེད། ལོ་རྒྱུས་ད་ལྟ་བར་དུ་ལོ་རྒྱུས་འབྲི་མཁན་ནང་ལོགས་ཀྱི་བཤད་སྟངས་མང་པོ་བཤད་ཡོད་རེད། ད་ཡིན་ན་ལས་བཤད་སྟངས་གལ་ཆེ་ཤོས་འདྲ་བོ་ཅིག་གི་བཤད་སྟངས་གསུམ་ཡོད་རེད། ད་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ཆགས་སྟངས་དེ་ང་ཚོས་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན་ད་བཤད་སྟངས་གསུམ་རེད། ད་དེ་བཤད་སྟངས་གསུམ་དེ་ག་འདྲ་རེད་ལབ་ན་དེ་རེད། གྲགས་པ་ཆོས་ལུགས་ཡང་མིན་ན་གྲགས་པ་ཆོས་ལུགས་ཟེར་ལབ་ཡོད་རེད། གྲགས་པ་ཆོས་ལུགས་སུ་གཉའ་ཁྲི་བཙན་པོ་དེ་རྒྱ་གར་ལས་བྱུང་བ། ད་དེ་ནང་པ་དེ་ཚོ་གིས་བཤད་སྟངས་བྱས་པ་ཡིན་ན་གཉའ་ཁྲི་བཙན་པོ་དེ་རྒྱ་གར་ལས་བྱུང་རེད་ཟེར་བཤད་རེད་ལབ་ཡོད་རེད། ད་གསང་བ་བོན་ལུགས་ལ། གསང་བ་བོན་གྱི་ལུགས་ལ། བོན་གྱི་ལུགས་ལ་གཉའ་ཁྲི་བཙན་པོ་དེ་ལྷ་ཡི་ཡུལ་ནས་མར་གནམ་ནས་མར་བབས་པ་རེད་ཟེར་བཤད་དགོས་རེད་ད། ད་དེ་བཤད་སྟངས་གཉིས་པ་རེད། ད་བཤད་སྟངས་གསུམ་པ་དེ་ལ་ཡང་གསང་ཐེ་རང་གི་ལུགས། ད་དེ་དངོས་གནས་ཀྱི་ད་ང་ཚོ་གི་གཉའ་ཁྲི་བཙན་པོ་ག་འདྲ་བྱུང་བ་དེ་རེད། ཁོ་མིང་དེ་ཐེ་རང་གི་ལུགས་ལབ་ནས་ཁོ་མིང་འདོགས་ཀྱི་བཟོ་འདྲ་བོ་ཅིག་བཏགས་ཡོད་རེད་དེ། ད་དེའི་ལུགས་དེ་ལ་གཉའ་ཁྲི་བཙན་པོ་དེ་ནི་ཀོང་པོ་སྤོ་བོ་གི་ཡུལ་ནས། ད་ད་ལྟ་ང་ཚོ་བོད་ཀྱི་ཀོང་པོ་འདུག་བ། ཉི་ཁྲི། ཀོང་པོ་ཉི་ཁྲི་གི་སྤོ་བོའི་ཡུལ་ནས་བྱུང་བ་དེ། ད་བོད་པའི་རྒྱལ་རབས་རྐྱེན་ལྔ་དང་ཨ་ནི་ཚིག་དང་ད་ དེ་འདྲ་གི་ད་ནང་ལོགས་ལ་བཤད་ཡོད་རེད་བ། དེ་རེད། དེ་བཤད་སྟངས་དེ་རེད། དེ་རེད། ད་དེའི་ནང་ལོགས་ལ་ག་རེ་བཤད་ཡོད་ཟེར་ན། དཔེར་ན། ང་ཚོ་གི་མཁས་པ་ལྡེ་འོད་ཀྱིས་མཛད་པའི་རྒྱལ་པོ་ཆོས་འབྱུང་གི་ནང་ལོགས་ལ་ག་རེ་བཤད་ཡོད་ཟེར་ན། དེ་ནི་གཉའ་ཁྲི་བཙན་པོ་བྱོན་པ་ལ་གླེང་ལུགས་མ་མཐུན་གསང་བསྒྲགས་ཡང་གསང་ཟེར། གང་ལྟར་འཐེན་ཡང་གཉའ་ཁྲི་ཐོན་པ་སྟེ། ད་དེ་སྡོམ་རེད། ད་དེ་སྡོམ་དེའི་ནང་ག་རེ་བཤད་ཡོད་ཟེར་ན། གཉའ་ཁྲི་བཙན་པོ་བྱོན་དོན་དེ་ལ་བཤད་ལུགས་མ་འདྲ་བ་མང་པོ་ཡོད་རེད་དེ། དེའི་ནང་ལོགས་ལ་བཤད་ལུགས་དེ་ད་གསང་བ་དང་བསྒྲགས་པ་དང་ཡང་གསང་གི་ལུགས་གསུམ་དེ་བཤད་ལུགས་མ་མཐུན་པ་ཡིན་པ་ཡིན་ན་ལས། གང་ལྟར་ཚང་མ་གི་བཤད་དེ་གཉའ་ཁྲི་བཙན་པོ་ཡིན་པ་དེ་ད་མཐུན་གི་ཡོད་རེད་དེ་བྱེད་དགོས་རེད་ད། དེ་བཤད་དུས་ད་དང་པོ་གཉའ་ཁྲི་བཙན་པོ་དེ་ཡང་གསང་འཐེན་རང་གི་ལུགས་ལ་ག་འདྲས་ཅིག་བྱུང་བ་རེད་ལབ་དུས། ཨ་ནི་ད་ལྟ་ཀོང་པོ་ཉི་ཁྲི་གི་ཡུལ་སྤོ་བོ་གི་ཡུལ་ནས་ཨ་ནི་ཁོ་རང་གི་ཨ་མ་དེ་ལ་ད་བུད་མེད་མོ་བཙུན་དེ་ཞུ་གི་འདུག་བ། བུད་མེད་མོ་བཙུན་ད་ཁ་ཤས་ནང་བྱ་མོ་བཙུན་ཟེར་ལབ་ཡོད་རེད། གང་ལྟར་བྱ་བའི་གི་དེའི་ཨ་མ་དེ་ལ་ད་གང་ལྟར་སྤུ་གུ་དགུ་སྐྱེ་བ་རེད། སྤུ་གུ་དགུ། སྤུ་གུ་དགུ་སྐྱེ་བ་དེའི་ནང་གི་ད་སྤུ་གུ་ཆུང་ཤོས་དེ་ཨ་ནི་ང་ཚོ་གི་ད་ད་ལྟ་རྒྱལ་པོ་གཉའ་ཁྲི་བཙན་པོ། ཡང་མིན་ན་ཁོ་རང་གི་རྒྱལ་པོ་མ་ཆགས་གོང་གི་མཚན་དེ་ལ་མང་གཉའ་ཨུ་བེ་ར་ཟེར་ཞུ་གི་རེད། མང་གཉའ་ཨུ་བེ་ར་དེ་ད་རྒྱལ་པོ་གཉའ་ཁྲི་བཙན་པོ་རྒྱལ་པོ་མ་ཆགས་གོང་གི་མཚན་ཡིན་པ་དེ་ད་འོག་དེ་ལ་ངས་དུས་ཚོད་རག་སོང་ན་ངས་བཤད་ན་འགྲིག་འདུག་དེ་རེད། ད་དེ་བཤད་སྟངས་དེ་ལ་ད་གང་ལྟར་ག་རེ་ལབ་དགོས་རེད། གཉའ་ཁྲི་བཙན་པོ་གི་གཟུགས་པོ་གི་ཆེ་ཆུང་འདྲ་བོ་དེ་རྒྱ་གར་ནས་བྱུང་བ་གི་བཤད་མཁན་ཡིན་ན་འདྲ། སྤོ་བོ་ནས་བྱུང་བ་གི་བཤད་མཁན་ཡིན་ན་འདྲ། ད་གང་ལྟར་ཚང་མ་གི་བཤད་སྟངས་འདྲ་བོ་དེ་ཁོ་གཟུགས་པོའི་རྣམ་འགྱུར་དེ་ད་ག་རེ་ལབ་དགོས་རེད། ཁོ་ཡ་མཚན་པོ་ཅིག་བཤད་དགོས་རེད་བ། དེ་བཤད་དུས་ཙམ་པ་གཉའ་ཁྲི་བཙན་པོ་དེ་ག་འདྲ་བྱས་ཡོད་རེད་ལབ་དུས་ཙམ་པ་ལ་ལྕེ་རིང་པོ་ཞེ་པོ་ཅིག་ཡོད་རེད། ལྕེ་རིང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་གི་ལྕེ་ལེ་མར་ཁ་ཡི་ཕྱི་ལོགས་ནས་མར་གཏོང་བའི་གདོང་པ་ཚང་མ་ལྕེ་ལེ་གིས་བཀབ་ཐུབ་ཡག་གི་ནི་རེད། ལྕེ་ལེ་རིང་པོ་ཅིག་ཡོད་རེད་ཁོ་རང་། ད་དེ་ལྕེ་ལེ་རིང་པོ་དེ་སྤྱིར་བཏང་ང་ཚོས་ད་ལྟ་ལྟ་ན་ད་འཕྱ་ལད་རྒྱག་པ་བཟོ་འདྲ་བོ་ཅིག་རེད་དེ། ཡང་སངས་རྒྱས་ཀྱི་མཚན་བཟང་གི་ནང་ལོགས་ལ་ད་མངོན་རྟོགས་རྒྱན་དེ་ཚོ་ནང་ལོགས་ལ་གང་ལྟར་དེ་སངས་རྒྱས་ཀྱི་མཚན་བཟང་གི་གྲས་ཅིག་ཡིན་ལབ་ཡོད་རེད་བ། དེ་འདྲ་ལྕེ་ལེ་རིང་པོ་ཡོད་རེད། ཨ་ནི་ལག་པ་དེ་ཚོ་རྦད་དེ་ང་ཚོ་འདྲ་བོ་ཅིག་ན་དཔེ་མཛུབ་མོ་ལྔ་ཚང་མ་ལ་བར་ལ་ཁོ་བར་སྟོང་འདུག་བ། གཉའ་ཁྲི་བཙན་པོ་གི་མཛུབ་མོ་ལྔ་ཚང་མ་བྱ་ངང་པ་དེ་ཚོ་ལ་ཁོ་ལག་པ་མཛུབ་མོ་བར་ཚང་མ་ཤ་ཡི་འདི་རེད་ཀྱི་ཤ་ཡི་པགས་པ་གི་འདི་ག་རེ་སྦྲེལ་དེ་ཡོད་རེད་བ། དེ་ནང་བཞིན་གཉའ་ཁྲི་བཙན་པོ་གི་ལག་པ་གི་ཨ་ནི་མཛུབ་མོ་ཚང་མ་ཨ་ནི་ཤ་ཡི་དྲ་བ་གི་སྦྲེལ་དེ་ཡོད་རེད། ད་དེ་ཁོ་རང་གཟུགས་པོ་གི་ད་ཆགས་སྟངས་འདྲ་བོ་དེ་དེ་འདྲ་མ་འདྲ་བ་ཡ་མཚན་པ་ཞེ་པོ་ཅིག་ཡོད་རེད་དེ་བཤད་དགོས་རེད། ད་ཡིན་ན་ལས་ཁོ་རང་ག་འདྲ་ཅིག་ཡོད་རེད་ལབ་དུས་ཙམ་པ་ལ་ཨ་ནི་རྦད་དེ་མི་ཞེ་པོ་ཅིག་གི་སྟོབས་དང་ནུས་པ་ཡོད་རྒྱུ་ཞེ་པོ་ཅིག་བྱུང་བ་རེད། ཞེ་པོ་རྦད་དེ་མཐུ་དང་ནུས་པ་ཡོད་རྒྱུ་གི་མི་ཞེ་པོ་ཅིག་བྱུང་བ་རེད། དེ་འདྲ་བྱས་དུས་ད་ཀོང་པོ་སྤོ་བོ་གི་ཡུལ་ལ་ཁོ་རྦད་དེ་གླགས་མ་ཁེལ་ཡ་གི་མི་ཅིག་ཐེ་རང་ལབ་དགོས་གི་རྒྱུ་མཚན་ད་དེ་ཆགས་དགོས་རེད། ཁོ་ང་ཚོ་ཕ་ཡུལ་ལ་བཤད་གི་རེད་བ། མི་དེ་ཐེ་རང་འདྲ་བོ་ཅིག་ལབ་འདུག་ལབ་དུས་ཙམ་པ་ལ། ཕྱོགས་གཅིག་ནས་ཁོ་ལ་སྐྱོན་བརྗོད་བྱེད་ཀྱི་རེད་དེ། ཕྱོགས་གཅིག་འདི་བསྟོད་པ་བཏང་དགོས་རེད། མི་དེ་གང་ལྟར་གླགས་མ་ཁེལ་ཡ་ཅིག་ཡོད་རེད། དེ་བྱེད་དུས་ཨ་ནི་རྦད་དེ་གཉའ་ཁྲི་བཙན་པོ་དེ་རྩ་བ་ཉིད་ནས་ཁོ་གླགས་མ་ཁེལ་ཡ་གི་མི་ཅིག་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ལུང་པ་ནང་ལོགས་ལ་གླགས་མ་ཁེལ་དུས་ལུང་པ་གི་དཔོན་པོ་དང་བླ་མ་དེ་ཚོ་ཁ་མཐུན་བྱེད་བྱས་ནས་ཨ་ནི་གཉའ་ཁྲི་བཙན་པོ་དེ་སྤོ་བོ་གི་ཡུལ་ནས་ཐེ་རང་སྐྱ་འདེབས་ལབ་བྱས་ནས་བོན་པོ་གི་ཆོ་ག་ཅིག་བྱེད་བྱས་ནས་གང་ལྟར་སྤོ་བོ་གི་ཡུལ་ནས་མར་སྤོས་བཞག་པ་རེད་ལབ་རེད། ད་སྤོས་རེད་ལབ་རེད། དེ་སྤོས་དུས་ཙམ་པ་ལ་ཡུལ་ཡར་ཀླུང་གི་ཕྱོགས་ལ་ཨ་ནི་བོད་ཀྱི་ཨ་ནི་བོད་གང་ལྟར་བོད་དེ་དཀའ་ངལ་ཞེ་པོ་ཅིག་གི་ནང་ལ་ཡོད་དུས་ཙམ་པ་ལ་ཡུལ་ཡར་ཀླུང་ལ་ཨ་ནི་བོད་པ་དེ་ཚོ་གིས་ད་སོ་སོ་ལ་རྒྱལ་པོ་ཡག་པོ་ཅིག་རག་ཡག་ཆེད་དུ་ཁོང་ཚོས་མི་བཙལ་གི་ཡོད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ལ་གང་ལྟར་གཉའ་ཁྲི་བཙན་པོ་ལབ་ཡ་དེ་ཐུག་རེད། ཨ་ནི་དེ་ཐུག་དུས་ཙམ་པ་ལ། མི་བཙལ་མཁན་དེ་ཚོ་གིས་ད་ཁྱོད་རྦད་དེ་གདོང་པ་དང་དེ་ཚོ་ཚང་མ་མ་འདྲ་བ་ཅིག་འདུག་ཨ་ནི་ཁྱོད་རང་ལ་ཁྱོད་དམིགས་བསལ་གྱི་ནུས་པ་ག་རེ་ཡོད་ལབ་དུས་ཙམ་པ་ཨ་ནི་ཁོ་རང་གིས་ག་རེ་ལབ་ཟེར། ང་ལ་ཞེ་པོ་ནུས་པ་ཡོད། ང་ནུས་པ་ཆེ་དྲགས་བྱས་ནས་ཨ་ནི་ང་ལུང་པ་ལ་བསྡད་མ་ཐུབ་བྱས་ནས་ལུང་པ་ནས་སྤོས་སོང་ལབ་རེད། དེ་ལབ་དུས་ཙམ་པ་ལ་ཁོང་ཚོ་གིས་ཨ་ནི་རྦད་དེ་གཉའ་ཁྲི་བཙན་པོ་ད་ཁྱོད་རང་ང་ཚོ་གི་རྒྱལ་པོ་བྱེད་རོགས་བྱེད་ལབ་བྱས་ནས་གང་ལྟར་ཨ་ནི་རྒྱལ་པོ་ལ་བསྐོས་པ་རེད། ད་དེ་བཤད་དགོས་རེད། ད་དེ་ཡང་གསང་ཐེ་རང་གི་ལུགས་ལ་བྱུང་སྟངས་བཤད་སྟངས་དེ་རེད། ད་ཡང་གསང་ཐེ་རང་གི་ལུགས་ལབ་དགོས་དེ་ལ་རྒྱུ་མཚན་ཡོད་ས་རེད། དེ་ག་རེ་བྱས་ལབ་ན། སྤྱིར་བཏང་གསང་བ་ལབ་དུས་ཙམ་པར་སྐད་ཆ་དེ་བཤད་ན་མ་ཆོག་ཡ་ཡིན་ལ་གསང་བ་ལབ་དགོས་རེད་བ། ཡང་གསང་ལབ་དུས་གསང་བ་གི་ནང་ནས་གསང་བ་ལབ་དགོས་རེད་ད། ད་གཉའ་ཁྲི་བཙན་པོ་བྱུང་ཡག་དེ་དེ་འདྲ་བྱུང་རེད་དེ་གསང་བ་བྱེད་དགོས་རེད་ལབ་དགོས་རེད། ད་བཤད་ཆོག་གི་མ་རེད་དེ། བཤད་མ་ཆོག་ཡ་དེ་ག་རེ་ལབ་ན་ད་ད་གིན་ངས་ལབ་པ་ནང་བཞིན་རེད། བོན་པོ་དང་བན་དེ་བར་ལ་ཆོས་ལུགས་ཀྱི་ཞེན་ཁོག་དང་འགལ་ཟླ་ཅིག་འདུག་བ། འོ་ད་དེ་གི་འགལ་ཟླ་གི་ནང་ལོགས་ལ་ཨ་ནི། ད་དེའི་ལམ་དང་ལུགས་སྲོལ་དེ་བྱུང་བ་དེ་ག་འདྲ་ཅིག་ནས་ར་འཕྲོད་ཀྱི་འདུག་ལབ་ན། དཔེར་ན་མཁས་པ་ལྡེ་འོད་ཀྱིས་མཛད་པའི་རྒྱལ་པོ་ཆོས་འབྱུང་རྒྱས་པ་ནང་ལོགས་ལ་ག་རེ་ལབ་པ་རེད་ཟེར་ན། ཡང་གསང་ཐེ་རང་ལ་མཆེད་པའི་ལུགས། རྗེ་ཡི་གཉེན་རྣམས་ཚང་ལགས་པའི། འོ་སྐོལ་དམངས་ཕལ་པ་རྣམས་ཀྱིས་གླེང་ལ་མི་འཐད་ཟེར་རོ། ཡང་གསང་ཐེ་རང་གི་ལུགས་ལ་མཆེད་པ་དེ་ཨ་ནི་རྦད་དེ་རྒྱལ་པོ་གི་ད་རྦད་དེ་ངོ་ཚ་འདྲ་བོ་ཅིག་རེད། ད་བཤད་སྟངས་དེ་ཁོ་ཚོའི་ཡ་ལ་བྲི་ས་འདྲ་བོ་དེ་རྦད་དེ་ཁོ་བྱུང་སྟངས་དེ་ཁྱད་མཚར་བྱུང་རེད་ལབ་དུས། ངོ་ཚ་འདྲ་བོ་ཅིག་རེད། དེ་བྱེད་དུས་ཙམ་པ་ང་ཚོ་མི་ཕལ་པ་གིས་ནི་དེ་སྐད་ཆ་དེ་བཤད་ཆོག་མ་རེད་ལབ་དགོས་རེད། ད་རྡོག་རྡོག་བཤད་ནི་འགྲིག་གི་མ་རེད་ལབ་རེད། ཡིན་ན་ལས་ད་དངོས་གནས་ཀྱི་དེ་འདྲ་གི་གསང་བ་བྱེད་དགོས་ཀྱི་རྒྱུ་མཚན་དེ་རྒྱལ་པོ་ལ་ཡག་པོ་བྱས་ནས་བྱེད་ཆོག་ཟེར་གྱི་རེད་མི་འདུག་བ། དེ་མིན་པའི་རྒྱུ་མཚན་དེ་ དཔེར་ན་བོད་ནང་ནས་མཁས་པ་ཅིག་གིས་རྩོམ་ཅིག་བྲིས་ཀྱང་ཁོ་རང་རྩོམ་བྲིས་མཁན་དེ་ཆེད་མངགས་ད་ལྟ་གཉའ་ཁྲི་བཙན་པོ་འཁྲུངས་ས་གི་ལུང་པ་ལ་ཕྱིན་ནས་ཁོས་བརྟག་དཔྱད་བྱས་བྱས་ནས་རྦད་དེ་གནའ་མི་རྒན་པ་དེ་ཚོ་ལ་སྐད་ཆ་དྲིས་ནས་ཞིབ་འཇུག་མང་པོ་བྱས་འདུག་བ། ཁོ་རང་གིས་དེའི་ནང་ལོགས་ལ་ག་རེ་ག་རེ་བྲིས་འདུག་ལབ་ན་ཆེད་རྩོམ་དེའི་ནང་ལོགས་ལ། དེ་རེད་བཞག་ད་ད་གིན་གོང་གི་སྒྲུང་དེ་ཡང་ཅིག་བཤད་མ་དགོས་པ་བྱས་རེད་བ། དེ་བྱེད་དུས་ཙམ་པ་ལ་དེའི་ནང་ལ་ག་རེ་བྲིས་ཡོད་ཟེར་ན། གཉའ་ཁྲི་བཙན་པོ་སྤོ་བོ་ནས་བྱུང་ཕྱོགས་ཀྱི་ཡང་ས་ཐེ་རང་ལོགས་ལ་བཤད་མ་ཆོག་པའི་རྒྱུ་མཚན་ག་རེ་བཤད་ཡོད་ཟེར་ན། དུས་རབས་17དང་18པའི་ནང་ཙམ་ན་རེད་བ། ཨ་ནི་ག་རེ་ལབ་དགོས་རེད་ད། གཉའ་ཁྲི་བཙན་པོ་སྤོ་བོ་གི་ཡུལ་ནས་བྱུང་རེད་ལབ་ཡ་དེ་ཡང་ས་ཐེ་རང་གི་ལོགས་ལ་དེ་དུས་རབས་17དང་18པའི་ནང་ལོགས་ལ་དེ་བཤད་མ་ཆོག་པ་བྱས་ཏེ་གཞུང་ཁོ་རང་གིས་ནི་ད་བོད་ཀྱི་གཞུང་འབྲེལ་རང་ལ་ཨ་ནི་ག་རེ་ལབ་དགོས་རེད། དེ་བཀའ་རྒྱ་ཕབ་རེད། ད་དཔེ་ཆ་ཚང་མ་དེ་འདྲ་གི་དཔེ་ཆ་ཡོད་ཆོག་ཚང་མ་དམ་ཕྲུག་བརྒྱབ་བྱས་ནས་གོ་ད་བཤད་མ་ཆོག་བཟོས་རེད། ཕྱིས་སུ་མ་གཏོགས་གོང་དུ་ལྟ་མ་ཆོག་བཟོས་རེད། ལྟ་མ་ཆོག་བཟོས་དུས་ནི་དེ་དེབ་དེ་ཚོ་ཚང་མ་རྦད་དེ་གཞུང་ལ་རག་རྒྱུ་དེ་ཚོ་ཚང་མ་པོ་ཏ་ལ་གི་དཔེ་མཛོད་ཁང་ནང་ལ་བཀག་ཉར་བྱས་ཀྱི་རེད། དེབ་དེ་ཚོ་ཚང་མ་དུས་རབས་17་18ནས་གོང་དུ་དེ་ཡང་ས་ཐེ་རང་ལ་བྱས་བཤད་ཆོག་གི་མ་རེད་ལབ་ཀྱི་གོང་དུ་ད་དེ་རེད། དེ་འདྲའི་གསང་བ་བྱས་རེད་དེ་རེད། ད་གསང་བ་བོན་གྱི་ལུགས་ལབ་དེ་རེད། གསང་བ་བོན་གྱི་ལུགས་ལབ་དུས་ཙམ་པ་ལ་ད་བོན་པོ་དེ་ཚོ་གི་གཉའ་ཁྲི་བཙན་པོ་ག་འདྲ་ལ་བཤད་རེད་ལབ་དུས། སྤྱིར་བཏང་བོན་པོ་དེ་ཚོ་གི་གཉའ་ཁྲི་བཙན་པོ་བྱུང་སྟངས་ལ་ད་ལུགས་འདྲ་བོ་མ་འདྲ་བ་ཆེན་པོ་གཉིས་འདུག་ད་ལུགས་གཅིག་རང་གཅིག་བཤད་བྱས་ན་ཕལ་ཆེར་འདུག་ཡ་འདྲ་བོ་ཅིག་རེད། ད་ཁོང་ཚོ་གི་བཤད་སྟངས་དེ་གཉའ་ཁྲི་བཙན་པོ་དེ་ལྷ་ཡི་ཡུལ་ནས་མདོ་ཁམས་ཀྱི་ལྷ། ད་ང་ཚོས་མདོ་ཁམས་གཟུགས་ཁམས་གཟུགས་མེད་ཁམས་སུ་སྐད་ཆ་བཤད་དགོས་རེད་བ། དེ་བྱེད་དུས་མདོ་ཁམས་ཀྱི་ལྷ་ཡི་རིགས་ཅིག་རེད། མདོ་ཁམས་ཀྱི་ལྷ་ཡི་རིགས་བྱེད་དུས་གཉའ་ཁྲི་བཙན་པོ་ཁོ་རང་བཞུགས་ས་ཁོ་རང་གནམ་ལ་བསྡད་ཀྱི་ཡོད་རེད་ཟེར། གནམ་ནས་མར་ཕེབས་ཀྱི་ཡོད་རེད་ཟེར་བཤད་དགོས་རེད་ད། དེ་བཤད་དུས་ཙམ་པ་ད་དེ་ཁོང་ཚོ་གི་བཤད་སྟངས་འདྲ་བོ་དེ་དེ་འདྲ་རེད། ད་སྤྱི་སྟོང་ཚེས་དང་གཉིས་ཀྱི་སྟོང་ལབ་དུས་རྐྱེན་ལྔ་དང་ལོ་དྲུག་བཤད་དགོས་རེད། ད་བོད་པ་གི་གནའ་བོའི་ལོ་རྒྱུས་དེ་ལབ་དུས་རྐྱེན་ལྔ་དང་ལོ་དྲུག་ལབ་ཡ་དེ་དེབ་ཀྱི་མིང་རེད། ད་ལྟ་ང་ཚོ་གོ་མ་མྱོང་དུས་བདེ་བོ་དེ་ཡོད་མ་རེད། རྐྱེན་ལྔ་དང་ལོ་དྲུག་ལབ་ཡ་དེའི་ནང་ལ་ག་རེ་བཤད་ཡོད་ཟེར་ན། བུ་གློ་བུར་རྒྱལ་པོ། གཉའ་ཁྲི་བཙན་པོ་ལ་མིང་གཞན་དག་ཅིག་ག་རེ་འདུག་ལབ་ན། བུ་གློ་བུར་རྒྱལ་པོ་ལབ་འདུག་བུ་གློ་བུར་རྒྱལ་པོ་ལབ་དགོས་རྒྱུ་མཚན་དེ་ག་ལབ་ན། རྒྱལ་པོ་གཞན་དག་ར་བ་བྱས་ན་ག་ལེ་རྒྱལ་རྒྱུད་མར་དེད་ནས་རྒྱལ་རྒྱུད་རིམ་བྱོན་ཡོང་དགོས་རེད་བ། གཉའ་ཁྲི་བཙན་པོ་དེ་ཁོ་མི་དཀྱུས་མ་ཅིག་ཧོབ་དེ་ཁ་ལ་རྒྱལ་པོ་ཆགས་སོང་ཡོད་རེད་བ། དེ་བྱེད་དུས་ནི་བུ་གློ་བུར་རྒྱལ་པོ་ལབ་རེད། ད་དེ་བྱུང་སྟངས་དེ་ག་འདྲ་ཅིག་བྱུང་རེད་ལབ་དུས་ཙམ་པ་ལ། ཚེས་དང་བདུན་གྱི་སྟོང་ལབ་དུས་དཔེ་ཆ་མ་འདྲ་བ་ད་ཚེས་དང་བདུན་གྱི་སྟོང་གོ་རེད་ལབ་རེད། དེ་དཔེ་ཆ་དེ་ཚོ་ག་རེ་ལབ་དུས། ཡོ་ག་ལྷ་རྗེ་ཅན། ཟངས་མ་བཞུགས་རལ་ཅན། རྟ་མ་དགུ་བརྩེགས་ཅན། ཟིང་པོ་མགོ་སྔོན་ཅན། གསང་བ་ཕྱག་རྒྱ་ཅན། དགེ་བཤེས་ཁུ་དང་རྒྱ་ལྷ་བུས་བརྩམས་པའི་ལོ་རྒྱུས་ཆེན་པོའམ་ལུང་ནང་ཆེན་པོ། གསང་བ་ཡང་ཆུང་ནས་གཤེན་བང་སོ་བཏབ་པའི་དུས་རབས་ཡིན་པའི་ཆེད་དུ་འཇོག་ལབ་འདུག་ད་དེ་འདྲ་གི་དེབ་མ་འདྲ་བ་བདུན་གྱི་ནང་ལོགས་ལ། ཕྱེད་དང་བདུན་གྱི་ནང་ལོགས་ལ་ཨ་ནི་གཉའ་ཁྲི་བཙན་པོ་དེ་ད་གོང་ད་མདོ་སྔགས་ལྷ་ནས་མར་བབས་སྟངས་དེ་བཤད་ཀྱི་ཡོད་རེད་ལབ་དགོས་རེད། ད་དེ་བོན་པོ་བཤད་སྟངས་ལ་བཤད་ཡོད་རེད། ད་ཁོང་ཚོ་གི་བཤད་སྟངས་དེ་ག་འདྲ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་དེའི་ནང་ལ་ཁོང་ཚོ་གི་ཆ་ཡན་ཆད་ཆེན་པོ་ལབ་དུས་ཙམ་པ་ལ་ད་རྦད་དེ་འཇིག་རྟེན་དང་པོ་མར་གྲུབ་དུས་ཙམ་པ་ལ་གོང་ད་བོན་སྟོན་པ་ཤེས་རབ་ཀྱིས་བྱིན་གྱིས་བརླབས་པའི་གི་ད་ཆ་ཡན་ཆད་ཆེན་པོ་ལ་བྱུང་བ་རེད། ད་བོན་གྱི་ཡོད་ན་མེད་ན་དེ་བོན་སྟོན་པ་ཤེས་རབ་ར། མཉམ་མེད་སྟོན་པ་ཤེས་རབ། དེ་བྱེད་དུས་ཙམ་པ་ལ་ཁོང་ཚོ་གི་འཇིག་རྟེན་ཁོ་རང་གྲུབ་སྟངས་ལ་ཁ་སང་ང་ཚོས་ཤེས་རེད་བ། དཔེར་ན་འབར་གས་ཆེན་པོ་དེ་ཚོ་ག་ལ་དགོས་རེད། འབར་གས་ཆེན་མོ་བྱུང་བའི་སྐབས་ལ་ང་ཚོས་ཤེས་ཡོད་ར། དཔེར་ན་བོན་པོ་གི་འཇིག་རྟེན་གྱི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཚང་མ་སྒོ་ང་གཅིག་ལས་བྱུང་བ་རེད་ཟེར་ང་ཚོས་ཤེས་རེད་བ། སྒོ་ང་གཅིག་ལས་བྱུང་བ་རེད་བཤད་དུས་ཙམ་པ་ལ་བཤད་སྟངས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། བོན་པོ་གི་ལུགས་གཞན་པ་གཅིག་ལ་གནམ་ས་གཉིས་དེ་དང་པོ་ཁ་འབྱར་དུ་རེད་ཟེར་ཏེ། ད་ལྟ་ཡིན་ན་ང་ཚོ་བར་སྟོང་ཅིག་ཡོད་རེད་བ། སྔོན་མ་བར་སྟོང་དེ་ཡོད་མ་རེད། གནམ་ས་གཉིས་ཁ་འབྱར་དུ་ཡོད་རེད། དེ་ཁ་འབྱར་བསྡད་དུས་ཙམ་པ་ལ་ནི་ཆ་ཡན་ཆད་ཆེན་པོ་ལ་ཡ་དེ་ཁེ། དེའི་བར་ལ་ཁོས་ཕུ་བརྒྱབ་པ་རེད་ལབ་རེད། ད་ཕུ་ཁ་ཡི་ཕུ་བརྒྱབ་དུས་ཙམ་པ་ལ་གནམ་ས་གཉིས་དེ་འདིར་ཁ་ཕར་བྱས་པ་རེད། ད་འཇིག་རྟེན་གྲུབ་སྟངས་ཤེས་དགོས་རེད་བ། ད་དེའི་གྲུབ་སྟངས་དེ་བཤད་པ་དང་མཉམ་དུ་ཁོང་ཚོས་ག་རེ་བཤད་དགོས་ཟེར་ན། ཨ་ནི་འོ་ལྡེ་གུང་རྒྱལ། འོ་ལྡེ་གུང་རྒྱལ་ལབ་དུས་གཉའ་ཁྲི་བཙན་པོ་ལབ་དགོས་རེད། གཉའ་ཁྲི་བཙན་པོ་ལབ་ཡ་དེ་ཨ་ནི་རྦད་དེ་ལྷ་ཡུལ་ལ་བཞུགས་བསྡད་རེད། ལྷ་ཡུལ་ལ་བཞུགས་བསྡད་དུས་ཙམ་པ་ལ་ཨ་ནི་བོད་ལ་ད་བོད་ཁམས་ཕག་རྒོད་ལ་རྒྱལ་ཕྲན་12ཀྱིས་མ་ཐེག་པར་རྒྱལ་པོ་འཚོལ་རེད་ལབ་དུས་ཙམ་པ་ལ། ད་བོད་ཁམས་ཕག་རྒོད་ལབ་ཡ་དེ་དེ་འདྲ་རེད་བཞག་བོད་ཁམས་ཕག་རྒོད་ལབ་དུས་ཙམ་པ་ལ་ང་ཚོ་གི་སྐད་ཆ་གོ་དུས་ཙམ་པ་ལ་སྤུ་གུ་པགས་རྒོད་འདྲ་བོ་ཞིག་གོ་གི་འདུག་བ། དེ་མ་རེད་བཞག་བོད་ཁམས་ཕག་རྒོད་ལབ་དུས་ཙམ་པ་ལ་ད་ལྟ་བོད་ཀྱི་ནང་ནས་ལྷོ་ཁ་གི་ཡུལ་ཡར་ཀླུང་ལབ་ཡ་དེ་ལ། རྒྱལ་ཕྲན་12ཀྱི་ནང་ནས་རྒྱལ་ཕྲན་གཅིག་རེད། བོད་ཁམས་ཕག་རྒོད་ལབ་ཡ་དེ། ད་སྤྱིར་བཏང་ནས་རྒྱལ་ཕྲན་སིལ་མ་12དེ་རྒྱལ་ཕྲན་40ལ་འཐོར་ནས་དཀའ་ངལ་ཡོད་པ་མ་ཟད། ཡུལ་ཡར་ཀླུང་ལ་ཡོད་རྒྱུ་གི་ད་ལུང་པ་གོང་ལྟར་ད་ལྟ་ལྷོ་ཁ་རྒྱལ་རྒྱུད་ཀྱི་བོད་ཁམས་ཕག་རྒོད་ཀྱི་རྒྱལ་ཕྲན་དེ་ལ་བོད་པ་ནང་ལོགས་ཀྱི་རྒྱལ་ཕྲན་དེ་ཚོ་གི་ཞེ་པོ་ཐུབ་ཚོད་གཏོང་ནས་སྡུག་པོ་ཞེ་པོ་བྱེད་དུས་ཙམ་པ་ལ། ཨ་ནི་སྡུག་པོ་ཞེ་པོ་གཏོང་དུས་ཙམ་པ་ལ་ད་ཁོང་ཚོ་གི་ཁོ་རང་ཚོ་ནང་ལོགས་གྲོས་བྱས་རེད། ད་ང་ཚོ་དཀའ་ལས་ཞེ་པོ་འདུག་ད་ང་ཚོ་དངོས་གནས་འགོ་ཁྲིད་ཡག་པོ་ཅིག་དགོས་འདུག་དེང་སང་བཤད་སྟངས་ཡིན་ན་ད་སྔོན་མ་བཤད་སྟངས་ནི་ང་ཚོ་ལ་རྒྱལ་པོ་ཡག་པོ་ཅིག་དགོས་ཀྱི་འདུག་ལབ་ཁོང་ཚོ་གྲོས་བྱས་རེད། ད་དེ་ལྷ་སྒྲུང་རང་རེད། ད་གྲོས་བྱས་དུས་ཙམ་པ་ལ་ཨ་ནི་ནམ་མཁའ་སྟོང་པ་ནང་ནས་སྒྲ་གྲགས་རེད། བོད་པ་མགོ་ནག་མེད་ཁྱེད་རང་ཚོ་ལ་ནི་དཔེ་རྒྱལ་པོ་དགོས་ཀྱི་ཡོད་ན། ཨ་ནི་ཁྱེད་རང་ཚོ་རྨོ་བོ་ངམ་འཕྲང་ལྕམ་འཕྲང་ལ་ད་ལུང་པ་དེ་ལ་གནམ་རིམ་པ་དགུའི་སྟེང་ལ་བས་ཏེ། མཁར་གསེར་གྱི་མཁར་གཡུ་བད་ཅན་གྱི་ནང་ལོགས་ལ་ཨ་ནི་ལྷ་ཡི་གདུང་། ག་ལ་ལྷའི་གདུང་། ལྷའི་གདུང་མི་ཚ་བརྒྱད་ལྷ་གཉའ་ཁྲི་བཙན་པོ་ལ་བྱས་ཡོད་རེད། ད་དེ་འདྲ་གི་མི་རྒྱལ་མཚན་ཅན་གྱི་གནམ་རིམ་པ་བདུན་གྱི་སྟེང་ལ་ཡོད་རེད། ད་གནམ་གྱི་ནང་ལོགས་ལ། ད་ཁྱེད་རང་ཚོ་དེ་སྐྱེལ་འདྲེན་དགོས་རེད་ལབ་ཀྱིན་ད་གང་ལྟར་ཁོང་ཚོ་གི་ཁོང་ཚོ་ལ་ལྷ་ཡི་ལུང་བསྟན་བརྒྱབ་རེད། ནམ་མཁའ་དུ། དེ་འདྲ་བྱས་དུས་ཙམ་པ་ལ། ཨ་ནི་བོད་ཁམས་ཕ་དགུ་གི་ད་རྒྱལ་ཕྲན་དེའི་ནང་ལོགས་ལ་གཉའ་ཁྲི་བཙན་པོ་དེ་མར་ནམ་མཁའ་ནང་གདན་འདྲེན་ཐུབ་མཁན་སུ་གཅིག་ཡོད་མ་རེད། གདན་འདྲེན་ཐུབ་མཁན་སུ་གཅིག་མེད་དུས་ཙམ་པ་ལ། ཨ་ནི་ཁོང་ཚོ་ཡང་བསྐྱར་གྲོས་བྱས་དུས་ད་ག་འདྲ་འདྲེན་གྱི་ལབ་དུས་ཡང་བསྐྱར་ནམ་མཁའ་ནང་ལུང་བསྟན་བརྒྱབ་རེད་ཁོང་ཚོ་ལ། ད་འདི་ལྷ་སྒྲུང་རང་རེད། ད་དེ་ཡིན་ན་ཤེས་དགོས་སྐོར་ཁོ་ག་རེ་ལབ་ན། རྒྱལ་རབས་བཤད་སྟངས་ནང་ནས་ད་གལ་ཆེ་ཅིག་རེད་བ། བཤད་དུས་ཙམ་པ་ཁོང་ཚོ་ཡང་བསྐྱར་གྲོས་བྱས་དུས་ཙམ་པ་ལ་ཡང་བསྐྱར་ནམ་མཁའ་ནས་ལུང་བསྟན་བརྒྱབ་བྱས་ནས་ཁྱེད་རང་ཚོ་མི་གཅིག་ཡོད་རེད། ད་གཉའ་ཁྲི་བཙན་པོ་མར་སྐད་གཏོང་ཐུབ་མཁན་དེ་སུ་རེད་ལབ་ན། ས་ལྷ་མགོན་པོའི་སྲས་རྩིབས་ཀྱི་ལྷ་ཀརྨ་ཡོད་དེ། ད་ལྷ་ཅིག་རེད། དེ་ཀརྨ་ཡོད་དེ་ལ་ལྷ་ཅིག་ཡོད་རེད་ད། ད་ཁྱེད་རང་ཚོ་དེ་གཉའ་ཁྲི་བཙན་པོ་གདན་འདྲེན་ཞུ་བ་ཕྱིན་པ་ཡིན་ན་གཉའ་ཁྲི་བཙན་པོ་ཡོང་རོགས་བྱེད་ཀྱི་རེད་ལབ་དུས་ཙམ་པ་ལ་ཨ་ནི་ཀརྨ་ཡོད་དེ་ལ་ཡ་དེ་གཉའ་ཁྲི་བཙན་པོ་གདན་འདྲེན་ཞུ་བ་ལ་བཏང་རེད་ཟེར་ལབ་དགོས་རེད་ད། ད་ཀརྨ་ཡོད་དེ་དེ་གཉའ་ཁྲི་བཙན་པོ་རྩ་ལ་ཕྱིན་ནས་ད་གང་ལྟར་ཁྱོད་རང་བོད་ཀྱི་གང་ལྟར་ཕ་དགུ་གི་ཕ་ད་ལྟ་དེ་ང་ཚོ་གཅིག་ལབ་ས་དེ་ག་རེ་རེད། བོད་ཁམས་ཕ་དགུ་ལབ་དེ་བོད་ཁམས་ཕ་དགུ་དེ་གི་ད་རྒྱལ་པོ་བྱེད་རོགས་གྱིས་ལབ་དུས་ཙམ་པ་ལ་གཉའ་ཁྲི་བཙན་པོ་གི་ཁོ་རང་ནམ་མཁའ་ནས་མར་ལྟ་དུས་ཙམ་པ་ལ་བོད་དེ་རྦད་དེ་ཞེ་པོ་གི་ཀླ་ཀློ་ལུང་པ། ཨ་ནི་རྦད་གཅིག་གི་འོག་ལ་གཅིག་མི་བསྡད་དེ་ཉིན་རྦད་དེ་རྗེས་ལུས་ཡིན་པ། ཨ་ནི་ཞེ་པོ་དཔེ་སྡུག་ཅག་མཐོང་རེད། དེ་མཐོང་དུས་ཙམ་པ་ང་འགྲོ་གི་མིན་ལབ་རེད་གཉའ་ཁྲི་བཙན་པོ་གིས་ད། ཨ་ནི་ཡང་བསྐྱར་ཁོ་གི་ཀརྨ་ཡོད་དེ་ལགས་ཀྱིས་ཡང་བསྐྱར་ཞུ་བ་གཉིས་པ་ཕུལ་རེད་ད། ཞུ་བ་གཉིས་པ་ཕུལ་དུས་ཙམ་པ་ལ་ཨ་ནི་གཉའ་ཁྲི་བཙན་པོ་གིས་ད་ཁས་ལེན་བྱས་རེད་ང་འགྲོ་ཡ། ཁས་ལེན་བྱེད་དུས་ཙམ་པ་ལ་ད་དེ་དུས་ཁོ་རང་ལྷ་ཡི་ཡུལ་ནས་ད་ནམ་མཁའ་ནས་མར་མི་ཡུལ་ལ་མར་བབས་ཡོང་དུས་ཙམ་པ་ད་ཁོ་རང་གི་ཞང་པོ་དམུ་ལ་ཡ་དེ་ཁོ་རང་གི་ཨ་ཞང་། ཞང་པོ་དམུ་ལ་ཡ་དེ་གི་ཁོ་རང་ལ་དམུ་ཁྲབ་ཤོར་མོ་དང་དམུ་གེའི་རིམ་གོ། ད་དམུ་ཁྲབ་ཤོར་མོ་ལབ་དུས་ཙམ་པ་དམག་རྒྱག་དུས་གོན་ཡག་གི་གཟུགས་པོ་ལ་གོན་ཡག་གི་ཁྲབ། ད་དེ་ནས་ནམ་མཁའ་ནས་མར་ས་སྒང་ལ་བབས་དུས་སྐས་འཛེག་གི་བཟོ་འདྲ་བོ་དགོས་ཀྱི་ཡོད་དུས་དམུ་གེའི་རིམ་པ་དགུ། ད་དེ་འདྲ་གི་སྐས་འཛེག་སྤྲད་རེད། དེ་ཨ་ཞང་དེ་གི་ཁོ་ལ་སྐས་ལག་གི་བཟོ་འདྲ་བོ། དེ་ནས་ཁོ་ལ་ཨ་མ་གི་སླ་ང་རོང་ངོ་ལབ་དུས་ཙམ་ཁ་ལག་བཟོ་ས་དང་ཡུལ་རྔོ་ས་གི་རྦད་དེ་རྩ་ང་ལབ་རུང་ང་ཚོ་ཕ་ཡུལ་ན་སླ་ང་། དེ་ནས་ཁོ་རང་ཁོ་རང་ད་ག་རེ་རྔོ་དགོས་གི་འདི་ཁོ་རང་ཁོ་རང་རྔོ་འགྲོ་ཡ། རྩམ་པ་འཐག་ས་གི་མཆིག་རང་འཐག་ད་དེ་འདྲ་སྐས་ལག་སྤྲད་རེད་ཁོ་ལ་ཨ་མ་གི། དེ་ནས་ཁོ་རང་གི་པ་ཕ་གི་ཡབ་གི་དེ་ག་ནང་བཞིན་ད། རྦད་དེ་དམག་རྒྱག་དུས་གོན་ཡག་གི་ཁྲབ་ཁོ་རང་ཁོ་རང་གོན་འགྲོ་ཡ། ད་སོ་སོ་གོན་མ་དགོས་ཁྲབ་དེ་དགོས་ཀྱི་ཡོད་ན་ཁོ་རང་ཁོ་རང་གོན་ཡ་དེ་འདྲའི་ཁྲབ། དེ་ནས་རྦད་དེ་མདའ་ཡིན་ན་ཁོ་རང་འཕེན་བསམ་ན་མདའ་རང་འཕེན་འཕེན་ཐུབ་ཡ། ད་དེ་འདྲ་བྱས་ཏེ་སྐས་ལག་འདྲ་བོ་སྤྲད་བྱས་ནས་ད་དམུ་གེའི་རིམ་པ་དགུ་བརྒྱུད་ནས་ནི་ཁོ་མ་མགོ་ནག་མིའི་རྒྱལ་པོ་དེ་ལབ་ཡོད་རེད། འབྲིང་མགོ་ནག་དང་དུད་སྔོ་ཆགས་ཀྱི་རྒྱལ་པོ་ཟེར་ལབ་ཡོད་རེད། ད་དེ་ལབ་དུས་ཙམ་པ་ལ་མི་ཡར་ལངས་བསྡད་ཀྱི་ཡོད་རྒྱུ་དེ་གི་རྒྱལ་པོ་དང་དུད་སྔོ་ཆགས་ལབ་དུས་དུད་ལབ་དུས་མ་ཚུགས་མགོ་དགུ་ལབ་རོ། སྔོ་ཆགས་ལབ་དུས་རྟ་ལ་ལབ་དགོས་རོ་ད། ད་རྡོག་རྡོག་དེ་ཁོ་གཉའ་ཁྲི་བཙན་པོ་དེ་བོད་ཀྱི་རྦད་དེ་མི་ཡི་བདག་པོ་དང་རྟ་ཡི་བདག་པོ་ལ་ད་མར་བཏང་ཡིན་ཟེར་ལབ་བྱས་ནས་ནི་མར་གཤེགས་རེད་ཟེར། ད་མར་ཡོང་རེད་ཟེར་ལབ་ཡིན་ནི། ལྷ་ཡུལ་ནས་མར་ཡོང་སྟངས་དེ་ག་རེ་བྱས་རེད་ལབ་དུས་གཤེགས་རབས་27ཟེར་ལབ་ཡོད་རེད། རྒྱལ་རབས་ནང་ད་གཤེགས་རབས་27ལབ་དུས་ཙམ་པ་ལ་རྡོག་རྡོག་དེ་དེང་ང་ཚོ་གི་ཁ་སྐད་བྱས་ནས་བཤད་པ་ན་འབབ་ཚུགས་འདྲ་བོ་27བྱས་ནས་མར་ཡོང་བ་རེད། ད་ཁ་ཐུག་རྦད་དེ་ས་ལྷ་ཡུལ་གནམ་རིམ་པ་བདུན་གྱི་ཡང་སྟེང་ལ་ཡོད་དུས་ཁ་ཐུག་མར་བབས་ཐུབ་ཀྱི་མེད་དུས་ཨ་ནི་ག་འདྲ་ཅིག་སླེབས་རེད་ལབ་དུས་ཙམ་པ་ལ། གནམ་རིམ་པ་བདུན་གྱི་ཡང་སྟེང་ནས་ད་འབབ་ཚུགས་27བྱས་བྱས་ནས་ནི་གཉའ་ཁྲི་བཙན་པོ་དེ་ད་གང་ལྟར་ཡར་ལོངས་ལ་སླེབས་པ་རེད། ལོག་ཁ་ལ་སླེབས་པ་རེད་ལབ་པ་རེད། ད་གཤེགས་རབས་27དེ་ད་འབབ་ཚུགས་27རེད་ལབ་རོགས། ད་དེ་ག་འདྲ་ཅིག་སླེབས་རེད་ལབ་དུས་ཙམ་པ་ལ། དེ་རེད། གཤེགས་རབས་27གྱི་ས་ཆ་27ཡོད་རེད། རྒྱལ་རབས་ནང་ད་དེ་རེ་རེ་ལབ་དགོས་ན་ང་ཚོ་ཁོ་དུས་ཚོད་ཟ་རོགས་རེད་བ། དེ་བྱེད་དུས་ཙམ་པ་ལ། གཤེགས་རབས་27དེ་དཔེར་ན་ཡུལ་གཡུ་རལ་གཡང་ཁང་དང་གཡང་ཁང་དང་། ལྷ་འབྲུམ་བྱང་རྡོ་དང་། ལྷ་འབྲུམ་བྱང་རྡོ་ལབ་དེ་བྱང་རྡོ་ལབ་དེ་ཀོང་པོ་གི་ལུང་པ་རེད། ད་ད་ལྟ་ཀོང་པོ་བོང་རི། ཀོང་པོ་བོང་རི་འདུག་བ། སྤོ་བོ་དང་ཀོང་པོ་གི་བར་གྱི་ཀོང་པོ་བོང་རི། དེ་རེད། དར་ཡུལ་མཁར་གཡའ་མ་གོང་། དར་ཡུལ་ཤིང་ནགས། ལྷ་ལུང་སྟག་པ། ཡར་ཁྱིམ་སོ་དཀར། ད་མཐའ་མ་དེ་ལ་ཡར་ཀླུང་གི་རྩེད་ཐང་སྒོ་བཞི། ད་དེ་ལ་བབས་ཀྱི་ནི་ཀོང་པོ་དུ་གང་ལྟར། ད་བཤད་སྟངས་ནམ་མཁའ་ནས་མར་ད་ས་ཡི་ཐོག་ལ་བབས་པ་གང་ཞིག་ས་ཡི་ཐོག་ལ་བབས་སྟངས་དེ་ག་འདྲ་བབས་རེད་ལབ་དུས་ཙམ་པ་ལ། དང་པོ་ཀོང་པོ་རྒྱུད་ལ་བབས་དུས་ཙམ་པ་སྤོ་ཡུལ་ནས་ཀོང་པོ། ཀོང་པོ་ནས་ཡར་དྭགས་པོ། དྭགས་པོ་ནས་ཡར་ཀླུང་བྱེད་ཀྱི་ནི་ད་གང་ལྟར་གཉའ་ཁྲི་བཙན་པོ་དེ་ལྷོ་ཁ་ལ་ཡར་སླེབས་རེད་ལབ། ད་བོད་རྒྱལ་ས་དང་པོ་དེ་ལྷོ་ཁ་ཡིན་པའི་རྒྱུ་མཚན་རེད་བ། ཡར་ཀླུང་། དེ་རེད། ད་དེ་བོན་པོ་གི་ད་གང་ལྟར་གཉའ་ཁྲི་བཙན་པོ་བོད་རྒྱལ་པོ་ཆགས་སྟངས་དེ་བཤད་པ་རེད། ད་དེ་དང་ད་གིན་གོང་ལ་ང་ཚོ་གི་ཡང་གསང་ཐེ་རང་གི་ལུགས་ལ་ཅི་དོ། དེ་གཉིས་ཏོག་ཙམ་འདྲ་བོ་ཡོད་རེད། མཐུན་པའི་ཆ་དེ་གང་ལྟར་ག་རེ་ལབ་ན། ལྷ་ཡུལ་ནས་ཡར་ཡོང་བ་དེ་ད་ད་ལྟ་ལོགས་ཀ་ཆགས་རེད་མི་ཤེས། ཀོང་པོ་ནས་ཡར་བོད་ལ་སླེབས་པ་བོད་ཟེར་ནས་ཡར་ཀླུང་ལ་སླེབས་པ་དེ་ད་གང་ལྟར་གཅིག་པ་རེད། དེ་གཅིག་པ་རེད་འདུག་བ། དེ་ང་ཚོས་ཧ་གོ་རེད། ད་ལུགས་གསུམ་པ་དེ་དེ་རེད། ད་གྲགས་པ་ཆོས་ལུགས་ཡང་མིན་ན་གྲགས་པ་ཆོས་ལུགས་ལབ་འདུག་ད་གྲགས་པ་ཆོས་ལུགས་ལབ་ཡ་དེ་ནང་པ་སངས་རྒྱས་པའི་ཆོས་བརྒྱུད་དེ་ཚོ་གི་ད་མཁས་པ་དེ་ཚོ་གི་བྲིས་ཆོག་གི་ཆོས་འབྱུང་དེ་ཚོ་ནང་ལོགས་ལ་ད་བཤད་སྟངས་ག་འདྲ་བཤད་དགོས་ལབ་དུས། ད་གཉའ་ཁྲི་བཙན་པོ་དེ་གང་ལྟར་བོད་པ་གི་རྒྱལ་རབས་ཆོས་འབྱུང་ནང་ལོགས་ལ་གང་ལྟར་རྒྱ་གར་ནས་ད་ཁོང་བྱུང་བ་ལ་ཁོང་གཏུག་དུས་ཙམ་པ་ལ་ཁོང་གཏུག་ཡག་གི་ཐབས་ཤེས་མང་པོ་ཞིག་བྱས་ཡོད་རེད། ད་དེའི་ནང་ལོགས་ལ་ཁ་ཤས་ཀྱིས་རྦད་དེ་ཤཱཀྱ་ཆེན་པོ་གི་རྒྱལ་རྒྱུད་རེད་ལབ་ཡ་དང་། ཁ་ཤས་ཀྱིས་ལི་ཙ་བྱི་གི་རྒྱལ་རྒྱུད་རེད་ལབ་ཡ་དང་། ཁ་ཤས་ཀྱིས་རྒྱལ་པོ་རྨ་རྒྱལ་པོའི་སྲས་རེད་ལབ་ཡ་དང་། ཁ་ཤས་ཀྱིས་སྐྱ་སེང་གི་རིགས་རྒྱུད་རེད་ལབ་ཡ་དང་། ད་དེ་འདྲ་གི་གང་ལྟར་གཉའ་ཁྲི་བཙན་པོ་དེ་རྒྱ་གར་གྱི་རྒྱལ་པོ་འདྲ་མི་འདྲ་གི་ད་གང་ལྟར་རྒྱུད་པ་རེད་ལབ་ཀྱིན་མཁས་པ་རེ་རེ་གིས་བསྒྲུབས་ཡོད་རེད། དེ་རེད་ད། ད་དེའི་ནང་ནས་རྒྱལ་པོ་རྨ་རྒྱལ་པ་གི་སྲས་རེད་ལབ་མཁན་དེ་ཚོ་གིས་ག་འདྲ་བཤད་ཡོད་རེད་ལབ་དུས། རྒྱལ་པོ་རྨ་རྒྱལ་པ་ལབ་ཡ་དེ་ང་ཚོ་མ་ཧཱ་བྷ་ར་ཏ་རྒྱ་གར་གྱི་དམག་ཆེན་པོ་བྱུང་བ་རེད་བ། འོ་ད་དེ་དང་འབྲེལ་བ་ཡོད་རྒྱུ་གི་སྒྲུང་ཅིག་རེད། རྨ་རྒྱལ་པ་གི་ད་བུ་རུས་པ་སྐྱེས། རྨ་རྒྱལ་པ་ལབ་ཡ་དེ་ལ་ད་གང་ལྟར་བུ་100་ཡོད་རེད་ལབ་གི་ཡོད་རེད། བུ་100། དེ་བྱས་དུས་ཙམ་པ་ལ་ད་རྨ་རྒྱལ་པ་ལབ་ཡ་ད་གཉའ་ཁྲི་བཙན་པོ་དེ་རྨ་རྒྱལ་པོའི་སྲས་རུས་པ་སྐྱེས་ལབ་ཡ་དེ་རེད་ལབ་དགོས་རེད། ད་རུས་པ་སྐྱེས་དེ་ད་གང་ལྟར་བོད་ལ་སླེབས་རེད། ཁོང་ཚོས་སྒྲུང་དེ་བཤད་དགོས་རེད། ད་དེ་བཤད་དུས་ཙམ་པ་ཁོང་ཚོས་ག་འདྲ་བཤད་དགོས་རེད་ཟེར་ན། རྨ་རྒྱལ་པ་གི་ད་བུ་90 བུ་100་ཡོད་རྒྱུ་ནང་ལོགས་ནས་བུ་98་ཆ་ཚང་ད་གང་ལྟར་རྦད་དེ་ཁོ་རང་གི་ཁ་གཏད་སྐྱ་སེང་ལབ་ཡ་དེ་གི་སྲས་རེད། ད་སྐྱ་སེང་གི་སྲས་ནི་ད་བུ་ཆུང་ཤོས་དེ་ད་རུས་པ་དེ་མ་གཏོགས་ལྷག་ཡོད་མ་རེད་ད། ཁོ་རང་གི་རུས་པ་དེ་གི་ཕ་དང་ཁོ་རང་གི་སྤུན་ཀྱག་བུ་ཚང་མ་བསད་ཚར་དུས་ད་ཐ་མ་སུ་ལྷག་རེད་ལབ་ན། རུས་པ་གཅིག་ལྷག་རེད། རུས་པ་གཅིག་ལྷག་དུས་ཙམ་པ་ལ་ད་སྐྱ་སེང་གི་དམག་དཔུང་དེ་ཚོ་གི་རུས་པ་གཅིག་སྤུ་གུ་ཆུང་ཆུང་དེ་བཟུང་ནས་ཁྲིད་ཡོང་དུས་ཙམ་པ་ལ། ཨ་ནི་རྒྱལ་པོ་སྐྱ་སེང་གི་རྒྱལ་པོ་དེ་གིས་ཨ་ནི་སྤུ་གུ་དེ་བསད་མ་ནུས་པ་རེད། ད་སྤུ་གུ་དཔེ་ཆུང་ཆུང་རེད་བ། བསད་མ་ནུས་དུས་ཙམ་པ་ལ། ཨ་ནི་ག་རེ་བྱས་པ་རེད་ལབ་དུས་ཙམ་པ་ལ་རྒྱལ་པོ་གིས་བཀའ་བཏང་བྱས་ནས་གང་ལྟར་རིན་པོ་ཆེ་སྣ་མ་འདྲ་བ་ལྔ་ཡོད་རྒྱུ་གི་སྒྲོམ། སྒྲོམ་ལ་ནི་ད་སྒམ་རེད། རྡོག་རྡོག་མི་འདྲ་བའི་སྒམ་དེ་འདྲ་ཅིག་བཟོས་བྱས་ནས། སྒམ་དེའི་ནང་ལ་བཅུག་བྱས་ནས་ཆུ་མོ་གངྒཱ་ལ་བསྐུར་བཞག་པ་རེད་ལབ་དགོས་རེད་ད། ཆུ་མོ་གངྒཱ་ནས་གཡུག་གཏོང་རེད། ཆུ་མོ་གངྒཱ་ནས་གཡུག་གཏོང་དུས་ཙམ་པ་ལ་ད་དེ་དུས་རྒྱ་གར་ཁོ་རང་ལ་རྒྱལ་ཕྲན་མང་པོ་རེད་བ། རྒྱ་གར་ཁོ་རང་ལ་རྒྱལ་ཕྲན་མང་པོ་ཡིན་དུས་ཙམ་པ་ལ་ཨ་ནི་ཆུ་མོ་གངྒཱ་གིས་མར་འཁྱེར་འགྲོ་དུས་ཙམ་པ་ལ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གི་ད་བ་ཕྱུགས་འཚོ་མཁན་གྱི་རྫི་བོ་ཅིག་གིས་ཨ་ནི་དེ་ཤིང་སྒམ་དེ་རག་པ་རེད་ལབ་དགོས་རེད་ད། དེ་བྱེད་དུས་ཙམ་པ་ལ། རྒྱལ་པོ་གཟུགས་ཅན་སྙིང་པོ་ལ་སྔོན་མ་ལུང་བསྟན་བྱུང་བ་རེད་ཟེར་དགོས་རེད་ད། ག་རེ་ད་ཁོ་ལྷ་སྒྲུང་ནི་ལྷ་སྒྲུང་རང་རེད། རྒྱལ་པོ་གཟུགས་ཅན་སྙིང་པོ་ལ་ལུང་བསྟན་ག་རེ་བྱུང་བ་རེད་ལབ་དུས་ཨ་ནི་རུས་པ་དེ་ག་རེ་ལབ་དགོས་རེད། ད་གཉའ་ཁྲི་བཙན་པོ་རེད་ལབ་ཡ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ལུང་བསྟན་བྱུང་བ་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གིས་ད། རྒྱལ་པོ་གཟུགས་ཅན་སྙིང་པོ་གིས་ཨ་ནི་ད་ཁྱོད་རང་ངའི་བླ་མ་བྱེད་རོགས་གྱིས་ལབ་བྱས་ནས་སྤུ་གུ་ཆུང་ཆུང་དེ་གང་ལྟར་ཁོ་རང་གི་རྦད་དེ་རི་ཕྲུག་དང་འདྲ་ལ་སྦས་བཞག་པ་རེད། སྦས་བཞག་དུས་ཙམ་པ་ལ་ཏག་ཏག་དུས་ཚོད་དེ་ག་རང་ཁོ་རང་ལ་རྒྱལ་པོ་སྐྱ་སེང་ལབ་ཡ་དེ་ད་ལྟ་རུས་པ་དེ་གི་པ་ཕ་དང་སྤུན་ཀྱག་ཚང་མ་བསད་མཁན་དེ་གིས་སངས་རྒྱས་ཀྱི་མདོ་ཀློག་པ་རེད་ལབ་དགོས་རེད་ད། སངས་རྒྱས་བཅོམ་ལྡན་འདས་མདོ་ཀློག་དུས་ཙམ་པ་ལ་དེའི་ནང་ལོགས་ལ་རུས་པ་དེ་ལུང་བསྟན་ཡོད་པ། རུས་པ་དེ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་གི་ལུང་བསྟན་ཡོད་པ་མཐོང་རེད། དེ་མཐོང་དུས་ནི་རྒྱལ་པོ་སྐྱ་སེང་འགྱོད་པ་ཞེ་པོ་སྐྱེས་བྱས་ནས་ཨོ་ད་ང་འགྲིག་མི་འདུག་བསམ་བྱས་ནས་ཁོ་རྦད་དེ་ད། རུས་པ་དེ་ལ་འགྱོད་བཤགས་བྱེད་ཡ་ཡོང་བྱས་ནས་ཁོ་རང་གིས་ད་རྒྱལ་པོ་སྐྱ་སེང་གི་ཕར་སྤུ་གུ་ཆུང་ཆུང་དེ་ཕར་གདན་འདྲེན་བྱེད་ག་སླེབས་རེད་ལབ་ད། གདན་འདྲེན་བྱེད་ཡ་ཡོང་དུས་ཙམ་པ་སྤུ་གུ་ཆུང་ཆུང་དེ་གི་བསམ་པ་ལ་ད་ངའི་ཨ་ཕ་ཡང་བསད་སོང་། ངའི་སྤུན་ཀྱག་དེ་ཚོ་ཡང་བསད་སོང་། ད་ང་ཡང་བསད་ཀྱི་འདུག་བསམ་བྱས་ནས་ཁོ་གིས་གདན་འདྲེན་ཞུ་ཡ་ཡིན་པ་ཡོང་ཡ་ཡིན་པ་ཧ་མ་གོ་དུས་ད་དེ་སྒྲུང་ཁོ་བཟོ་སྟངས་དེ་གི་སྤྱན་རས་གཟིགས་ཡིན་ན་དངོས་གནས་ཀྱི་མངོན་ཤེས་ཡོད་དགོས་རེད་བ། ཁོ་བསད་ཡ་མ་ཡོང་བ་གདན་འདྲེན་ཞུ་ཡ་ཡིན་པ་ཧ་གོ་དགོས་རེད། དེ་གོ་བ་མ་རེད། ཡང་སྤྱན་རས་གཟིགས་སྤྲུལ་པ་དེ། དེ་བྱེད་དུས་ཙམ་པ་ལ། ཨ་ནི་ཁོ་རྦད་དེ་ང་བསད་ཡ་ཡོང་གི་འདུག་བསམ་བྱས་ནས་སྤུ་གུ་ཆུང་ཆུང་དེ་བྲོས་ཕྱིན་པ་རེད་ལབ་རེད། རི་ཕྲུག་དེ་ནི། ད་བྲོས་འགྲོ་དུས་ཙམ་པ་ལ་ནི་ག་པར་སླེབས་རེད། ད་བོད་སླེབས་རེད། ད་སྤུ་གུ་ཆུང་ཆུང་དེ། ད་བོད་རྒྱལ་པོ་ཆགས་སྟངས་ཤེས་དགོས་རེད་ད། ད་བོད་དེ་རྒྱ་གར་གྱི་ས་མཚམས་ལ་སླེབས་དུས་ཙམ་པ་ལ་ཨ་ནི་ད་ང་ཚོས་ནམ་རྒྱུན་བཤད་བསྡད་ཡ་དེ་རེད། བོང་ཤི་པ་ཅན་12། བོང་ཤི་པ་ཅན་12་དེ་ཐུག་བྱས་ནས་བོང་ཤི་པ་ཅན་12་ཀྱིས་ཨ་ནི་བོད་རྒྱལ་པོ་བརྩི་དུས་རྦད་དེ་ག་ལབ་དགོས་རེད། ཁོ་རང་ཐུག་ནས། ཨ་ནི་ང་ཚོ་བཤད་ཡ་འབྱོར་བ། ཨ་ནི་ཁྱོད་ག་བ་ནས་ཡོང་ཡིན་ལབ་དུས་ཙམ་པ་ལ་ཨ་ནི་སྐད་ཆ་གོ་བརྡ་མ་འཕྲོད་དུས་གཅིག་གིས་རྒྱ་སྐད་རྒྱབ། གཅིག་གིས་བོད་པ་སྐད་རྒྱབ་དུས་གོ་བརྡ་མ་འཕྲོད་དུས་ཨ་ནི་སྤུ་གུ་ཆུང་ཆུང་དེ་གིས་གནམ་ལ་མཛུབ་མོ་བཙུགས་རེད། ག་བ་ནས་ཡོང་ལབ་དུས། གནམ་ལ་མཛུབ་མོ་བཙུགས་དུས་ཙམ་པ་བོང་ཤི་པ་ཅན་12་ཀྱིས་ཨོ་ད་དེ་ལྷ་ཡུལ་ནས་ཡོང་ཡིན་ས་རེད་བསམ་གྱི་ནས། ལྷ་ལབ་ཡ་དེ་ཁོ་གནམ་ནས་མར་ཡོང་དགོས་དུས་ད་དེ་གནམ་ནས་བབས་རྒྱུ་རེད་ས་དྲན་གྱི་ནས་ཨ་ནི་ལྷ་རེད་ཀྱི་བསམ་གྱི་ནས་ཁོ་ཚོ་རྒྱལ་པོ་བཟོས་ཀྱི་རེད་ལབ་དགོས་རེད། ད་ཁོ་ལྷ་སྒྲུང་ནི་ལྷ་སྒྲུང་རེད་བ། ད་དེ་ང་ཚོ་ནང་པ་གི་ཆོས་འབྱུང་དེ་ཚོ་བཤད་སྟངས་རེད་ད། ད་དེ་རེད། ད་དེའི་སྒྲུང་དེ་བཤད་མ་དགོས་བྱས། དེ་བཤད་མ་དགོས་བྱས། དུས་ཚོད་མི་འདུག་ འོ་དེ་བྱས་ནས་ད་གང་ལྟར་དེའི་སྒྲུང་དེ་ནང་ལོགས་ལ་རྒྱལ་པོ་མང་པོ་ཅིག་གི་ད་རྒྱལ་རྒྱུད་ཡིན་པ་བཤད་ཀྱི་ཡོད་རེད་དེ། ག་རེ་མིན་དགོས་ག་རེ་བཤད་པ་ཡིན་ན་གང་ལྟར་བོད་པའི་ཆོས་འབྱུང་དེ་ཚོ་གིས་གཉའ་ཁྲི་བཙན་པོ་དེ་རྒྱ་གར་བ་ཅིག་ཡིན་པ། རྒྱ་གར་བ་དེ་ཡང་ཤཱཀྱ་གི་རྒྱལ་རྒྱུད་ཅིག་ཡིན་པ། ད་དེ་འདྲ་ལ་ཁུངས་གཏུགས་བྱས་ནས་གང་ལྟར་གཉའ་ཁྲི་བཙན་པོ་དེ་རྒྱ་གར་བ་བཟོས་བཞག་པ་རེད་བ། དེ་བྱས་ནས། ད་དེའི་བཤད་སྟངས་དེ་བོད་པ་གི་སྲིད་དོན་རྒྱལ་རབས་ནང་ལོགས་ལ་དེ་ག་རང་བཤད་ཡོད་རེད། ཁོ་དེའི་ལོ་མ་ག་དྷ་གི་རྒྱལ་པོ་དམག་རྒྱག་པ་གི་སྲས་རེད་ལབ་ཆོག་རེད་བ། ང་ཚོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལ་དེ་ག་རང་བཤད་ཡོད་རེད། ད་འོ་ན་ང་ཚོ་དྲི་བ་ཅིག་སླེབས་དགོས་རེད་བ། རྒྱལ་པོ་གཉའ་ཁྲི་བཙན་པོ་དེ་བོད་པ་ཅིག་ཡིན་བཞིན་དུ་ཨ་ནི་རྒྱ་གར་བ་ཅིག་རེད་ལབ་ཡ་དེ་ག་དུས་ནས་བྱུང་བ་རེད་ང་ཚོ་ལ། ད་དེ་བཙལ་བ་ཡིན་ན་རྒྱ་གར་ནས་བྱུང་བ་རེད་ལབ་མཁན་དང་ཤོས་དེ་ཚོ་ད་དུས་རབས་11་པའི་ནང་ལ་བྱུང་ཕྱོགས་ཀྱི་བཀའ་ཐང་སྡེ་ལྔ་དང་མ་ཎི་བཀའ་འབུམ་དེ་ཚོ་རེད་ད། ད་མ་ཎི་བཀའ་འབུམ་དང་བཀའ་ཐང་སྡེ་ལྔ་དེ་ཚོའི་སྐོར་ལ་ང་ཚོ་གི་ལོ་རྒྱུས་ཀྱི་བྱུང་རིམ་དེ་ག་དུས་གཏེར་ནས་གཏོང་བ་དེ་ཚོ་ཚང་མ་ང་ཚོ་སྔོན་མ་ཤེས་ཚར་དུས་ཡང་བསྐྱར་བཤད་མ་དགོས། གང་ལྟར་རྒྱལ་པོ་གཉའ་ཁྲི་བཙན་པོ་རྒྱ་གར་ནས་བྱུང་བ་རེད་ལབ་ཡ་གི་སྒྲུང་གི་བཟོ་འདྲ་བོ་དེ་དང་པོ་བཤད་མཁན་དེ་བཀའ་ཐང་སྡེ་ལྔ་དང་མ་ཎི་བཀའ་འབུམ་དེ་ཚོ་རེད་དེ་རེད། ད་དེ་ཚོ་ནས་བཤད་བཞག་རྒྱུ་དེ་དུས་རབས། བཀའ་ཐང་སྡེ་ལྔ་དང་མ་ཎི་བཀའ་འབུམ་དེ་ཚོ་གཏེར་ནས་གཏོང་ཡག་གི་དུས་ཚོད་དེ་དུས་རབས་11་པ་རེད་བ། ང་ཚོ་ཁ་སང་བཤད་ཚར་བ། སྤྱིར་བཏང་མ་ཎི་བཀའ་འབུམ་དེ་ཚོ་ད་སྲོང་བཙན་སྒམ་པོས་བརྩམས་རེད་ལབ་གི་ཡོད་རེད་དེ། གཏེར་ནས་གཏོང་ཡག་གི་དུས་ཚོད་དེ་དུས་རབས་11་པ་རེད། དེ་ཡིན་དུས་ཙམ་པ་ལ་ད་དུས་རབས་11་པའི་ནང་མ་ཎི་བཀའ་འབུམ་ནས་བཤད་པ་དེ་ག་རང་དུས་རབས་13་པའི་ནང་ལོགས་ལ་ད་མཁས་པ་ལྡེའུས་མཛད་པའི་རྒྱལ་པོ་ཆོས་འབྱུང་། བོད་པ་གི་རྒྱལ་རབས་ཆོས་འབྱུང་ནང་ནས་སྐད་གྲགས་ཆེ་ཤོས་ཀྱི་ད་རྒྱལ་རབས་ཅིག་རེད། ཁུངས་གཏུགས་ས་ཡོད་ན་མེད་ན་ཅིག་མཁས་པ་ལྡེའུས་མཛད་པའི་རྒྱལ་པོ་ཆོས་འབྱུང་གཙོས་པའི་གི་དུས་རབས་13་པའི་གཡས་གཡོན་ལ་བྲིས་ཆོག་གི་བོད་པ་གི་བླ་ཆེན་དང་མཁས་པ་དེ་ཚོ་གི་བྲིས་ཆོག་གི་ཆོས་འབྱུང་ནང་ལོགས་ལ་དེ་ག་རང་རྒྱ་གར་ནས་བྱུང་བ་བཤད་ཡོད་རེད་དེ་རེད། ད་ཡིན་ན་ལས་སྟབས་ཡག་ཅིག་ལ་དེང་སང་གི་མི་དེ་ཚོ་ཁོ་ཞིབ་འཇུག་བྱེད་ཀྱི་ཡོད་རེད་བ། བརྟག་དཔྱད་བྱེད་ཀྱི་ཡོད་དུས་ཙམ་པ་དེ་སྐད་ཆ་ཁས་ལེན་གྱི་ཡོད་མ་རེད། དངོས་གནས་ཀྱི་ཞིབ་འཇུག་བྱེད་མཁན་དེ་ཚོ་གི་དངོས་གནས་ཀྱི་ཞིབ་འཇུག་བྱེད་མཁན་དེ་ཚོ་ཁས་ལེན་གྱི་ཡོད་མ་རེད་དེ། ཁས་ལེན་གྱི་ཡོད་མ་རེད། ད་ང་ཚོ་དཔེར་ན་ཆ་བཞག་ན། ད་ལྟ་དུས་རབས་21་པ་རེད་བ། དུས་རབས་21་པ་ནས་དུས་རབས་11་བར་དུ་ཡར་འགྲོ་ན་དུས་རབས་10་འགྲོ་ས་རེད་ད། རེད་བ། དུས་རབས་10་ལབ་དུས་ཙམ་པ་ལ་ལོ་1000་འགྲོ་ས་རེད་ད། རེད་བ། ལོ་1000་གི་གོང་ལ་བཤད་ཕྱོགས་ཀྱི་སྐད་ཆ་གཅིག་ང་ཚོས་ད་ལྟ་ཡང་བཤད་པ་མ་ཟད་ད་ལྟ་ཡང་ཁས་ལེན་དགོས་རེད་ད། དངོས་གནས་ཉམས་ཞིབ་བྱེད་མཁན་དེ་ཚོས་ཁས་ལེན་གྱི་ཡོད་མ་རེད་དེ། ཉམས་ཞིབ་མི་བྱེད་མཁན་དང་ད་ཆོས་ལུགས་ཀྱི་ཞེན་ཁོག་ཡིན་ན་ག་རེ་མིན་དགོས་ག་རེ་ཡིན་ན། གང་ལྟར་ང་ཚོ་གི་བཙན་བྱོལ་བོད་གཞུང་གི་ད་ལྟ་འཛིན་གྲྭ་དྲུག་པ་གི་རྒྱལ་རབས་ནང་ལོགས་ལ་ད་ཁ་སང་དེ་རིང་འགྱུར་བ་བཏང་ཡོད་མེད་ཧ་མ་གོ་རེད་བ། ང་ཚོ་སྔོན་མ་རྒྱ་གར་ལ་དང་པོ་གསར་འབྱོར་འབྱོར་དུས་སྐབས་ཀྱི་བཙན་བྱོལ་བོད་གཞུང་གི་འཛིན་གྲྭ་དྲུག་པའི་རྒྱལ་རབས་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། ལོ་རྒྱུས་བཤད་སྟངས་སྔོན་མ་གི་རྙིང་པ་དེ་ག་རང་གང་ལྟར་བྲིས་ཡོད་རེད་ད། འཛིན་གྲྭ་དྲུག་པའི་རྒྱལ་རབས་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། དེ་བྲིས་ཡོད་རེད། གཉའ་ཁྲི་བཙན་པོ་བྱུང་སྟངས་དེ་ལ་བཤད་སྲོལ་ལ་ག་རེ་ཡོད་རེད་ལབ་དུས། ཨ་ནི་མ་ག་དྷ་ཡི་རྒྱལ་པོ་དམག་རྒྱག་པ་གི་སྲས་རེད་ལབ་དེ། ད་དེ་ག་རང་བྲིས་ཡོད་རེད། གང་ལྟར་འཛིན་གྲྭ་དྲུག་པའི་རྒྱལ་རབས་སློབ་དེབ་ནང་ལོགས་ལ་འགྱུར་བ་ཕྱིན་ཡོད་མ་རེད། ང་ཚོ་ད་གཅིག་བྱས་ན་ཁ་ཚོ་དེ་རིང་འགྱུར་བ་འགྲོ་ཡོད་ཀྱི་རེད། ངས་ཧ་མ་གོ་རོགས། གང་ལྟར་ངའི་རེ་བ་ལ་ག་རེ་ཞུ་དགོས་རེད་ཟེར་ན། ང་ཚོ་གི་རྒྱལ་རབས་དེ་ག་རེ་ཡིན་པ་དེ་དེ་ག་རང་རེད་བ། བོད་པ་ཡིན་ན་བོད་པ་རང་། རྒྱ་གར་ཡིན་ན་རྒྱ་གར་རང་བཞག་པ་མ་གཏོགས་ཆོས་ལུགས་ཀྱི་དགོས་མཁོ་ཅིག་གི་ཆེད་དུ་རྒྱལ་རབས་ལ་བཟོ་བཅོས་བརྒྱབ་ན་དེ་འགྲིག་མ་རེད་ཟེར། ད་དེ་རེད། ད་ངས་ད་ལྟ་ཞུ་ཡ་དེ། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་འཛིན་གྲྭ་དྲུག་པ་གི་སློབ་དེབ་ནང་ལོགས་ལ་གཉའ་ཁྲི་བཙན་པོ་གི་ངོ་སྤྲོད་བྱེད་དུས་ཙམ་པ་ལ་གཉའ་ཁྲི་བཙན་པོ་བོད་པ་ཅིག་ཡིན་རྒྱུ་དེ་རྒྱ་གར་བ་ཅིག་བཟོས་ཡོད་རེད་ཟེར་ཞུ་དགོས་རེད་ད་ངས། ད་དེ་བཤད་མ་དགོས་ཅིག་ད་དེ་ནས་གནད་འགག་ཅིག་དེ་ཡོད་རེད། ད་ཏག་སེ་དེ་དུས་སུ་དུས་སུ་འགྲོ་ཡིན་རེད་བ། ད་རྒྱས་པ་ཞིབ་བཤད་ཡག་གི་དུས་སུ་མི་འདུག་དེ་བྱས་དུས་ཙམ་པ་ལ་ད་གཉའ་ཁྲི་བཙན་པོ་འཁྲུངས་ས་དེ་ང་ཚོས་ད་ཀོང་པོ་རེད་ཟེར་ད་གི་ལབ་རེད་བ། གཉའ་ཁྲི་བཙན་པོ་འཁྲུངས་ས་དེ་ཀོང་པོ་ཡིན་ན། འོ་ན་ད་ད་ལྟ་ག་བ་ལ་ཡོད་རེད་ཟེར་ལབ་དུས་ཙམ་པ་ལ་ད་མ་རྩད་གཅོད་བྱེད་ག་འགྲོ་ན། ཨ་ནི། འོ་དེའི་སྔོན་ལ་ངས་དེ་བཤད་གི་འདུག་དེའི་སྔོན་ལ་ངས་ག་རེ་བཤད་གི་འདུག་ལབ་ན། གཉའ་ཁྲི་བཙན་པོ་བྱུང་སྟངས་དེ་ལ་ད་ང་ཚོ་གི་གལ་ཆེ་ཤོས་གསུམ་བཤད་སོང་བ། ད་ལྟ་དཔེར་ན། གཅིག་ག་བ་ནས་བྱུང་རེད། ལྷ་ཡུལ་ནས་བྱུང་རྒྱུ་གཅིག་བཤད་རེད་བ། བོན་པོ་གི་དེ་ཚོ་ལྷ་ཡུལ་ནས་བྱུང་རྒྱུ་བཤད་གི་རེད་དེ་བྱས། ནང་པ་གི་ཆོས་འབྱུང་རྒྱལ་རབས་དེ་ཚོ་ནང་ལོགས་ལ་ཨ་ནི་ག་རེ་བཤད་ཡོད་རེད་ལབ་དུས་ཙམ་པ་ལ་གཉའ་ཁྲི་བཙན་པོ་དེ་རྒྱ་གར་ནས་བྱུང་བ། རྒྱ་གར་བ་ཅིག་ཡིན་པ་ཅིག་རེད་བ། ད་ང་ཚོ་གི་ཡང་སང་ཐེ་རང་གི་ལུགས་ལ་དེ་གི་གཉའ་ཁྲི་བཙན་པོ་དེ་ཀོང་པོ་སྤོ་བོ་ནས་བྱུང་བ་ཅིག་བཤད་གི་རེད་ལབ་དུས་ཙམ་པ་ལ། དངོས་ཡོད་གནས་ཚུལ་དེ་ག་རེ་རེད་ཟེར་ལབ་དུས་ཙམ་པ་ལ་ད་ཀོང་པོ་སྤོ་བོ་ནས་བྱུང་རྒྱུ་དེ་རེད། ད་དངོས་ཡོད་གནས་ཚུལ་དེ་ད་དེ་འགྲོ་བ་མིའི་ལོ་རྒྱུས་རེད་ད་དེ། དེ་ཡིན་པ་ཡིན་ན་ཀོང་པོ་སྤོ་བོ་ནས་ཡིན་ན་ཀོང་པོ་སྤོ་བོ་དེ་ད་ལྟའི་སྐབས་ལ་ག་བ་ཡོད་རེད་ལབ་དུས། ད་ད་ལྟ་ཡིན་ན་ཉི་ཁྲི་ས་ཁུལ་སྤུ་མེད་རྫོང་ལ་དེའི་ནང་ལོགས་ལ་ཡོད་རེད་ཟེར་ལབ། ད་གཉའ་ཁྲི་བཙན་པོ་འཁྲུངས་ས་དེ། ད་སྤོ་བོ་རྫོང་དེ་གནའ་སྔ་མོ་འདྲ་བོ་བྱས་ན་སྤོ་བོ་ཀ་གནམ་རྒྱལ་པོ། ཀ་གནམ་རྒྱལ་པོ་ལབ་དུས་ཙམ་པ་ལ་ད་བོད་དངོས་གནས་ཀྱི་ག་རེ་ལབ་དགོས་རེད། བོད་སིལ་བུར་འཐོར་ཚར་བའི་རྗེས་ལ་གང་ལྟར་ཡང་རྒྱལ་ཕྲན་གྱི་བཟོ་འདྲ་བོ་མང་པོ་ཆགས་པའི་ནང་ནས་ད་རྒྱལ་པོ་སྐད་གྲགས་ཆེ་གྲས་མི་བྱུང་བའི་གྲས་ཅིག་རེད་བ། དེ་བྱེད་དུས་གང་ལྟར་གཉའ་ཁྲི་བཙན་པོ་འཁྲུངས་ས་གི་ས་ཆ་དེ་སྤོ་བོ་ཀ་གནམ་རྒྱལ་པོ་གི་ཁོངས་གཏོགས་རེད། ད་ཀ་གནམ་རྒྱལ་པོ་གི་མི་རྒྱུད། རྒྱལ་པོ་ཁོ་རང་གི་གདུང་རྒྱུད་དེ་ཚོ་ཁ་ཤས་ད་ལྟ་ནིའུ་ཡོག་དུ་བ་ལ་ཡོད་རེད། ཁ་ཤས་ཕར་སུད་སི་དུ་བ་ལ་འདུག་བ། ཁོ་རང་གི་རྒྱལ་རྒྱུད་ཡོད་རེད་ད་ལྟ་ཡང་། དཔེ་གཞོན་སྐྱེས་ཤེས་ཡོན་ཡོད་མཁན་མི་འཇོན་པོ་དེ་ནས་ཡོད་རེད། ད་གང་ལྟར་ཁོ་རང་གི་ཁོངས་གཏོགས་རེད་དེ་མངའ་ཁོངས་དེ། ད་དེའི་མངའ་ཁོངས་ལ་ཨ་ནི་ག་རེ་ཡོད་རེད་ལབ་དུས་ཀ་གནམ་སྤོ་བོ་ཀ་གནམ་རྒྱལ་པོ་གི་ཁོངས་གཏོགས་ཡང་མིན་སྤོ་བོ་རྫོང་དེའི་ཁོངས་གཏོགས་ལ་གཉའ་ཁྲི་བཙན་པོ་འཁྲུངས་ས་གི་ས་ཆ་དེ་ལ་ད་ག་བ་རྒྱ་ཆེ་ཆུང་ར་བོ་གནད་འགག་ར་བོ་ག་རེ་ཡོད་རེད་ལབ་དུས་ལྷོ་རོང་ཆེན་18། མང་ཚོ་ཁག་ལྔ། འབའ་ཆུ་ལུང་དྲུག་ཟེར་གྱི་འདུག་སྤོ་བོ་ཀ་གནམ་རྒྱལ་པོ་ཁོངས་གཏོགས་ལ་ད་སྔོན་མ་བོད་རང་བཙན་ཡོད་པའི་སྐབས་ལ་ད་དེའི་ས་ཁུལ་ལ་ཡོད་རེད་དེ་རེད། ད་དེ་ཡིན་དུས་ཙམ་པ་ལ། གཉའ་ཁྲི་བཙན་པོ་གི་འཁྲུངས་ས་གི་ད་ལུང་པ་དེ་དངོས་གནས་བོད་ཀྱི་རལ་གྲི་གི་ཐོན་ཁུངས། བོད་ཀྱི་གྲི་གི་ཐོན་ཁུངས་ད་སྐད་གྲགས་ཆེ་ཤོས་ཅིག་རེད་བ། ཀོང་པོ་གི་སྤུ་གྲི་ལབ་ཡ་ང་ཚོ་གོ་མྱོང་རེད་བ། ཀོང་པོ་གི་སྤུ་གྲི་ལབ་ཡ་དེ་ད་གཉའ་ཁྲི་བཙན་པོ་འཁྲུངས་ས་གི་ལུང་པ་དེ་ནས་ཐོན་གི་རེད་ད། སྤུ་གྲི་ལབ་དུས་ཙམ་པ་ལ་རྦད་དེ་གྲི་རྣོ་དྲགས་ནས་རྦད་དེ། གྲི་དེ་ཁ་ལ་སྤུ་དེ་འདྲ་བྱས་ནས་ཕུ་རྒྱག་པ་ཡིན་ན་སྤུ་གཏུབ་གི་རེད་ལབ་དགོས་རེད་བ། ད་སྤུ་གྲི་ལབ་ཡ་དེ། ད་དེ་འདྲ་གི་གྲི་སྐད་གྲགས་ཀྱི་ཐོན་ས་གི་ས་ཆ་དེ་དེ་རེད། ཨ་ནི་ས་བབ་ཡག་པོ་ཞེ་པོ་ས་བཅུད་བཟང་པོ་དེ་རེད་ཅོ་རེད་ལ་ད། ད་གཉའ་ཁྲི་བཙན་པོ་འཁྲུངས་ས་གི་ས་ཆ་དེ་སྔོན་མ་ཡིན་ན་ས་གཤིས་བཟང་པོ་ཡིན་པ་མ་ཟད་སྔོན་མ་ཡིན་ན་དཔའ་བོ་གི་ལུང་པ་ཅིག་རེད་བ། ད་གང་ལྟར་རལ་གྲི་གི་ཐོན་ཁུངས་ཡོད་ས་ལུང་པ་ཅིག་དེ་འདྲ་ཅིག་རེད་དེ་རེད། དེ་ནས་ད་གཉའ་ཁྲི་བཙན་པོ་དེ་རེད་བཞག་གཉའ་ཁྲི་བཙན་པོ་གི་ད་ལྟ་ག་ལབ་དགོས་རེད། ཁོ་རང་གི་ས་ཆ་དེའི་ནང་ལོགས་ལ་ད་ང་ཚོ་གི་ད་ལྟ་དེ་དེ་རེད་ད། གཉའ་ཁྲི་བཙན་པོ་དེ་ཀོང་པོ་སྤོ་བོ་ནས་བྱུང་རེད་ལབ་གི་དཔང་རྟགས་ད་ལྟ་ཡང་བསྡད་ཡོད་རེད་ད། དཔང་རྟགས་དེ་ང་ཚོ་གི་ག་ལབ་དགོས་རེད། ཆོས་ལ་དད་པ་ཡོད་མེད་ཀྱི་སྐད་ཆ་བཤད་གི་ཡོད་མ་རེད་ད། ཆོས་ལ་དད་པ་ང་ཡོད། ང་ཡི་ནང་པ་ཡིན་ད་རེད་བ། ཡིན་ན་ལས། རྒྱལ་རབས་ལོ་རྒྱུས་བཤད་པའི་སྐབས་ལ་ཆོས་ཀྱི་དད་པ་སྤྲད་ན་འགྲིག་གི་མ་རེད་བ། གཉའ་ཁྲི་བཙན་པོ་ཀོང་པོ་སྤོ་བོ་ནས་བྱུང་བ་རྒྱ་གར་ནས་མ་བྱུང་བ་ལྷ་ཡུལ་ནས་མ་བྱུང་བ་གི་དཔང་རྟགས་ད་ལྟ་ཡོད་རེད། ག་རེ་ཡོད་རེད་ལབ་ན། དཔེར་ན། སྤོ་བོ་རྫོང་ནས་ད་བྱང་གི་ཕྱོགས་ལ་ལེ་བར་30ཙམ་འགྲོ་བ་ཡིན་ན་ཆུ་མདོ་སྡེ་ཤོག་ལབ་ཡ་ཅིག་འདུག་ཆུ་མདོ་སྡེ་ཤོག་ལབ་དུས་གྲོང་སྡེ་ཅིག་ད་དེའི་གྲོང་སྡེ་དེ་ལ་བྱ་མོ་ཁ་ལབ་ཡ་གི་གྲོང་པ་ཆུང་ཆུང་ཞིག་འདུག་ད་ལྟ་ཡང་གྲོང་པ་ཆུང་ཆུང་དེ་གི་མིང་ལ་ག་རེ་ལབ་དགོས་རེད། བྱ་མོ་ཁ་ལབ་གི་འདུག་བྱ་མོ་ཁ་ལབ་ཡ་ཅིག་ཡོད་རེད། ད་དེའི་གྲོང་ཚོ་དེ་གཉའ་ཁྲི་བཙན་པོ་ཁོ་རང་གི་འཁྲུངས་ས་ངོ་མ་དེ་རེད། དེ་ཡིན་པའི་རྒྱུ་མཚན་དེ་ག་རེ་ལབ་ན། གཉའ་ཁྲི་བཙན་པོ་གི་ཨ་མ་དེ་ལ་ག་རེ་ལབ་དགོས་ཟེར་ན་བྱ་མོ་བཙུན་ལབ་ས་ད་གི་བྱ་མོ་བཙུན། བྱ་མོ་བཙུན་ལབ་ཡག་གི་ལུང་པ་དེ་ལ་ད་ལྟ་ཡང་བྱ་མོ་ཁ་ལབ་ཡག་གི་རྒྱུ་མཚན་དེ་ག་རེ་ལབ་ན། གཉའ་ཁྲི་བཙན་པོ་གི་ཨ་མ་དེ་སྐད་གྲགས་ཆེན་པོ་ཞེ་པོ་ཡིན་པ། གཉའ་ཁྲི་བཙན་པོ་ཁོ་རང་སྐད་གྲགས་ཞེ་པོ་ཡོད་པའི་རྒྱུ་མཚན་གྱིས་ས་ཆ་དེ་གི་མིང་དེ་གཉའ་ཁྲི་བཙན་པོ་གི་ཨ་མ་རང་གི་མིང་དེ་ད་ལྟ་ཡང་ཡོད་རེད་ད། དེ་གཉའ་ཁྲི་བཙན་པོ་ཀོང་པོ་སྤོ་བོའི་ཡུལ་ལ་འཁྲུངས་པ་གི་ད་དཔང་རྟགས། སུ་གང་གིས་སུབ་མ་ཐུབ་པའི་གི་ད་དཔང་རྟགས་ཅིག་རེད་ད་དེ། དད་པ་དང་ད་དེ་འདྲ་གི་སུབ་ཐུབ་ཡ་མེད་རྒྱུ་གི་ད་དེ་རེད། ད་དེ་ག་རེ་བྱས་ནས་རེད་ལབ་ན་རེད་བ། ད་ལྟ་ངས་བྱ་མོ་ཁ་ལབ་ཡ་དང་བྱ་མོ་བཙུན་ལབ་ཡ་དེ་གཉའ་ཁྲི་བཙན་པོ་ལ་ག་རེ་བྱས་དཔང་རྟགས་ཆགས་ཀྱི་ལབ་ན། གཉའ་ཁྲི་བཙན་པོ་ལ་གཉའ་ཁྲི་བཙན་པོ་སུའི་གཉའ་ཁྲི་བཙན་པོ་གི་ཨ་མ་དེ་གི་མིང་དེ་བྱ་མོ་བཙུན་ཡིན་པ་དེ་ལྡེའུ་ཆོས་འབྱུང་དེ་ཚོའི་ནང་ལོགས་ལ་བྲིས་ཡོད་རེད། ག་རེ་བྲིས་ཡོད་ཟེར་ན། སྤོ་བོའི་མི་མོ་ཟེར་བྲིས་འདུག་སྤོ་བོའི་མི་མོ་བྱ་མོ་བཙུན་བྱ་བའི་རོམ་ན་ཐེ་རང་མི་ཉག་ཨུ་བེ་ར་འཁྲུངས་ཟེར་བྲིས་ཡོད་རེད། ད་དེ་ལྡེའུ་ཆོས་འབྱུང་ཁོ་རང་གི་ཚིག་ཇི་མ་ཇི་བཞིན་རེད། དེ་ངས་བཟོ་བཅོས་ཅིག་རྒྱག་ཡོད་མ་རེད། དེ་ལབ་དུས་དེའི་རྡོག་རྡོག་ག་རེ་ལབ་ཡོད་ཟེར་ན། གཉའ་ཁྲི་བཙན་པོ་གི་ཨ་མ་དེ་སུ་རེད་ལབ་དུས་ཙམ་པ་ལ་སྤོ་བོ་གི་བུད་མེད་བྱ་མོ་བཙུན་ལབ་ཡ་དེ་རེད་ཟེར་དེ་བཤད་ཡོད་རེད། ད་དེ་བྱེད་དུས་ཙམ་པ་ལ། གཉའ་ཁྲི་བཙན་པོའི་ཨ་མ་དེ་ལ་བྱ་མོ་བཙུན་ལབ་གི་ཡོད་བ། ད་ལྟ་ཡང་དེའི་ས་ཆ་དེ་ལ་བྱ་མོ་ཁ་ལབ་གི་ཡོད་བ། དེ་ཚོ་ཚང་མ་ནི་གཉའ་ཁྲི་བཙན་པོ་དེ་ཀོང་པོ་རང་གི་མི་ཡིན་པ། ཀོང་པོ་སྤོ་བོ་གི་མི་ཡིན་པ་དེ་ར་སྤྲོད་བྱེད་ཀྱི་འདུག་བ། དེ་རེད་ད། ད་དེ་ནས་ང་ཚོ་གི་ད་ལྟ་དེ་རེད་ཀྱ། གཉའ་ཁྲི་བཙན་པོ་ནས་མར་ད་གནམ་གྱི་ཁྲི་བདུན་ལབ་ཡ་དེ་ཚོ་ཚང་མ་གི་རུས་མིང་ནང་ལོགས་ལ་མཁས་པ་དེ་ཚོ་གི་བཤད་ཡ་ལ་ཨ་མ་གི་མིང་། ད་དེང་སང་འདྲ་བོ་བྱས་ན་སྔོན་མ་སྔོན་མ་ཡིན་ན་རྒྱལ་པོ་དེ་རེད། ང་ཚོ་གི་འགྲོ་བ་མི་སྤྱི་ཡོངས་ཚང་མ་རེད། ད་དེ་བོད་པ་གཅིག་པུ་མ་རེད། མ་རྒྱུད་ལམ་ལུགས་དང་ཕ་རྒྱུད་ལམ་ལུགས་ལབ་ཡོད་རེད་བ། འགྲོ་བ་མི་དང་པོ་བྱུང་ནས་སྤྱི་ཚོགས་ཆགས་ཡོང་དུས་ཙམ་པ་ལ། པ་ཕ་དང་ཨ་མ་བྱས་ན་ཨ་མ་དབང་ཆེ་ཡོད་རེད། མ་རྒྱུད་ལམ་ལུགས་ལབ་དུས་མ་རྒྱུད་ལམ་ལུགས་ཀྱི་སྐབས་ལ་བུད་མེད་དབང་ཆེ་ཡོད་དུས་ཙམ་པ་ལ་ནང་གི་རུས་རྒྱུད་ཀྱི་མིང་དེ་བུད་མེད་འཁྱེར་འགྲོ་གི་རེད་བ། ག་ལེ་ག་ལེ་ཕ་རྒྱུད་ལམ་ལུགས་ཆགས་པ་རེད། ད་ཕ་རྒྱུད་ལམ་ལུགས་ཆགས་དུས་དཔེར་ན་སྤོ་བོ་གི་རུས་རྒྱུད་ཀྱི་མིང་དེ་ཨ་ཕ་འཁྱེར་འགྲོ་གི་རེད་བ། ད་ད་ལྟ་ང་ཚོ་ཕོ་མོ་འདྲ་མཉམ་བཤད་གི་རེད་དེ་རུས་རྒྱུད་དེ་ང་ཚོ་འཁྱེར་འགྲོ་རེད། ད་རུས་རྒྱུད་དེ་ཨ་ཕ་གི་མིང་འཁྱེར་གི་རེད་བ། ད་དེ་གཅིག་བྱེད་དུས་ད་ལྟ་རྩེད་མོ་དེ་འདྲ་ནི་རེད་དེ། ཡང་གཅིག་བྱེད་དུས་དེ་ལོ་རྒྱུས་རང་རེད། ད་དེ་བྱེད་དུས་ཙམ་པ་ལ་ཨ་ནི། གཉའ་ཁྲི་བཙན་པོ་ནས་མར་གནམ་གྱི་ཁྲི་བདུན་ང་ཚོས་ལབ་དགོས་ར། སྟོད་ཀྱི་སྟེང་གཉིས་བར་གྱི་ལེགས་དྲུག་ད་མང་པོ་བཤད་དགོས་ར། བོད་ཀྱི་བཙན་པོའི་རྒྱལ་རབས་བཤད་དུས་དེ་ཚོ་གི་ནང་ལོགས་ལ་ཁྲི་ལབ་ཡ་དེ་ཚོ་ཨ་ནི་རྦད་དེ་མ་རྒྱུད་ལམ་ལུགས་ཡང་མིན་ན་ཨ་མ་གི་ད་གང་ལྟར་རུས་མིང་ནས་མར་བཏགས་པ་རེད་བཤད་གི་འདུག་མཁས་པ་དེ་ཚོ་གི་དེ་རེད་དེ་རེད། བྱ་མོ་ཁ་ལ་དེ། ད་བྱ་མོ་ཁ་གི་གྲོང་པ་གི་རྒྱབ་ལོགས་གི་དེ་ལ་གངས་རི་མཐོན་པོ་ཅིག་ཡོད་རེད་ལབ་ཀྱི་ད་ཁས་ལབ་ཀྱི། དེའི་གངས་རི་དེ་ལ་ཨ་ནི་ག་ལབ་དགོས་རེད། བཙན་འགོག་ཆེན་མོ་ཟེར་ལབ་གི་འདུག་ཡ་ད་ཁོ་རང་གི་མིང་གཞན་པ་དེ་བཙན་འགོག་པུར་བུ་བཙན་ལབ་གི་འདུག་ད་དེ་གཉའ་ཁྲི་བཙན་པོ་གི་ཨ་ཕ་དེ་ཡུལ་ལྷ་ཆགས་སོང་དུས་ཙམ་པ་ལ་ད་གང་ལྟར་རི་དེ་ལ་ད་གཉའ་ཁྲི་བཙན་པོ་གི་ཨ་ཕ་དེ་ཡུལ་ལྷ་ཆགས་ནས་ད་དེའི་རི་དེ་གི་མིང་ལ་གང་ལྟར་ད་ལྟ་ཡང་བཙན་འགོག་པུར་བུ་བཙན་ཟེར་ལབ་གི་འདུག་ཨོ་ད་དེ་རེད། དེའི་རི་དེ་ད་ལྟ་ཡོད་རེད་ཟེར་ལབ་གི་འདུག་དེ་རེད་ད་དེ་རེད། ད་ངས་རྡོག་རྡོག་དེ་ག་རེ་བཤད་ཡ་ལབ་ན་དེ་གི་ངས་ཚིག་ཁ་ཤས་ཡང་བསྐྱར་ཡང་བསྐྱར་བཤད་དེ་ང་རྒྱུ་མཚན་དཔེ་ཡོད་རེད་བ། ད་གཉའ་ཁྲི་བཙན་པོ་དེ་རྡོག་རྡོག་རྒྱ་གར་ནས་བྱུང་བའི་ཤཱཀྱའི་རྒྱལ་རྒྱུད་ཡང་མ་རེད། རྒྱ་གར་བ་ཡང་མ་རེད་ཟེར་བ། དེ་ག་ནང་བཞིན་ཁ་ཤས་ཀྱིས་ཡང་རྒྱ་ནག་ནས་བྱུང་བ་རེད་བཤད་མཁན་རེ་ཟུང་འདུག་བ། ད་རྒྱ་ནག་བ་ཅིག་ཡང་མ་རེད། ཨ་ནི་རྦད་དེ་གནམ་རིམ་པ་བདུན་གྱི་སྟེང་ནས་མར་བབས་ཡོང་རྒྱུ་གི་ལྷ་ཅིག་ཡང་མ་རེད། གཉའ་ཁྲི་བཙན་པོ་དེ་བོད་པ་རང་བོད་པ་སྤྲུལ་ནས་མ་དར་བ་ཅིག་བོད་པ་ཡིན་པ་མ་ཟད་ཀོང་པོ་བ་སྤྲུལ་ནས་མ་དར་བ་ཅིག་དེ་རེད། ད་ང་ཚོས་ཤེས་དགོས་ཡ་ངོ་མ་དེ་རེད། ད་དེ་རིང་གི་དམིགས་ཡུལ་གཙོ་བོ་དེ་གཉའ་ཁྲི་བཙན་པོ་གི་ཕ་ཡུལ་དེ་ཀོང་པོ་སྤོ་བོའི་ལུང་པ་ནས་རེད། ཨ་ནི་གཉའ་ཁྲི་བཙན་པོ་ཁོ་རང་ཀོང་པོ་བ་སྤྲུལ་ནས་མ་དར་བ་ཅིག་རེད། ད་དེ་རེད། ད་དེ་རིང་ཤེས་དགོས་ཡ་དེ་ང་ཚོས་དེ་རེད། ད་དེ་ནས་གཉའ་ཁྲི་བཙན་པོ་དེ་ད་ག་འདྲ་བྱས་ནས་མངའ་ཐང་རྒྱ་བསྐྱེད་རྒྱུ་དེ་ངས་ད་ཤེས་ན་ཡག་པོ་ཕལ་ཆེར་ཡོད་ས་རེད་བསམ་ས་རེད་འདུག་ད་གཉའ་ཁྲི་བཙན་པོ་དེ་ད་གིན་ལབ་པ་ནང་བཞིན་རེད། ཁོ་ཐེ་རང་ལབ་ཡག་གི་རྒྱུ་མཚན་དེ་ཕྱོགས་གཅིག་ནས་མིང་འདོགས་ཅིག་རེད། ག་རེ་ལབ་ན་སྤུ་གུ་དེ་བརླག་མ་ཁི་བསྡད་རྒྱུ་བྱེད་དུས་ཐེ་རང་འདྲ་བོ་ཅིག་འདུག་ལབ་དགོས་རེད་བ། ད་དེ་ང་ཚོ་བོད་ལ་ད་རང་ལབ་དགོས་རེད། ངའི་ལུང་པ་ལ་ལབ་དགོས་རེད། ད་མི་དེ་རྡོག་བྲལ་ནས་ཐེ་རང་འདྲ་བོ་ཞིག་འདུག་ལབ་དགོས་རེད་བ། དེ་ཕྱོགས་གཅིག་ནས་ཁོ་ལ་སྨ་ར་ཕབ་དགོས་རེད་དེ། ཕྱོགས་གཅིག་ནས་ཁོ་རྟོགས་པ་རེད་དེ། ག་རེ་བྱས་ལ་ཁོ་བརླག་མ་ཁི་བའི་བརྗོད་རོགས་དཀོན་མཆོག་གཉའ་ཁྲི་བཙན་པོ་བརླག་མ་ཁི་བའི་བརྗོད་ད་མི་དེ་རྡོག་རྡོག་མི་འདུག་ཁོ་ཐེ་རང་ལབ་དགོས་རྒྱུ་མཚན་དེ། དེ་བྱས་དུས་ཙམ་པ་སྤུ་གུ་རུ་སྐོར་ཞུ་ཆོག་རེད། དེ་བྱས་གཉའ་ཁྲི་བཙན་པོ་དེ་ཆུང་དུས་ཁོ་རང་ནས་རྦད་དེ་གང་ལྟར་ལུང་པ་གི་སྡེ་ཡི་དཔོན་པོ་ཡིན་ན་འདྲ་སུ་ཡིན་ན་གང་ལྟར་རྦད་དེ་མ་དྲང་བ་ཅིག་བྱས་སོང་ན་གྱེན་ལོག་བྱེད་མཁན་གྱི་བྱེད་ཐུབ་མཁན་གྱི་བུ་ཅིག་ཡོད་རེད། ཨ་མའི་བུ་ཅིག་དེ་ཡིན་དུས་ཙམ་པ་ཨ་མའི་བུ་དེ་ནི་ལུང་པ་ལ་བསྡད་མ་ཐུབ་ཅིག་ནས་ཁོ་ཡུལ་གྱར་དགོས་ཐོར་བ། ཡུལ་གྱར་ནས་ད་ཡར་ཀླུང་ལ་ཡར་སླེབས་དུས་ཙམ་པ་ལ། ཨ་ནི་ཡར་ཀླུང་ལ་ཡར་སླེབས་དུས་ཙམ་པ། དང་པོ་ད་ཡར་ཀླུང་ཁོ་ག་རེ་ལ་ལྷོ་བ་རྒྱལ་རྒྱུད་ཀྱི་ད་ཁོ་རྒྱལ་པོ་རྒྱལ་ཕྲན་དེ་ཁོ་རང་གི་དབང་དུ་བསྡུས་པ་རེད། ད་དེ་ནི་གཉའ་ཁྲི་བཙན་པོ་གི་ཞིང་ལྗོངས་ཀྱི་ཕོ་བྲང་ཡུམ་བུ་བླ་སྒང་ལ་ཡ་ཅིག་ང་ཚོས་ལབ་དགོས་རེད་བ། ད་དེ་ལོ་རྒྱུས་རྗེས་ལ་བཤད་དགོས། དེ་བརྒྱབ་ནས་ག་ལེ་ག་ལེ་ཁོ་རང་གི་མངའ་ཐང་རེད་བ། དེ་ཕར་རྒྱ་བསྐྱེད་ནས་ཨ་ནི་རྒྱལ་ཕྲན་གཞན་དག་དེ་ཚོ་ག་ལེ་ག་ལེ་ཨ་ནི་གཉའ་ཁྲི་བཙན་པོ་གི་རྦད་དེ་དབང་དུ་བསྡུས་ནས་ད་ཁོ་རང་བོད་རྒྱལ་པོ་དང་པོ་དེ་ཆགས་པ་རེད། བོད་རྒྱལ་ཁབ་འཛུགས་སྐྲུན་བྱས་པ་རེད། དེ་རེད་ད། ད་དེ་ནས་གཅིག་དེ་དེ་རེད། གཉའ་ཁྲི་བཙན་པོ་གི་ཨ་ཕ་གི་ད་ད་གི་ཨ་མ་གི་མིང་ཤེས་ཚར་བ། ང་ཚོ་གི་ཨ་མ་གི་མིང་དེ་བྱ་མོ་བཙུན་ལབ་འདུག་ཀོང་པོ་གི་བུད་མེད། ད་གཉའ་ཁྲི་བཙན་པོ་གི་ཨ་ཕ་གི་སྐོར་དེ་ལོ་རྒྱུས་མང་པོ་ཞེ་པོ་ཅིག་ནི་ཨ་ཕ་སྐོར་ལ་ཅི་ཡོད་མ་རེད། ཁོ་གསལ་ཁ་ཡོད་མ་རེད། ད་ཡིན་ན་ལས་ག་རེ་ལབ་དགོས་རེད། ད་ལྟ་རྩོམ་པ་པོ་དེ་རེད་ཡ། ར་གོང་སྐྱིད་པ་ལབ་ཡ་ཅིག་འདུག་ར་གོང་སྐྱིད་པ་ལབ་ཡ་དེ་ཁོ་རང་གི་དངོས་གནས་ཀྱི་མིང་ཡིན་ས་མ་རེད། ཁོ་རང་གི་མི་གཞན་པ་གི་དྲི་བ་གཏོང་ཕྱོགས་ཀྱི་ལན་གཅིག་ནང་ལོགས་ལ་ཁོས་ག་རེ་ལབ་འདུག་ལབ་ན། བོང་གི་དཔེ་ཆ་རྙིང་པ་ད་གིན་ངས་གང་ལ་ལུང་དྲངས་སོང་བ། སྤྱན་ལྔ་དང་ལོག་འཕྲོ་ལབ་དུས་ཙམ་པ་ལ་དེ་ནང་ཡོ་ག་ལྷ་རྗེ་ཅན་ལབ་ཡ་འདུག་དེ་དང་བོང་གི་ད་ལྟ་ལོ་རྒྱུས་སྐད་གྲགས་ཅན་གྲགས་པ་རིན་ཆེན་གླིང་གྲགས་ད་དེ་ཚོ་དང་ཏུན་ཧོང་ཡིག་རྙིང་དེ་ཚོ་ལ་ཁུངས་བཅོལ་ནས་ཁོ་རང་གིས་ག་རེ་ལབ་ཡོད་ཟེར་ན། གཉའ་ཁྲི་བཙན་པོ་གི་ཨ་ཕ་དེ་ཨ་ནི་ཁྲི་བར་བདུན་ཚིགས་ལབ་ཡ་དེ་རེད་ལབ་ཡོད་རེད། ཁྲི་བར་བདུན་ཚིགས་ལབ་ཡ་དེ་སུའི་བུ་རེད་ལབ་དུས་ཡབ་ལྷ་ཟླ་དྲུག་ལབ་ཡ་དེ་བུ་རེད། ད་ལོ་རྒྱུས་ནང་ལོགས་ལ་ཁྲི་བར་བདུན་ཚིགས་ཀྱི་ཨ་ཕ་དེ་ཡབ་ལྷ་ཟླ་དྲུག་རེད་བ། ཡབ་ལྷ་ཟླ་དྲུག་གི་བུ་དེ་ཁྲི་བར་བདུན་ཚིགས། ཁྲི་བར་བདུན་ཚིགས་ཀྱི་བུ་དེ་གཉའ་ཁྲི་བཙན་པོ་རེད། ཁོ་རང་གིས་དེ་བཤད་འདུག་བ། དེ་བཤད་ཡོད་རེད་ད། དེ་དང་འདྲ་བོ་ཅིག་ད་མཁས་དབང་དགེ་འདུན་ཆོས་འཕེལ་གྱི་གསུང་འབུམ་གྱི་ནང་ལོགས་ལ་ཡང་ཏུན་ཧོང་ཡིག་ཆ་དེ་ཚོ་དྲངས་ནས་ག་རེ་བཤད་ཡོད་རེད་ཟེར་ན། ལྷ་གནམ་གྱི་སྟེང་ནས་གཤེགས་པ། གནམ་ལྷ་གི་བླ་ན་ཡབ་ལྷ་ཟླ་དྲུག་བཞུགས་པ་ལ་ནི་སྲས་སྤྱན་གསུམ་སྤྱང་གསུམ་ཁྲི་བདུན་ཚིགས་དང་བདུན་ཡོད་པ་ལས་ཁྲི་བདུན་ཚིགས་ཀྱི་སྲས་འདི་གཉའ་ཁྲི་བཙན་པོ་ཟེར་ལབ་འདུག་དེ་བྱས་དུས་དགེ་འདུན་ཆོས་འཕེལ་གྱིས་ཏུན་ཧོང་ཡིག་ཆ་ཚོ་ལུང་དྲངས་ནས་ག་རེ་བཤད་ཡོད་རེད་ཟེར་ན། ད་བོན་པོ་གི་བཤད་སྟངས་དང་ཏོག་ཙམ་འདྲ་བོ་བཤད་འདུག་གནམ་ནས་མར་བབས་རྒྱུ་ཅིག་ཨ་ནི་དེ་ཁོ་རང་གི་ཡབ་ལྷ་ཟླ་དྲུག་ལབ་ཡ་ཅིག་ཡོད་རེད། ཡབ་ལྷ་ཟླ་དྲུག་ལབ་ཡ་དེ་ལ་བུ་ཨ་ནི་རྦད་དེ་གཅེན་པོ་གསུམ་དང་གཅུང་པོ་གསུམ། ད་དྲུག་ཆགས་སོང་། དེའི་སྒང་ལ་ཁྲི་བདུན་ཚིགས་ལབ་ཡ་དེ་ཆུང་ཤོས་རེད་དོ། ཁྲི་བདུན་ཚིགས་ལབ་ཡ་ཅིག་ཡོད་རེད། ཁྲི་བདུན་ཚིགས་ལབ་ཡ་ཅིག་ཡོད་རེད། ཁྲི་བདུན་ཚིགས་དེ་གི་སྲས་དེ་འདི་གཉའ་ཁྲི་བཙན་པོ་རེད་ལབ་དུས་ཙམ་པ་ལ། དགེ་འདུན་ཆོས་འཕེལ་གྱི་བཤད་སྟངས་དང་ད་གིན་གོང་དུ་ག་ལབ་དགོས་རེད། ར་གོང་སྐྱིད་པ་ལབ་ཡ་དེ་གཉིས་ཀྱི་བཤད་སྟངས་བྱས་པ་ཡིན་ན་གཉའ་ཁྲི་བཙན་པོ་གི་ཨ་ཕ་དེ་གི་མིང་ལ་ཁྲི་བདུན་ཚིགས་ལབ་དགོས་རེད་ཟེར་ལབ་འདུག་དེ་རེད་ད། ད་ཡིན་པ་ཡིན་ན་ལ་བོད་ནང་ལོགས་ལ་ད་ལྟ་ཞིབ་འཇུག་གནང་མཁན་ཅིག་འདུག་ཁོ་རང་མཁས་པ་ཅིག་དམངས་ཁྲོད་ཀྱི་རིག་གནས་ཞིབ་འཇུག་བྱེད་མཁན་ཕུར་བུ་རྡོ་རྗེ་ལགས་ཅིག་འདུག་ཁོ་རང་གིས་གཉའ་ཁྲི་བཙན་པོའི་སྐོར་གྱི་འཆད་ཁྲིད་ནང་ལོགས་ལ་ག་རེ་བཤད་ཀྱི་འདུག་ལབ་ན། ད་ངས་དེབ་དེ་མཐོང་མེད་དུས་ཙམ་པ་ལ་ང་གི་བོད་དུ་ཞིབ་ཏུ་ལབ་ཐུབ་མི་འདུག་སྟེ། ཁོ་རང་གི་གསུང་ཡ་ལ་གང་ལྟར་ ཀོང་པོ་ནང་ལོགས་ལ་ཁྲི་སྲོང་ལྡེ་བཙན་གྱི་བཀའ་གཙིགས་ཀྱི་རྡོ་རིང་ཅིག་ཡོད་རེད་ད། ཁྲི་སྲོང་ལྡེ་བཙན་གྱི་བཀའ་གཙིགས་ཀྱི་རྡོ་རིང་དེ་ག་རེ་ལབ་རེད་ཟེར་ན། ཀོང་པོ་གཡུང་དྲུང་འཛིན་གྱི་བྲག་བརྐོས་རྡོ་རིང་ལབ་ཀྱི་རེད། དེའི་ནང་ལོགས་ལ་ག་རེ་ལབ་འདུག་ལབ་དུས། ཕྱྭ་ཡབ་ལྷ་ཟླ་སྒྲོགས་ཀྱི་སྲས་གཉའ་ཁྲི་བཙན་པོ་ལབ་བཞག་ལབ་རེད། ད་དེ་ལབ་དུས་ཙམ་པ་ལ་ཡང་ཏོག་ཙམ་དཀའ་ངལ་འཕྲད་དགོས་རེད། ག་རེ་ལབ་ན་ཡབ་ལྷ་ཟླ་སྒྲོགས་ལབ་ཡ་དེ་གཉའ་ཁྲི་བཙན་པོའི་ཨ་ཕ་ཡིན་པ་བྲིས་འདུག་བ། དེའི་ནང་ལོགས་ལ། ད་རྡོག་རྡོག་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་གི་ཕྱྭ་ཡབ་ལྷ་ཟླ་སྒྲོགས་དེ་ཡང་མིན་ན་གཉའ་ཁྲི་བཙན་པོ་གི་སྤོ་བོ་རེད། ཡང་མིན་ན་གཉའ་ཁྲི་བཙན་པོའི་ཨ་ཕ་ཆགས་དགོས་རེད། ཕྱྭ་ཡབ་ལྷ་ཟླ་སྒྲོགས་དེ་གཉའ་ཁྲི་བཙན་པོའི་ཨ་ཕ་ཡིན་ན། རེད་བ། ཁྲི་བདུན་ཚིགས་ག་རེ་ལབ་དགོས་རེད། ད་གཉའ་ཁྲི་བཙན་པོ་གི་སྤུན་ཀྱག་རེད་ལབ་གི་འདུག་བ། ད་ཁ་ཤས་ཀྱིས། གལ་སྲིད་ཕྱྭ་ཡབ་ལྷ་ཟླ་སྒྲོགས་དེ་གཉའ་ཁྲི་བཙན་པོའི་སྤོ་བོ་ཡིན་པ་ཡིན་ན། ཨ་ནི་ཁྲི་བདུན་ཚིགས་ལབ་དེ་ད་གཉའ་ཁྲི་བཙན་པོའི་ཨ་ཕ་རེད། ད་དེ་རེད། རྡོག་རྡོག་དེ་ཤེས་ན་ང་ཚོ་འགྲིག་གི་འདུག་བ། འོ་དེ་རེད་ཤག་ད་དེ་ནས་ཁོ་རང་གིས་ད་ལྟ་བོད་ནས་ཞིབ་འཇུག་བྱེད་མཁན་དེ་གིས་དངོས་གནས་ཀོང་པོ་སྤོ་བོའི་ཡུལ་ལ་འགྲོ་ནས་དཔེ་གཉའ་ཁྲི་བཙན་པོའི་སྐོར་ལ་ཞིབ་འཇུག་མང་པོ་གནང་འདུག་བ། ད་དེ་ཚོ་ག་ས་ད། ད་དེ་དང་འབྲེལ་བའི་སྒྲུང་མང་པོ་ཞེ་པོ་ཅིག་འདུག་དེ་ཚོ་ལྟ་ཞུ་ཡ་དེ་ངས་གལ་ཆེན་པོ་མཐོང་སོང་། བསྡུས་བསྡུས་ཞུ་ཡ་ཡིན་འདིར་བ། དེ་བྱེད་དུས་ཙམ་པ་ཁོ་རང་ཨ་ནི་ཀོང་པོ་སྤོ་བོ་གི་ཡུལ་ལ་གང་ལྟར་ཕེབས་འདུག་བ། དངོས་སུ་གཉའ་ཁྲི་བཙན་པོ་འཁྲུངས་ས་གི་གྲོང་པ་དེ་ཚོ་ནས་ཕྱིན་ནས་ཁོ་རང་བརྟག་དཔྱད་བྱེད་དུས་དཔེ་དེ་སྔོན་མ་གི་མི་རྒན་པ་དེ་ཚོ་ལ་གཉའ་ཁྲི་བཙན་པོའི་སྒྲུང་མང་པོ་བཤད་ཡ་འདུག་ད་ངས་ད་གིན་ལབ་ས་གཉའ་ཁྲི་བཙན་པོ་ལབ་དེ་ཨ་མའི་བུ་ཅིག་ཡོད་རེད་ལབ་དེ། ཁོ་དཔའ་བློ་ཁོག་ཡོད་མཁན། མཐོན་པོ་སུ་ཡིན་པ་ཡིན་ན་ལས་དྲང་པོ་བྱེད་མ་སོང་ན་གྱེན་ལོག་བྱེད་ཐུབ་མཁན་གྱི་ཨ་མའི་བུ་ཅིག་ཡོད་རེད་ལབ་རྒྱུ་མཚན་དེ་ཁོ་གི་ད་ལྟ་ཡང་ལུང་པ་ལ་སྒྲུང་འདུག་ཟེར་ལབ་འདུག་དཔེར་ན། ཐེངས་མ་གཅིག་ལ་དཔེ་དེ་ལུང་པ་དེ་ལ་མི་རྒྱུས་མེད་རྒྱུ་ཅིག་ད་མི་གསར་བ་ཅིག་སླེབས་རེད། ཁོ་རང་གཉའ་ཁྲི་བཙན་པོ་འཁྲུངས་ས་གི་གྲོང་པ་དེ་ལ། ཨ་ནི་ཁོ་སླེབས་དུས་ཙམ་པ་ལ་ད་མེ་ཤིང་འཐུ་ག་ལ་ཤིང་འཐུ་ག་ལ་ཕྱིན་དུས་ཙམ་པ་ལ་ཉི་མ་གཅིག་ད་ཤིང་སྡོང་སྐྱེས་མ་ཆོག་ཡ་ཅིག་སྐྱེས་ཡིན་ཟེར་བ། ལྷ་གནས་ཀྱི་རེད། ཀླུ་གནས་ཀྱི་རེད་ལ་མང་པོ་ཡོད་ར། བོད་པ་ཤིང་དང་རི་དང་གནས་ཀྱི་རེད་བ། དེ་བྱེད་དུས་ཤིང་དེ་འདྲ་ཅིག་སྐྱེས་དུས་ཙམ་པ་ལ་ཡོར་གྲོང་པ་གི་སྡེ་དཔོན་དང་བླ་མ་དེ་ཚོ་གིས་ཨ་ནི་ཁོ་ཤིང་སྐྱེ་མཁན་གྱི་མི་དེ་བཟུང་རེད་ཟེར། ཐག་པ་བསྡམས་བྱས་ནས། ཨ་ནི་བཟུང་ནས་ཁྲིད་ནས་མི་ཚང་མ་གྲོང་པ་གི་མི་ཚང་མ་ཚུར་བསྐོངས་བྱས་ནས་ད་ཁོ་ཤིང་སྡོང་འོག་ལ་ཚུར་སྐད་བཏང་ནས། ཨ་ནི་གྲོང་པ་གི་དཔོན་པོ་དང་ཨ་ནི་བོན་པོ་གི་བླ་མ་དེ་ཚོ་གིས་ད་ཁྱོད་དེ་རིང་རྦད་དེ་ང་ཚོ་གི་ག་རེ་ལབ་དགོས་རེད། དེ་ལབ་འདུག་ཁོ་གི་ལྷ་ཤིང་གི་སྡོང་པོ་གཏོར་རེད། ད་རྦད་དེ་ཤིང་སྡོང་དེ་ལ་ལྷ་གནས་བསྡད་རེད། དེ་སྡོང་པོ་གཏོར་བ་སོང་ཙང་ད་ཁྱོད་ལ་དེ་རིང་ཉེས་པ་ག་རེ་བཏང་གི་ཡིན་ལབ་ན་གསོན་པོ་ག་ལ་མེར་སྲེག་གི་ཡིན་ལབ་བྱས་ནས་ད་གང་ལྟར་ཆད་པ་བཅད་ཡག་གི་དེ་བྱེད་རེད། དེ་བྱེད་དུས་ཙམ་པ་ལ་གཉའ་ཁྲི་བཙན་པོ་དེ་དུས་གཉའ་ཁྲི་བཙན་པོ་ལབ་དགོས་ཡོད་མ་ད། མང་གཉའ་ཨུ་བེ་ར་ལབ་དགོས་རེད་བ། ཁོ་རང་ད་མང་གཉའ་ཨུ་བེ་ར་ལབ་ཡ་དེ་གཉའ་ཁྲི་བཙན་པོའི་མིང་ཡིན་པ་དེ་ངས་རྗེས་ལ་བཤད་དགོས། དེ་བཤད་དུས་གཉའ་ཁྲི་བཙན་པོ་མི་མང་གི་ནང་ལ་ཡོད་རེད། ད་ཁོ་ཕྲུ་གུ་དཔེ་ཆུང་ཆུང་ཅིག་རེད་བ། ད་ལོ་13་གི་འོག་ལ་རེད། ད་གང་ལྟར་ཁོ། དེ་འདྲ་བྱེད་དུས་གཉའ་ཁྲི་བཙན་པོ་མི་མང་གི་དཀྱིལ་ནས་ཡར་ལངས་བྱས་ནས་རྦད་དེ་ཕྱུ་པ་གི་ཕུ་ཐུང་གཡས་བརྫིས་གཡོན་བརྫིས་བྱས་ནས་ཁོ་མི་དཀྱིལ་ལ་ཡར་དོན་བྱས་ནས། ཨ་ནི་ད་དེ་དྲང་པོ་མ་རེད། རྦད་དེ། མ་རྩ་ནས་ཤིང་ཤིང་རེད། ལྷ་ལྷ་རེད། ལྷ་དང་ཤིང་ཁོ་རང་ལོགས་ཀ་རེད། ཨ་ནི་ཤིང་ལ་ལྷ་གནས་ཀྱི་ཡོད་རེད་ལབ་དང་མི་རྒྱུས་མེད་རྒྱུ་ག་གེ་མེད་རྒྱུ་ཅིག་གིས་ཨ་ནི་རྦད་དེ་ཧ་མ་གོ་ནས་ཤིང་གཅིག་ནོར་འཁྲུལ་བྱེད་རྒྱུ་དེ་ལ་དེ་འདྲ་རྦད་དེ་སྲོག་གི་ཆད་པ་བཅད་དེ་ཡག་པོ་མ་རེད་ལབ་བྱས་ནས་ཁོ་གིས་རྦད་དེ་མི་དེ་ཐག་པ་དྲུད་བཅག་པ་རེད་ཟེར་ལབ། ད་ཁོ་གིས་དེ་འདྲ་གི་མི་ད་གང་ལྟར་དྲང་པོ་བདེན་པ་གི་རྒྱབ་རྩ་བྱེད་ཐུབ་མཁན་གྱི་ཨ་མའི་བུ་ཅིག་ཡོད་རེད། དེ་ད་ལྟ་ཡང་སྒྲུང་འདུག་ད་སྒྲུང་མང་པོ་འདུག་ངས་ཡང་བསྐྱར་སྒྲུང་གཅིག་བཤད་དགོས། སྒྲུང་བཤད་ན་དགའ་གི་རྒྱུ་ད་གཅིག་བཤད་ན། རྒྱལ་རབས་བཤད་ན་ཉོབ་གི་འདུག་དེ་བྱས་དུས་ད་ཐེངས་མ་གཅིག་དེ་བྱས་རེད། རྦད་དེ་ད་ང་ཚོ་ཀོང་པོ་དེ་བ་ལ་དངོས་གནས་ད་ལུང་པ་དེ་རེད་བ། སྟོན་ཐོག་ཡག་པོ་ཞེ་པོ་སྐྱེ་གི་རེད། ཤིང་ཐོག་ཡག་པོ་ཞེ་པོ་སྐྱེ་གི་རེད་བ། ལུང་པ་ཧང་སང་ཡག་པོ་རེད་བ། དེ་བྱས་དུས་ཙམ་པ་ལ་ད་སྟོན་ཐོག་དེ་ཡོད་ན་མེད་ན་རེད། ད་ཁོ་རང་ཚོ་ལུང་པ་དེ་གི་ད་ཁ་ལག་ཡོད་ན་མེད་ན་རེད་བ། དེ་བྱས་དུས་ཙམ་པ་ལ། ད་ཐེངས་མ་གཅིག་ལ་དེ་འདྲ་བྱས་རེད། སྒྲུང་འདི་ག་རེ་ལབ་ན། ཞིང་ཁ་སྟོན་ཁ་ཞིང་ཁ་རྦད་དེ་ད་རྔ་ཡག་གི་དུས་ཚོད་ལ་སླེབས་དུས་ཞིང་ཁ་ཚང་མ་སྨིན་ནས་ཞིང་ཁ་རྔ་ཡག་གི་དུས་ཚོད་ལ་སླེབས་དུས་ཙམ་པ་ལ། ད་ལུང་པ་དེ་ལ་དོམ་མང་པོ་ཡོད་ས་རེད་བ། དོམ་གྱིས་སླེབས་བྱས་ནས་རྦད་དེ་ཞིང་ཁ་གི་ལོ་ཏོག་དེ་ཚོ་ཟ་ཡག་ཟས། ཨ་ནི་ཞིང་ཁ་ནང་ལོགས་ཁོ་ཕར་ཨ་ལོག་བརྒྱབ་ཚུར་ཨ་ལོག་བརྒྱབ་ནས་ཁོ་ད་ལོ་ཏོག་ཚང་མ་རྦད་དེ་སྡོད་ཡག་མེད་རྒྱུ་བཟོས་རེད། ཁོ་གི་ཡར་ལེན་ཡག་མེད་རྒྱུ་བཟོས་རེད། དེ་ཆགས་དུས་ཙམ་པ་ལ་ད་སྙིང་རྗེ་མི་མང་ཚང་མ་ཁ་ཡོད་མ་རེད་བ། རྦད་དེ་འུ་ཐུག་ནས་ད་རྦད་དེ་ད་ལོ་གཅིག་གི་ཁ་ལག་ཟ་ཡ་མེད་རྒྱུ་ཆགས་རེད་བ། ཁོང་ཚོ་ད་ངུ་དགོས་ཡ་ངུ། ག་རེ་བྱེད་དགོས་ཚང་མ་བྱེད་དུས་ཙམ་པ་ལ། ཨ་ནི་ད་བོན་པོ་གི་བླ་མ་དང་ཨ་ནི་སྡེ་ཡི་དཔོན་པོ་དེ་ཚོ་དང་པོ་ནས་གཉའ་ཁྲི་བཙན་པོ་ལ་དགའ་གི་ཡོད་མ་རེད་བ། ག་རེ་བྱས་ལབ་ན་ཁོང་ཚོས་གླགས་འཁེལ་གི་ཡོད་མ་རེད་བ། གླགས་འཁེལ་གི་མེད་དུས་ཙམ་པ་ལ། ཨ་ནི་ད་ཡ་ལ་སྤྲད་ས་རག་གི་ཡོད་རེད། ད་ག་ལེ་ག་ལེ་མ། དེ་བྱེད་དུས་ཙམ་པ་ལ་ད་མི་མང་དེ་ཚོ་གི་སྐད་རྒྱག་དགོས་ར། ད་དོམ་དེ་གི་རྦད་དེ་ཞེ་པོ་བྱས་སོང་ཟེར། ང་ཚོ་ད་དོམ་དེ་བསད་དགོས་གཏུབ་དགོས་ལབ་དུས་ཙམ་པ་ལ་ཨ་ནི་བླ་མ་དེ་ཚོ་དང་དཔོན་པོ་དེ་ཚོ་གི་ག་རེ་ལབ་ཟེར་ན། དོམ་དེ་དེ་ག་ས་དོམ་མ་རེད་ཟེར། དེ་རྦད་དེ་བཙན་གྱི་སྒོ་ཟོག་རེད་ཟེར། ལྷ་དང་ཀླུ་དང་བཙན་མང་པོ་ལབ་ཡོད་རེད་བ། དེ་བཙན་གྱི་སྒོ་ཟོག་རེད་ཟེར། ད་བཙན་གྱི་ང་ཚོ་ཡིན་ན་ད་ནང་གི་རྦད་དེ་སེམས་ཅན་འདྲ་བོ་རེད། དེ་བྱེད་དུས་དེ་ལ་ཕོག་ཐུག་གཏོང་ན་འགྲིག་མ་རེད་ལབ་རེད་ཟེར། བླ་མ་དང་ཨ་ནི་རྦད་དེ་ཡུལ་གྱི་དཔོན་པོ་དེ་ཚོ། དེ་ལབ་དུས་ཙམ་པ་གཉའ་ཁྲི་བཙན་པོ་ཉན་ཡོད་མ་རེད། ཁྱོན་ནས་མང་གཉའ་ཨུ་བེ་ར་ལགས་ཀྱིས་མ་ཉན་པ་བྱས་བྱས་ནས། དོམ་དེ་གཉའ་ཁྲི་བཙན་པོ་གི་སྒོ་ཟོག་མ་རེད་ལབ་བྱས་ནས་གང་ལྟར་ཁོས་གཉའ་ཁྲི་བཙན་པོ་དེ་བཙན་གྱི་སྒོ་ཟོག་ཡིན་པ་མོས་མཐུན་བྱས་ཡོད་མ་རེད་དོམ་དེ། དེ་མ་བྱས་པ་མ་ཟད་ཡིན་ནའི་ཁོ་གི་རྦད་དེ་ དགོང་དག་ས་མར་རུབ་པ་དང་ཁོ་གི་གཉའ་ཁྲི་བཙན་པོ་གིས་ནི་སྐེད་པ་སྒང་ལ་གྲི་ཅིག་བཀལ་རེད་བ། ལག་པ་ལ་མདའ་དང་གཞུ་ཅིག་འཁྱེར་བྱས་ནས་ཁོ་དོམ་ཡོང་ས་གི་ལམ་ཁ་དེ་ལ་ཁོ་སྒུག་བརྒྱབ་བསྡད་པ་རེད། ད་ས་རུབ་མ་རུབ་ལ། སྒུག་བསྡད་དུས་ཏག་ཏག་དོམ་སླེབས་རེད་དེ་དུས། དོམ་སླེབས་ཡོང་དུས་ཙམ་པ་དོམ་གཉའ་ཁྲི་བཙན་པོའི་སྒང་ལ་ཚུར་མཆོང་བ་དང་གཉའ་ཁྲི་བཙན་པོ་མདའ་བརྒྱབ་རེད་ལབ་དགོས་རེད་ད། མདའ་བརྒྱབ་དུས་ཙམ་པ་ལ། གཉའ་ཁྲི་བཙན་པོ་གི་མདའ་དེ་རྦད་དེ་དོམ་དེ་གི་སྙིང་ཁོ་རང་ལ་བརྒྱབ་རེད། ད་སྙིང་ཡོད་ས་ལ་རྦད་དེ་སྙིང་ལ་ཟུག་ཡོད་མེད་མི་ཤེས། ད་ཁོང་ཚོ་སྙིང་ཡོད་ས་ལ་བརྒྱབ་རེད། དེ་བརྒྱབ་དུས་དོམ་དེ་ཡང་བསྐྱར་ང་རྒྱལ་ལངས་བྱས་ནས་རྦད་དེ། ཡང་བསྐྱར་ཚུར་གཉའ་ཁྲི་བཙན་པོའི་སྒང་ལ་མཆོང་ཡོང་དུས་ཙམ་པ་གཉའ་ཁྲི་བཙན་པོ་ཁྱོན་ནས་རྒྱབ་བཤིག་ཁོ་རང་བརྒྱབ་ཡོད་མ་རེད། རྒྱབ་བཤིག་མ་བརྒྱབ་བྱས་ནས་ད་གིན་སྐེད་པ་ལ་གཟེར་བསྡད་རྒྱུ་གྲི་དེ་ཡར་ཤབ་བྱས་ནས་དོམ་གི་བྲང་ཁོག་སྒང་ལ་བཙུགས་རེད། བཙུགས་བྱས་ནས་ནི་ཁོང་ད་དོམ་དེ་བསད་རེད་ཁོ་གིས། དོམ་དེ་བསད་བྱས་ནས་ནི་དོམ་གི་ཤ་དང་ཁྲག་དང་སོགས་ཁོ་རང་གཅིག་པུ་གིས་མ་ཟ་བ་བྱས་བྱས་ནས་གྲོང་པ་གི་མི་ཚང་མ་ལ་བགོ་བཤའ་བརྒྱབ་རེད། ད་ཁོ་རང་ཡང་ཟ་ཡ་དེ་ཡིན་པ་རེད་བ། ད་དེ་བྱེད་དུས་ཙམ་པ་ལ་ད་ད་གིན་རྦད་དེ་དོམ་དེ་བསད་ཡ་ཡོད་མ་རེད་ལབ་མཁན་གྱི་ཡུལ་གྱི་དཔོན་པོ་དང་བླ་མ་དེ་ཚོ་གིས། ཨོ་ཡ་ད་ཡིན་ན་དཔེ་རེད། ད་གཉའ་ཁྲི་བཙན་པོ་ང་ཚོའི་བརླག་ཁོ་རང་ཁེགས་མི་འདུག་ལབ་ཀྱི་ད་ཁོང་ཚོ་གྲོས་བསྡུར་བྱས་རེད། དཔོན་པོ་དང་བླ་མ་དེ་ཚོ་ད་ང་ཚོ་ག་རེ་བྱེད་ཀྱི་ལབ། ད་མཐའ་མ་དེ་ཁོང་ཚོ་གིས་ད་གཉའ་ཁྲི་བཙན་པོ་སྒང་ལ་ཡ་ལ་ཀེ་ཡ་རག་ར་བ། དེ་ལབ་དུས་ཙམ་པ་ལ་ཁོང་ཚོ་ཚོགས་འདུ་ཚོགས་བསྡད་པ་དང་ཏག་ཏག་ད་ག་རེ་ཆགས་རེད་ལབ་ན། ཁོང་ཚོ་ཚོགས་འདུ་ཚོགས་བསྡད་པ་དང་མཉམ་དུ་ཧོབ་དེ་ཁ་ལ་དཔེ་ནམ་མཁའ་ནས་འབྲུག་གྲགས། ཆར་པ་ཤུགས་ཆེན་པོ་ཞིག་བརྒྱབ་རེད། ཆར་པ་ཤུགས་ཆེན་པོ་ཞིག་བརྒྱབ་དུས་ཙམ་པ་ལ། ད་རྦད་དེ་ལུང་པ་དེ་གང་ལྟར་ཆུ་ད་ཞིག་གནོད་པ་བཏང་འདུག་བ། གནོད་པ་ཞིག་བཏང་རེད། གནོད་པ་ཞིག་གཏོང་དུས་ད་བླ་མ་དང་ཨ་ནི་དཔོན་པོ་དེ་ཚོ་གིས་ད་ཏག་ཏག་ཁོ་ལ་ཡ་ལ་སྤྲད་ས་ར་རོ། ད་ཁྱོད་རང་རེད། ཁྱོད་རང་གིས་བསད་མ་ཉན་པ་བཙན་གྱིས་སྒོ་ཟོག་དོམ་བསད་རེད། ད་བཙན་གྱིས་ང་ཚོ་ལ་གནོད་སྐྱེལ་ཟེར་ལབ་བྱས་ནས་ཨ་ནི་གཉའ་ཁྲི་བཙན་པོ་གང་ལྟར་ད་གིན་ལབ་རྒྱུ་དེ་རེད། ད་ཐེ་རང་སྐྱེས་འདེབས་ལབ་བྱས་ནས་བོན་པོ་གི་ཆོ་ག་བཏང་བྱས་ནས་ད་གཉའ་ཁྲི་བཙན་པོ་གང་ལྟར་སྤོ་བོ་གི་ཡོད་ནས་ཕུད་བཞག་པ་རེད་ཟེར་ལབ་རེད། ད་གང་ལྟར་གཉའ་ཁྲི་བཙན་པོ་ཕུད་སོང་ང་། ད་དེ་གཉའ་ཁྲི་བཙན་པོ་དངོས་གནས་ཀྱི་ད་རྒྱང་འབུད་གཏོང་དགོས་རྒྱུ་མཚན་དེ་རེད། ད་མང་ཉག་ཨུ་བེ་རེ་ལ་དེ་ག་རེ་བྱས་ནས་ཀོང་པོ་སྤོ་བོ་གི་ཡོད་ནས་ཕུད་རེད་ལབ་དུས་ཙམ་པ་ལ། གཉའ་ཁྲི་བཙན་པོ་ལབ་དེ་མི་དྲང་པོ་བྱས། མི་ཉམ་ཆུང་གི་རྒྱབ་རྩ་བྱེད་མཁན། བདེན་པ་གི་རྒྱབ་ལ་ལངས་མཁན། མཐོན་པོ་ཡིན་ན་འདྲ་དམའ་བ་ཡིན་ན་འདྲ་སུས་དྲང་པོ་མ་བྱས་ན་དྲང་པོ་བྱས་མ་སོང་ལབ་ཐུབ་མཁན་གྱི་ཨ་མའི་བུ་ཅིག་ཡོད་པའི་རྒྱུ་མཚན་གྱིས་གཉའ་ཁྲི་བཙན་པོ་ལུང་པ་ལ་བསྡད་མ་ཐུབ་ཆགས་བྱས་ནས། ཨ་ནི་ག་ལེ་ག་ལེ་ཡོད་ཡར་ལངས་ལ་ཡར་ཁྲིད་ནས་རྒྱལ་པོ་ཆགས་རེད། ད་དེ་རེད་འདུག་འདུག་འོ་དེ་རེད་ཤག་ད། འོ་དེ་བྱས་དེ་ནི། ད་དེ་ནི་གཉའ་ཁྲི་བཙན་པོ་བྱུང་སྟངས་དེ་ད་རོབ་ས་གོ་སོང་། ད་གཉའ་ཁྲི་བཙན་པོ་ག་དུས་བྱུང་རེད་ལབ་དེ་རེད། དེ་ནི་ད་རྒྱལ་རབས་ཀྱི་བཤད་དུས་ཙམ་པ་ལ་ཁོ། ད་ཆ་ཚང་བ་ཤེས་དགོས་རེད་བ། ད་གཉའ་ཁྲི་བཙན་པོ་ག་དུས་བྱུང་རེད་ལབ་དེ་ལ་ད། ང་རང་གི་ད་ལྟ་ཧ་གོ་ཡ་བྱས་པ་ཡིན་ན་ད། གཉའ་ཁྲི་བཙན་པོ་བྱུང་སྟངས་ཀྱི་ལོ་ཁོ་རང་མ་འདྲ་བ་དགུ་ཞིག་འདུག་ད་ང་ཚོ་དེ་ག་དཀའ་ལས་ཡོད་རེད་ད། གཉའ་ཁྲི་བཙན་པོ་ག་དུས་བྱུང་རེད་ལབ་དེ་ནི་མཁས་པ་གི་ད་འདོད་པ་མ་འདྲ་བ་ཆེ་ཤོས་ཅིག་དགུ་ཡོད་རེད། དཔེར་ན་རྒྱ་གར་གྱི་རྒྱལ་རབས་ད་ལྟ་སྟོད་ཆ་སྨད་ཆ་གཉིས་འདུག་བ། དེའི་ནང་ལོགས་ལ་ག་རེ་བཤད་ཡོད་ཟེར་ན། གཉའ་ཁྲི་བཙན་པོ་བྱུང་ཡག་གི་དུས་ཚོད་དེ་ཤུ་མ་གི་རྒྱལ་པོ་དགྱེས་པའི་བཤེས་གཉེན་གྱིས་རྒྱ་གར་ལ་ནི་སྲིད་སྐྱོང་གི་སྐབས་དང་གཉའ་ཁྲི་བཙན་པོ་བོད་པ་གི་རྒྱལ་པོ་བྱས་པ་དུས་ཚོད་གཅིག་པ་རེད་ཟེར་ལབ་འདུག་བ། དེ་གཞི་བཞག་བྱས་པ་ཡིན་ན་ད་གཉའ་ཁྲི་བཙན་པོ་དེ་སྤྱི་ལོ་གི་སྔོན་གྱི་ལོ་168། ད་དེའི་ཡོང་ལ་གོང་ད་གཉའ་ཁྲི་བཙན་པོ་འཁེལ་གྱི་ཡོད་རེད་ད། སྤྱི་ལོའི་སྔོན་གྱི་ལོ་168་དེ་གཉའ་ཁྲི་བཙན་པོ་བྱུང་བའི་ལོ་རེད་ལབ་ད། ད་དེའི་སྐབས་ལ་རྒྱ་གར་གྱི་གནས་སྟངས་དེ་འདྲ་བོ་ཆགས་ཡིན་ན། ད་དགྱེས་པའི་བཤེས་གཉེན་ལབ་དེ། དགྱེས་པའི་བཤེས་གཉེན་ལབ་དེ་དེ་རེད། ཆོས་རྒྱལ་མྱ་ངན་མེད་ཀྱི་ད་ལྟ་ང་ཚོ་ཁ་སང་རྒྱལ་རབས་བཤད་རེད་བ། དེའི་ནང་ལོགས་ལ་ཁོང་ད་མོར་ཡན་གྱི་རྒྱལ་རབས་ང་ཚོས་བཤད་རེད་བ། ཁ་སང་མོར་ཡན་གྱི་རྒྱལ་རབས་མགོ་རྟིང་སློག་མཁན་གྱི་མི་དེ་རེད་བ། དགྱེས་པའི་བཤེས་གཉེན་ལབ་དེ། ད་ཁོ་རང་གི་དུས་ཚོད་ལ་རྒྱ་གར་ལ་གྷི་རིག་དང་དེ་ཚོ་གི་བཙན་འཛུལ་ཐེངས་མ་གཉིས་སུ་བྱས་པ་རེད་བ་རྒྱ་གར་ལ། འོ་ད་དེ་གི་སྐབས་ལ་ཁོང་ད་གཉའ་ཁྲི་བཙན་པོ་དེ་བོད་ཀྱི་རྒྱལ་པོ་བྱས་རེད། དེ་བཤད་སྟངས་གཅིག་རེད་བ། དེ་རེད། ད་བཤད་སྟངས་གཉིས་པ་དེ་དེ་རེད། ས་སྐྱ་པཎ་ཆེན་གྲགས་པ་རྒྱལ་མཚན་གྱིས་མཛད་ཕྱོགས་ཀྱི་བོད་ཀྱི་རྒྱལ་རབས་ནང་ལོགས་ལ་ལྕགས་གླང་སྤྱི་ལོའི་གོང་གི་ལོ་200་ལབ་འདུག་ད་སྤྱི་ལོ་གི་སྔོན་བཤད་ག་ལོ་ད་ཚང་མ་སྤྱི་ལོའི་སྔོན་ལ་བྱུང་བ་དེ་ཚང་མ་འདོད་པ་གཅིག་འདྲ་རེད། ད་གོང་ད་BC་ལབ་གི་འདུག་སྤྱི་ལོའི་སྔོན་ད་ལྟ་ང་ཚོ་དབྱིན་ཇི་བཤད་སྟངས་ཡིན་ན། འོ་ད་སྤྱི་ལོའི་སྔོན་ལ་བྱུང་བ་དེ་གཅིག་པ་རེད། དེ་བྱེད་དུས། ས་ཆེན་གྲགས་པ་རྒྱལ་མཚན་གྱིས་སྤྱི་ལོའི་སྔོན་གྱི་ལོ་200་ལ་བྱུང་བ་རེད་ལབ་དགོས་རེད་ད། ད་དེ་ནི་བཀའ་ཆེམས་ཀ་མཁར་མ་དང་ཆོས་འབྱུང་མཁས་པའི་དགའ་སྟོན་དེ་ཚོ་གི་ནང་ལོགས་ལ་ག་རེ་བཤད་དགོས་ཟེར་ན། ཤིང་བྱི་སྤྱི་ལོ་གོང་གི་ལོ་117་ལ་གཉའ་ཁྲི་བཙན་པོ་བྱུང་བ་རེད་བཤད་དགོས་རེད། ད་དེ་བཤད་སྟངས་གཅིག་བྱས། ད་བསྡུས་སུ་བསྡུས་སུ་མ་བཤད་པ་ཡིན་ན། ད་ཕུག་ལུགས་ལབ་ཡ་དེ་ད་བཤད་སྟངས་གལ་ཆེ་གི་རེད། ཕུག་ལུགས་ལབ་དུས་ཙམ་པ་ལ་བོད་པ་གི་རྩིས་ཀྱི་ནང་ནས་སྐད་གྲགས་ཆེན་པོ་ཞིག་རེད། ཕུག་ལུགས་ལབ་ཡ་དེ། ཕུག་ལུགས་ལབ་ཡ་དེ་ཕུག་པ་ལྷུན་གྲུབ་རྒྱ་མཚོ་ནས་མར་བྱུང་ཡོད་གི་སྐར་རྩིས་ཅིག་རེད་བ། ཕུག་པ་ལྷུན་གྲུབ་རྒྱ་མཚོ་ལབ་ཡ་དེ་བོད་པ་གི་ད་སྐར་རྩིས་ཀྱི་ནང་ནས་ད་མཁས་པ་སྐད་གྲགས་ཆེན་པོ་ཞིག་རེད། དེ་བྱས་དུས་ཁོ་རང་གི་བཤད་སྟངས་དེ་ད་བོད་པ་གི་ནང་ལོགས་ལ་ཡོངས་གྲགས་ཆེ་ཤོས་ཀྱི་གྲས་ཅིག་རེད། དེའི་ནང་ལོགས་ལ་ཕུག་ལུགས་ཀྱི་ནང་ལོགས་ལ་ག་རེ་བཤད་ཡོད་རེད་ལབ་དུས་ཙམ་པ་ལ། གཉའ་ཁྲི་བཙན་པོ་དེ་ཤིང་སྟག་ཨ་ནི་ལོ་ཁམས་དེ་ཤིང་སྟག་དང་སྤྱི་ལོ་གོང་གི་ལོ་127་ལ་བྱུང་བ་རེད་བཤད་ཡོད་རེད། ད་སྤྱི་ལོ་གོང་གི་ལོ་127ལ་བྱུང་རེད་ལབ་དེ་ང་ཚོ་གི་ད་ལྟ་བོད་རྒྱལ་ལོ་ལབ་ཡ་ཅིག་བརྩི་གི་འདུག་བ། བོད་རྒྱལ་ལོ་ལབ་ཡ་ཅིག་བརྩི་གི་ཡོད་ང་ཚོ་ལོ་གསར། དེ་ད་ལྟ་ག་ཚོད་རེད་བོད་རྒྱལ་ལོ། ད་ལྟ་2145རེད་བ་ད་ལོའི་ལོ་དེ། བོད་རྒྱལ་ལོ་2145དེ། ད་ད་ལྟ་2018ཀྱི་ད་བོད་རྒྱལ་ལོ་རེད་བ། ད་དེ་ག་ནས་བརྩི་དགོས་ལབ་དུས་སྤྱི་ལོའི་གོང་གི་ལོ་127ནས་མར་བརྩི་དགོས་རེད་ད། དེ་གཞི་བཞག་བྱས་ནས་བརྩི་དགོས་རེད་ད། ད་ང་ཚོས་དེ་སྐོར་དེ་དཔེར་ན་ལོ་ད་ལྟ་2000ག་རེ་2018རེད་བ། 2018ཀྱི་སྒང་ལ་ཡང་བསྐྱར་བརྒྱ་དང་ག་ཚོད་བརྒྱབ་127བརྒྱབ་པ་ཡིན་ན་ཏག་ཏག་ལོ་བརྒྱ་དང་དེ་རེད། ལོ་2145ཆགས་དགོས་རེད། དེ་རེད། བོད་རྒྱལ་ལོ་བརྩི་ཡ་དེ་དེ་ནས་བྱུང་བ་རེད། ད་དེ་བརྩི་དགོས་རེད། དེ་ད་ལོ་ཆེན་པོ་ཅིག་རེད། ཚང་མ་གིས་ཁས་ལེན་གི་ཡོད་མ་རེད་དེ། ད་མང་པོ་ཅིག་དེ་ཁས་ལེན་གི་ཡོད་རེད་བ། དེ་རེད། ད་དེ་ནས་ང་ཚོ་འགྲོ་མགོན་ཆོས་རྒྱལ་འཕགས་པ། འགྲོ་མགོན་ཆོས་རྒྱལ་འཕགས་པ་གིས་མཛད་པའི་ཤེས་བྱ་རབ་གསལ་གྱི་ནང་ལོགས་ལ་གཉའ་ཁྲི་བཙན་པོ་དེ་མེ་ལུག་སྤྱི་ལོ་གོང་གི་ལོ་134ལ་བྱུང་བ་རེད་བཤད་ཀྱི་ཡོད་རེད་ད། དེ་རེད། ད་ལོ་མང་རུ་མང་རུ་འགྲོ་གི་རེད། ངས་མང་དེ་མར་ཞོར་ལ་བཤད་ཀྱི་ཡོད། དུས་རབས་རིང་དེ་དེ་རེད། ད་དེ་ནས་དུང་དཀར་ཚིག་མཛོད་ཀྱི་ནང་ལོགས་ལ་དེ་གསུངས་བཞག་ས་སྐྱ་གི་ཡིག་ཆ་རྙིང་པ་ཅིག་གི་ནང་ལོགས་ལ། ཨ་ནི་གཉའ་ཁྲི་བཙན་པོ་དེ་ས་སྤྲེལ་སྤྱི་ལོ་གོང་གི་ལོ་313ལ་བྱུང་བ་རེད། ས་སྐྱ་གི་ཡིག་ཆ་རྙིང་པ་ཅིག་ནང་ལ་བཤད་བཞག་གསུངས་འདུག་བ། ད་དེ་ས་སྐྱ་གི་ཡིག་ཆ་རྙིང་པ་ལབ་དུས་ཕལ་ཆེར་གང་ལྟར་དེ་ཡིན་ས་རེད། དུས་གསལ་སྒྲོན་མེ་ལ་ས་སྐྱ་གི་ཡིག་ཆ་ཅིག་ཡོད་རེད། དེའི་ནང་ལོགས་ལ་ལོ་ཁམས་དེ་ག་རང་བཤད་འདུག་བ། ལོ་དེ་དེ་རེད་བཞག་ད་དེ་ནས་གཡས་རུ་སྟག་ཚང་པས་མཛད་པའི་རྒྱ་བོད་ཡིག་ཚང་མཁས་པ་དགའ་བྱེད་ལབ་ཡ་དེ་ཡང་རྒྱལ་རབས་གྲགས་ཆེ་ཅིག་རེད་བ། དེའི་ནང་ལོགས་ལ་གཉའ་ཁྲི་བཙན་པོ་དེ་ཆུ་བྱི་སྤྱི་ལོ་གོང་གི་ལོ་539ལ་བྱུང་བ་རེད་བཤད་ཀྱི་ཡོད་རེད། སྤྱི་ལོ་གོང་གི་ལོ་539ལ་བྱུང་བ་རེད་བཤད་ཀྱི་ཡོད་རེད། ད་དེ་ནས་སུམ་པ་ཡེ་ཤེས་མཁན་པོ། སུམ་པ་ཡེ་ཤེས་མཁན་པོ་ལབ་ཡ་དེ་ཡང་བོད་ཀྱི་རྩིས་ཀྱི་ནང་ལོགས་ནས་ད་རྩིས་ཀྱི་གཞུང་ལུགས་ལ་སྐད་གྲགས་ཆེ་གྲས་ཅིག་རེད་བ། ཁོ་རང་གི་མཛད་ཕྱོགས་ཀྱི་རྩིས་གཞུང་བུ་ཡིག་དང་ཆོས་འབྱུང་དང་དེ་ཚོའི་ནང་ལོགས་ལ་བཤད་ཡ་ལ། གཉའ་ཁྲི་བཙན་པོ་དེ་ཤིང་བྱི་སྤྱི་ལོ་གོང་གི་ལོ་417ལ་གཉའ་ཁྲི་བཙན་པོ་བྱུང་བ་རེད་བཤད་ཀྱི་འདུག་བ། 417། དེ་གཅིག་རེད་ཟེར། ད་དེ་ནི་དགུ་པ་དེ་རེད། ད་རྗེས་ཤེས་ཚར་ད་ལོ་མ་རེད་བ། ད་དགུ་པ་དེ་བོན་པོ་གི་ལོ་ལ་རེད། བོན་པོ་གི་ལོ་ལ་གཉའ་ཁྲི་བཙན་པོ་དེ་སྤྱི་ལོ་གོང་གི་ལོ་11000། དེ་རེད་མི་འདུག་དགོངས་དག 1136། གཉའ་ཁྲི་བཙན་པོ་དེ་སྤྱི་ལོ་གི་སྔོན་གྱི་ལོ་1136ལ་བྱུང་བ་རེད། ད་བོན་པོ་གི་ཡིག་ཆ་ནང་དེ་བཤད་དགོས། ད་དེ་འདྲ་བཤད་དུས་རྡོག་རྡོག་དེ་ངས་ཁ་སང་དང་པོ་ང་ཚོ་རྒྱལ་རབས་བཤད་དུས་རྣམ་པ་ཚོ་ཧ་གོ་གི་རེད། ང་ཚོ་གི་རྒྱལ་རབས་ལ་དཀའ་ངལ་ཞིག་ཡོད་རེད། ལྷག་པར་དུ་གཉའ་ཁྲི་བཙན་པོ་གི་ལོ་ཚིགས་འདྲ་བོ་ཆ་བཞག་ན་ང་ཚོ་གི་དངོས་གནས་ཞིབ་འཇུག་བྱེད་ཀྱིན་ཡོངས་གྲགས་ཀྱི་གཅིག་གྱུར་གྱི་གཏན་འབེབས་མ་བྱས་ན་དཀའ་ངལ་ཡོད་ལ། རྒྱུ་མཚན་འདི་རེད་ད། གཉའ་ཁྲི་བཙན་པོ་དེ་བོད་ཀྱི་རྒྱལ་པོ་དང་པོ་རེད། བོད་ཀྱི་རྒྱལ་པོ་དང་པོ་དེ་གི་བྱུང་ཡག་གི་ལོ་ཁོ་རང་ལ་ད་འདོད་པ་མ་རག་དགུ་ཡོད་རེད་བ། ད་དགུ་བརྗེ་དགོས་འདུག་བ། ད་དེ་ཡང་ལོ་གཅིག་གཉིས་ཀྱི་ཁྱད་པར་ཡིན་ན་ད་ཨོ་ཟེར་བ། ལོ་གཅིག་གཉིས་ཁྱད་པར་མ་རེད་ད། དེ་ཚོ་བར་ལ་ལོ་བརྒྱ་ཕྲག་མང་པོ་གི་ཁྱད་པར་ཡོད་རེད་བ། ད་དེ་ག་ནང་བཞིན་གཉའ་ཁྲི་བཙན་པོ་ཁྲི་ལ་འཁོར་ཡག་གི་ལོ་ལ་བསམ་བློ་གཏོང་བ་ཡིན་ན། དེ་ནང་བཞིན་གྱི་ད་ཁོ་འཁྲུངས་ལོ་ལ་ཁྱད་པར་ཡོད་དུས་ཙམ་པ་ལ་ཁྲི་ལ་འཁོར་ཡག་གི་ལོ་དེ་ཁྱད་པར་ཡོང་ཡག་དེ་ད་ཧ་ཅང་འགྱོ་མེད་རེད་བ། དེ་བྱེད་དུས་ཙམ་པ་ད་དེ་ང་ཚོ་གཉའ་ཁྲི་བཙན་པོ་གི་ལོ་དེ་གཅིག་གྱུར་མེད་པ་དེ་བོད་པ་གི་རྒྱལ་རབས་དེའི་རྗེས་ཀྱི་རྒྱལ་རབས་བཤད་ཡ་ཚང་མ་ལ་གང་ལྟར་གླང་དར་མ་བཙན་པོ་འུ་དུམ་བཙན་བར་དུ་གི་ད་རྒྱལ་རབས་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད་དེ། རྩོད་པ་གཅིག་པུ་མ་རེད། དཔེར་ན་ཆ་བཞག་པ་ནི་གལ་སྲིད་ང་ཚོ་གི་ད་ལྟ་བོད་རྒྱལ་ལོ་བརྩི་ཡ་ཕྱི་ལོ་བོད་རྒྱལ་ལོ་2145བརྩི་བ་ནང་བཞིན་བྱས་ནས་གཉའ་ཁྲི་བཙན་པོ་དེ་སྤྱི་ལོ་གོང་གི་ལོ་127ལ་འཁྲུངས་པའི་དབང་དུ་བྱས་པ་ཡིན་ན། ད་ང་ཚོ་ལ་དཀའ་ངལ་ག་རེ་ཡོད་ལབ་ན། གཉའ་ཁྲི་བཙན་པོ་དེ་མར་རྩིས་བྱས་ནས་རྒྱལ་པོ་གླང་དར་མ་བར་དུ་རྒྱལ་རབས་43ཡོད་རེད་བ། ད་རྒྱལ་རབས་43དེ་ལ་ལོ་བགོ་བཤའ་བྱེད་དུས་ལོ་འདང་གི་ཡོད་མ་རེད་ད། རྒྱལ་པོ་ཁ་ཤས་ལ་ལོ་ཁ་ཤས་མ་གཏོགས་རག་གི་ཡོད་མ་རེད། དེ་དཀའ་ངལ་ཡོད་རེད་བ་ང་ཚོ། དེ་བྱེད་དུས་ཙམ་པ་ལ་ལོ་ཚིགས་མ་འདང་ཡག་གི་དཀའ་ངལ་ཡོད་རེད་ད། དངོས་གནས་རེད་ད་དེ། དེ་དཀའ་ངལ་ཆེན་པོ་ཅིག་རེད་བ། ད་ད་ལྟ་ང་ཚོ་གི་ངའི་ལབ་པ་ནང་བཞིན་རེད་ཁོ། ག་ལ་རེད། བོད་རྒྱལ་ལོ་2145བརྩི་ཡ་དེ་གང་ལྟར་ང་ཚོ་འདོད་པ་ཡོད་ན་འདྲ་འདོད་པ་མེད་ན་འདྲ་སྤྱི་ལོ་གོང་གི་ལོ་127གཞི་བཞག་བྱས་བྱས་ནས་མར་བསྒྲིགས་ཡོང་དུས་ཙམ་པ་ལ། ད་དེའི་རྗེས་ཀྱི་དཔེར་ན་སྲིད་དོན་རྒྱལ་རབས་ནང་ལོགས་ལ་ལོ་ཚིགས་ཚང་མ་དེ་ལ་གཞི་བཞག་བྱས་ནས་མར་བསྒྲིགས་ཡོང་དུས་ཙམ་པ་ལ་འོག་གི་རྒྱལ་རབས་དེ་ཚོ་དེ་ལས་ཁུངས་མ་གཏུགས་ན་ད་འགྲིག་གི་ཡོད་མ་རེད། ག་རེ་བྱས་ན། ཚང་མ་འཁྲུག་འགྲོ་དགོས་རེད་བ། དེ་རེད་ད་དཀའ་ངལ་ཆེ་ཤོས། ད་ད་གིན་དེའི་ནང་ནས་བཤད་པ་ནང་ལོགས་ནས་ད་ང་འདྲ་བོ་བྱས་ན་འདོད་པ་ཆེ་ཤོས་འདྲ་བོ་དེ་ད་ག་རེ་ཡོད་རེད་ཟེར་ན། སྤྱི་ལོ་གོང་གི་ད་ལྟ་དེ་འདུག་བ། ཕུག་ལུགས་ང་ཚོ་གཅིག་བཤད་སོང་བ། ད་གིན་གོང་དེ་ལ། ཕྱི་ལོའི་གོང་གི་ལོ་417ལ་ཅིག་བཤད་སོང་བ། དེ་ག་བ་བཤད་སོང་། ད་གང་ལྟར་དེ་རེད། ཕྱི་ལོའི་གོང་གི་ལོ་417ལ་དེ་ད་བཤད་པ་ཡིན་ན་ང་ཚོ་ད་དཀའ་ངལ་དེ་ཆུང་རུ་འགྲོ་དགོས་རེད། ད་གང་ལྟར་ལོ་ཚིགས་མ་འདང་གི་དཀའ་ངལ་དེ། དེ་བྱེད་དུས་ད་དེ་དཀའ་ངལ་དེ་ཆུང་རུ་འགྲོ་གི་ཡོད་དུས་ཙམ་པ་ལ་ ད་ལྟ་བོད་ཀྱི་ཉེ་རབས་ཀྱི་ད་རྒྱལ་རབས་བྲིས་མཁན་སྐད་གྲགས་ཆེ་བ་དཔེར་ན་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་ད་བོད་བཙན་པོའི་རྒྱལ་རབས་བྲིས་ཡོད་རེད་བ། བོད་བཙན་པོའི་རྒྱལ་རབས་ནང་ལོགས་ལ་ད་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ད་ལྟ་སྤྱི་ལོའི་གོང་གི་ལོ་417་ལ་དེ་རྩ་འཛིན་གནང་འདུག་བ། ད་དེ་ངས་ད་གལ་ཆེན་པོ་མཐོང་གི་རེད། ད་དེ་ང་ཚོ་གང་ལྟར་གཅིག་གྱུར་དགོས་ཡ། གཅིག་གྱུར་གྱི་དགོས་ཀྱི་ཡོད་ན། ད་ད་ལྟ་བར་དུ་ལོ་ཚད་རག་རྒྱུ་ནང་ལོགས་ནི་ད་དེ་ལྟ་སི་ག་རེ་ལབ་དགོས་རེད། དེ་ནི་དེ་སྟབས་བདེ་མཐོང་ཡ་དེ་ག་རེ་ལབ་ན་དེའི་རྗེས་ཀྱི་ལོ་ཚད་ལ་རེད། ད་དེ་ནི་མར་གཉའ་ཁྲི་བཙན་པོ་ནས་མར་བཙན་པོ་གླང་དར་མ་བར་གྱི་རྒྱལ་རབས་43་གྱི་ལོ་དེ་ཏག་ཏག་བགོ་བཤའ་བརྒྱབ་དུས་ཁོ་ཆ་སྙོམས་པོ་ཅིག་དགོས་ཀྱི་རེད་བ། ཆ་སྙོམས་པོ་ཅིག་དགོས་ཀྱི་ཡོད་དུས་མ་མཐའ་ཡང་དཔེར་ན་མི་རབས་40་ད་གང་ལྟར། མི་རབས་43་རེད་བ། མི་རབས་43་ལ་ལོ་དེ་ཆ་སྙོམས་པོ་ཅིག་དགོས་ཀྱི་རེད་བ། དེ་བྱེད་དུས་ཙམ་པ་ད་དེ་ཏག་ཏག་རེད་བ་ཅིག་བསྡད་ཀྱི་ཡོད་རེད། ད་དེ་བསྡད་ཀྱི་ཡོད་བ་དེ་དཔེར་ན་བོད་ནང་གི་ད་ལྟ་ལོ་རྒྱུས་མཁས་པ་སྐད་གྲགས་ཆེན་པོ་ཐུབ་བསྟན་ཕུན་ཚོགས་ཁོ་རང་གིས་བོད་ཀྱི་ལོ་རྒྱུས་སྤྱི་སྡོམ་པད་མ་གི་ལྡེ་མིག་ལབ་ཡ་ཅིག་བྲིས་ཡོད་རེད་བ། དེའི་ནང་ལོགས་ལ་ཡང་གང་ལྟར་ཁོ་རང་རྩིས་ཀྱི་སྐོར་བྱས་དེ་དཔེ་སྙན་གྱི་སྐོར་འདུག་བ། ཁོ་རང་གིས། ག་རེ་བསྐོར་ཡོད་རེད་ཟེར་ན། ད་ལྟ་སྤྱི་ལོའི་སྔོན་གྱི་ལོ་417་ལ་འཁྲུངས་པའི་དབང་དུ་བྱས་པ་ཡིན་ན་གཉའ་ཁྲི་བཙན་པོ་དེ་ད་དེ་རེད། ད་ལྟ་བོད་བཙན་པོའི་རྒྱལ་རབས་དང་དེ་གཉིས་གཉིས་ཀ་དང་གཞི་བཞག་བྱས་པ་ཡིན་ན་གཉའ་ཁྲི་བཙན་པོ་གི་འཁྲུངས་ལོ་དེ་སྤྱི་ལོའི་སྔོན་གྱི་ལོ་417་དང་འདས་ལོ་དེ་སྤྱི་ལོའི་སྔོན་གྱི་ལོ་345་ལོ་མར་ཉུང་རུ་འགྲོ་དགོས་རེད་བ། ད་སྤྱི་ལོའི་སྔོན་ལ་བཤད་དགོས་རེད་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་ཁོ་རང་ག་རེ་ལབ་དགོས་རེད། རྒྱལ་པོ་བྱེད་ཡག་གི་ལོ་དེ་ལོ་45་ལ་རྒྱལ་པོ་བྱས་རེད་ཟེར་དེ་བྲིས་འདུག་བ། ད་རྒྱལ་པོ་ལོ་45་བྱེད་དགོས་རྒྱུ་མཚན་དེ་གཉའ་ཁྲི་བཙན་པོ་རྒྱལ་པོ་འཁོར་ཡག་ཁོ་རང་དཔེ་ལོ་ཆུང་ཆུང་སྒང་ལ་འཁོར་བ། ད་ལྟ་བོད་པའི་རྒྱལ་རབས་ནང་རགས་སྟངས་བྱས་པ་ན་ཧ་ལམ་གཉའ་ཁྲི་བཙན་པོ་ཀོང་པོ་ནས་ཕུད་གཏོང་དུས་ལོ་13་14་ཡིན་ཡོང་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་ཙམ་པ་དཔེ་ལོ་ཆུང་ཆུང་གི་སྐབས་ལ་རྒྱལ་པོ་ཆགས་དུས་ཨ་ནི་ལོ་45་ཙམ་ད་རྒྱལ་པོ་བྱས་རེད་ཟེར་ལབ་དགོས་རེད་བ། དེ་བྱེད་དུས། ད་དེ་གཞི་བཞག་བྱས་ནས་བརྩིས་པ་ཡིན་ན་སྲོང་བཙན་སྒམ་པོ་ནས་གླང་དར་མ་བར་ལ་རྒྱལ་རབས་ད་43་ཡོད་རེད་བ། དེ་ལ་ད་ལོ་ཚད་བསྐོར་དུས་ཙམ་པ་ཏག་ཏག་བསྡད་ཀྱི་འདུག་ལབ་ཡ་དེ་རེད། ད་དེ་རེ་རེ་ཚོགས་ཤེས་དགོས་མི་འདུག་དེ་ཡོང་ས་མ་རེད། དུས་ཚོད་ཆེ། ད་དེ་རེད། ངས་ཁ་ཚོ་དང་པོ་ནས་བཤད་པ་ནང་བཞིན་ད་ང་ཚོ་གི་དངོས་གནས་ལོ་རྒྱུས་མཁས་པ་མང་པོ་ཡོད་རེད། ད་ལྟའི་དུས་ཚོད་ལ་དངོས་གནས་ཅིག་གཞུང་གི་དབུ་ཁྲིད་ཀྱི་ཡོད་ན་འདྲ། འགན་ཡོད་མཁན་སུས་དབུ་ཁྲིད་ཀྱི་ཡོད་ན་བོད་པའི་ལོ་རྒྱུས་མཁས་པ་དེ་ཚོ་འཛོམས་བྱས་ནས་མ་མཐའ་ཡང་གཉའ་ཁྲི་བཙན་པོ་གི་ལོ་ཚད་དེ་གཅིག་གྱུར་གྱི་གཏན་འབེབས་བྱེད་ཐུབ་པ་ཡིན་ན་ད་བོད་པ་གི་ལོ་རྒྱུས་ཀྱི་དཀའ་ངལ་མང་པོ་ཅིག་སངས་ཀྱི་ཡོད་རེད། ང་འདྲ་བོ་བྱས་ན་དེ་རེ་བ་རྒྱག་གི་ཡོད། དེ་འདྲ་ཅིག་དགོས་ཀྱི་ཡོད་བ། ཏན་ཏན་དེ་འདྲ་ཅིག་བོད་ལ་རེ་བ་ཅན་བོད་ལ་ཤ་ཞེན་ཅན་གྱི་མཁས་པ་དེ་ཚོ་གིས་འབད་བརྩོན་བྱེད་ཀྱི་རེད་བསམ་པ་གི་སོ་སོ་ཡིན་ན་ཡིད་ཆེས་བྱེད་དགོས་ད། དེ་གལ་ཆེན་པོ་རེད་དེ་རེད། ད་ང་ཚོ་གི་ད་ལྟ་གཉའ་ཁྲི་བཙན་པོ་དེ་སྤྱི་ལོའི་སྔོན་གྱི་ལོ་417་དང་417་ལ་འཁྲུངས་ནས་སྤྱི་ལོའི་སྔོན་གྱི་ལོ་345་ལ་འདས་པའི་དབང་དུ་གཏོང་བ་ཡིན་ན་སྐབས་དེ་དུས་འཛམ་བུ་གླིང་ནང་ལོགས་ལ་ད་མི་སྣ་སྐད་གྲགས་ཆེ་སུ་བྱུང་ཡོད། ཡང་དེ་གཅིག་ད་དེ་གལ་ཆེན་པོ་ཡོད་རེད་བ། ད་སྐབས་དེ་དུས་འཛམ་བུ་གླིང་ནང་ལོགས་ལ་ནུབ་ཕྱོགས་ནང་ལོགས་ལ་འགྱུར་བ་ཞེ་པོ་འགྲོ་བའི་དུས་ཚོད་རེད་བ། ནུབ་ཕྱོགས་ནང་ལོགས་ལ་འགྱུར་བ་ཞེ་པོ་ཅིག་འགྲོ་བའི་དུས་ཚོད་ལ་དཔེར་ན་བསམ་བློ་གཏོང་ན་སྐབས་དེ་དུས་གྷི་རིས་ནང་ལོགས་ལ་འདྲ་བོ་ཆ་མཚོན་ན་ད་འཛམ་བུ་གླིང་གི་ནུབ་ཕྱོགས་ཀྱི་དངོས་གནས་རེད་ད། སེམས་གཙོ་སྨྲ་བ། སེམས་གཙོ་སྨྲ་བ་གི་མཚན་ཉིད་རིང་ལུགས་པ་ད་ལ། ག་ལབ་དགོས། སོ་ཀ་ཏིས་ལབ་འདུག་ད་དེ་ཞེ་པོ་ཅིག་གི་སྐྱེས་བུ་རླབས་ཆེན་ཅིག་རེད་བ། ཁོ་རང་འདྲ་བོ་ཆ་ཡིན་ན་ད་གཉའ་ཁྲི་བཙན་པོ་བྱུང་ཡག་གི་དུས་རབས་དེ་ཏག་ཏག་བྱུང་ཡོད་རེད། ཁོ་རང་དང་གཉའ་ཁྲི་བཙན་པོ་བར་ལ་འདྲ་བའི་ཆ་མང་པོ་ཡོད་རེད་ཡང་། ག་རེ་བྱས་ལབ་ན་སོ་ཀ་ར་ལབ་ཡ་དེ། སྤྱིར་བཏང་ཁོ་རང་རྒྱལ་པོ་དེ་འདྲ་གས་མ་རེད་དེ། ཁོ་རང་དཔེ་དེ་མཁས་པ་ཅིག་བསམ་བློ་མཁས་པ་ཅིག་ཡིན་དུས་ཁོ་རང་གི་ལྟ་གྲུབ་གསར་བ་མང་པོ་བཏོན་ཡོད་རེད་བ། ལྟ་གྲུབ་གསར་བ་མང་པོ་བཏོན་པ་མ་ཟད་ཁོ་རང་གི་གང་ལྟར་དྲང་བདེན་དགོས་ཀྱི་ཡོད་བ། མི་མཐོན་པོ་སུ་གི་དྲང་པོ་མ་བྱས་པ་ཡིན་ན་དེ་ལ་གང་ལྟར་བྱིན་རླབས་དགོས་ཀྱི་ཡོད་བ། དེ་འདྲ་གི་ལྟ་གྲུབ་གཏོང་དུས་ཙམ་པ་ལ་ཡོ་རོབ་ཕྱོགས་དང་ལྷག་པར་དུ་གྷི་རིས་ནང་ལོགས་ལ། ད་ཁོ་རང་གི་དེ་དུས་ཀྱི་བཞུགས་ས་དེ་གྷི་རིས་གི་ད་ལྟ་ཨེ་ཐེན་སི་ལ་དེ་ལ་བཞུགས་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་དེའི་གཡས་གཡོན་གྱི་གཞོན་སྐྱེས་སློབ་སྦྱོང་ཡོད་མཁན་མང་པོ་ཞེ་པོ་ཅིག་ཁོ་ལ་བསྟེན་ག་སླེབས་པ་རེད། བསྟེན་ག་སླེབས་དུས་ཁོའི་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཆགས་དུས་གཞོན་སྐྱེས་ནང་ལོགས་ལ་རྦད་དེ་ད་ཤུགས་རྐྱེན་ཞེ་པོ་སྤྲད་རེད་བ། ཁོ་གི་ལྟ་བ་དེ། དེ་བྱེད་དུས་ཙམ་པ་ལ་ཨ་ནི་གཞུང་གི་གཞུང་ཞེད་སྣང་ཆགས་རེད། ད་གང་ལྟར་གྱེན་ལོག་བྱེད་ས་རེད་བསམ་པའི་ཞེད་སྣང་ཆགས་དུས་ཙམ་པ་ལ་གཞུང་གིས་ཁོ་ལ་མ་ཉེས་ཁ་གཡོག་བྱེད་ཀྱི་ནས་སོ་ཀ་ར་ལབ་ཡ་དེ་ལ་མ་ཉེས་ཁ་གཡོག་བྱེད་ཀྱི་ནས་ཁོ་གི་གཞོན་སྐྱེས་དེ་ཚོ་མགོ་སྐོར་གཏོང་གི་འདུག་ལབ་ཀྱི་ནས་ཁོ་སྲོག་ཐོག་གཏོང་བཞག་པ་རེད་བ། ད་དེ་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ཞེ་པོ་ཅིག་སྐད་གྲགས་ཆེན་པོ་རེད་མེད་དེ། ད་དེ་ཡང་གཉའ་ཁྲི་བཙན་པོ་དེ་དུས་རབས་10་པ་ལ་བྱུང་འདུག་ཨ་ནི་ཁོ་ག་ལབ་དགོས་རེད། དེ་དང་གཉའ་ཁྲི་བཙན་པོ་བར་ད་དུས་རབས་གཅིག་ལས་འཁེལ་བ་མ་ཟད་གཉིས་ཀ་གང་ལྟར་དབང་སྒྱུར་མི་ནག་གི་ཐལ་ཆ་ཆེན་པོ་གི་རྨོངས་དད་བྱེད་ཡ་དང་དབང་སྒྱུར་མི་ནག་གི་ཐལ་ཆ་ཆེན་པོ་གི་གཉའ་གནོན་བྱེད་ཡ་དེ་ལ་ངོ་རྒོལ་བྱེད་ཡ་གི་བློ་ཁོག་ཡོད་མཁན། ཨ་ནི་དེ་བྱེད་དུས་ཙམ་པ་ལ་གང་ལྟར་དབང་འཛིན་མི་སྣ་དང་། དབང་སྒྱུར་མི་སྣ་དེ་ཚོ་གིས་གང་ལྟར་ག་རེ་ལབ་དགོས་རེད། གཉིས་ཀ་ལ་གང་ལྟར་སྟབས་གཅིག་འཚོ་གནས་བྱེད་ཡ་ལ་དཀའ་ངལ་སྤྲད་པ་དེ་གཉིས་ཀ་གཅིག་པ་རེད་ཟེར་དེ་རེད། ད་དེ་ནང་བཞིན་དཔེར་ན་དུས་ཚོད་དེ་ལ་ཁ་སང་ང་ཚོ་གི་འཛམ་བུ་གླིང་གི་སྤྱིར་བཏང་གི་ལོ་རྒྱུས་ཀྱི་འཕེལ་རིམ་བཤད་པའི་སྐབས་ལ། ང་ཚོ་གི་འཛམ་བུ་གླིང་གི་ལོ་རྒྱུས་ག་དུས་བྱུང་རེད། ག་འདྲ་བྱུང་རེད་ལབ་དུས། ང་ཚོ་གི་ཁ་ཚོན་འཛམ་བུ་གླིང་གི་ཡིག་ཐོག་གི་ལོ་རྒྱུས་དང་པོ་དེ་ཧེ་རོ་ཌོ་ཊས་ལབ་དེ་གིས་བྲིས་རེད་ང་ཚོས་ཤེས་རེད་བ། ད་དེ་ཡང་ཏག་ཏག་གཉའ་ཁྲི་བཙན་པོ་བྱུང་ཡག་གི་དུས་རབས་དེ་ག་རང་ལ་བྱུང་ཡོད་རེད། ཧེ་རོ་ཌོ་ཊས་ཁ་ཚོན་ང་ཚོས་ཤེས་ཡོད་རེད། སྤྱི་ལོ་སྔོན་གྱི་ལོ་488ལ་འཁྲུངས་པ་རེད། སྤྱི་ལོ་སྔོན་གྱི་ལོ་442ལ་སྐུ་གྲོངས་པ་རེད་ང་ཚོས་ཤེས་ཡོད་རེད་བ། དེ་བཤད་དུས་ཏག་ཏག་གཉའ་ཁྲི་བཙན་པོ་ད་ལྟ་གྲོངས་ཡག་དང་ཁོང་གཉིས་བར་ལ། གཉའ་ཁྲི་བཙན་པོ་དང་ཁོང་གཉིས་གྲོངས་ཡག་གི་བར་ལ་ལོ་ཞེ་པོ་གི་ཁྱད་པར་མི་འདུག་བ། དེ་བྱེད་དུས་ག་ལབ་དགོས་རེད། དུས་རབས་གཅིག་པ་འདྲ་བོ་འཁེལ་གྱི་ཡོད་རེད། དུས་རབས་ཐག་ཉེ་བོ་ཅིག་འཁེལ་གྱི་ཡོད་རེད་དེ་རེད་ད། དེ་ག་ནང་བཞིན་ད་ང་ཚོ་གི་གཅིག་དེ་དེ་རེད། ནུབ་ཕྱོགས་ཀྱི་ལྟ་གྲུབ་སྨྲ་བ། ལྷག་པར་དུ་གྷི་རི་སི་གི་བསམ་བློ་བ་ནང་ལོགས་ལ་ད་བསམ་བློ་བ་སྐད་གྲགས་ཆེ་དེ་ཨེ་རི་སི་ཊོ་ལབ་ཡ་དེ། ང་ཚོ་ད་དངོས་གནས་ནུབ་ཕྱོགས་ཀྱི་རྩོམ་རིག་ཀློག་མྱོང་མཁན་དང་། ལྷག་པར་དུ་ནུབ་ཕྱོགས་ཀྱི་ད་བསམ་བློ་གི་ལྟ་གྲུབ་ཀློག་མྱོང་མཁན་དེ་ཚོ་ཡིན་ན་ཨེ་རི་སི་ཊོ་ལབ་ཡ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་བ། ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཨེ་རི་སི་ཊོ་ལབ་ཡ་ཁོ་རང་བྱུང་ཡ་དེ་ཏག་ཏག་ད་དུས་རབས་འདྲ་བོ་འདྲ་བོ་ཐག་ཉེ་བོ་ལ་འཁེལ་འདུག་བ། སྤྱི་ལོ་སྔོན་གྱི་ཁོ་རང་འཁྲུངས་ཡ་དེ་ལོ་382དང་། ཨ་ནི་འདས་ཡ་དེ་ད་322། ད་དེ་བར་ལ་བྱུང་བ་རེད་ཟེར་དགོས་རེད། ད་ཚོད་དཔག་བྱེད་དུས། ད་དེ་ལ་གལ་ཆེ་དེ་ག་རེ་ལབ་ན། ཁོ་རང་གི་དགེ་ཕྲུག་ཨེ་རི་སི་ཊོ་ལབ་ཡ་དེ་གི་དགེ་ཕྲུག་དེ་ད་འཛམ་བུ་གླིང་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད། ང་ཚོ་གི་ཁ་ཚོན་རོབ་ཙམ་ངོ་སྤྲོད་བྱས་ཡོད་རེད། ཨེ་ལེག་ཛན་ཌར། ཨེ་ལེག་ཛན་ཌར་ལབ་དུས་མེ་སི་ཌོ་ནི་ཡ་གི་ད་གང་ལྟར་དམག་དཔོན་དང་པོ། མེ་སི་ཌོ་ནི་ཡ་གི་རྒྱལ་སྲས། དེ་ནི་དམག་དཔོན། དེ་ནི་རྒྱལ་པོ་ཆགས་རེད་བ། ཁོ་རང་ཨེ་ལེག་ཛན་ཌར་ལབ་ཡ་དེ། མཐའ་མ་རྒྱ་གར་བར་དུ་ཁོ་གི་བཙན་འཛུལ་བྱས་ནས་དབང་བསྒྱུར་བྱས་པ་རེད་བ། ད་ཨེ་ལེག་ཛན་ཌར་དེ་གཉའ་ཁྲི་བཙན་པོ་དང་ཐག་ཉེ་བོ་ལ་བྱུང་འདུག་བ། གང་ལྟར་དེའི་གཡས་གཡོན་ལ་བྱུང་ཡོད་རེད་དེ་རེད། ད་ཨེ་ལེག་ཛན་ཌར་དང་གཉའ་ཁྲི་བཙན་པོ་གཉིས་བར་ལ་གང་ལྟར་ད་མཐུན་པའི་ཆ་མང་པོ་འདུག་བ། ཨེ་ལེག་ཛན་ཌར་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཀྱི་ད་ཁོ་རང་གི་རྒྱལ་པོ་ཅིག་གཅིག་པོ་མ་རེད་བ། ཨེ་ལེག་ཛན་ཌར་ལབ་ཡ་དེ་དངོས་གནས་ཀྱི་དམག་དཔོན་ཡག་པོ་ཅིག་དམག་དཔོན་ཡག་པོ་ཅིག་ཡིན་པ་མ་ཟད་ཆབ་སྲིད་སྐྱོང་མཁན་ཡག་པོ་ཅིག་འཛམ་གླིང་ལོ་རྒྱུས་སྨྲ་བ་ཚང་མ་གིས་བརྩི་གི་ཡོད་རེད་བ། ཨེ་ལེག་ཛན་ཌར་ཁོ་རང་ལོ་ཆུང་ཆུང་སྐབས་ལ་པ་ཕ་མེ་ཡིས་ལྐོག་གསོད་བྱས། ལོ་ཆུང་ཆུང་ཞེ་པོ་ཅིག་སྐབས་ལ་ཧོབ་ཏེ་ཁོ་རང་རྒྱལ་པོ་བྱེད་དགོས་ཡ་འཁེལ་བ་རེད་དེ། ཁོ་རང་གི་མེ་སི་ཌོ་ནི་ཡ་དེ་ཁོ་གིས་ཡག་པོ་སྐྱོང་བ་མ་ཟད། དེའི་གཡས་གཡོན་གྱི་རྒྱལ་ཁབ་མང་པོ་ཅིག་ཟ། རྒྱལ་ཁབ་མང་པོ་ཟ་རྒྱུ་དེ་ཁོ་གིས་བདག་པོ་ཡག་པོ་བརྒྱབ་ཡོད་རེད་བ། ཁོ་དབང་སྒྱུར་ཡག་པོ་བྱས་རེད་བ། དེ་འདྲ་གི་དཔའ་མཛངས་གཉིས་ལྡན་གྱི་མི་ཅིག་བྱུང་བ་རེད་བ། དཔེར་ན་ག་རེ་ལབ་དགོས། ཨེ་ལེག་ཛན་ཌར་ལབ་ཡ་དེ་གིས་ཨི་ཇིབ་ཆ་ཚང་ཟ་བ་རེད། པར་ཤི་ཡན་ལབ་དུས་དེང་སང་གི་ཨི་རན་དེ་ཚོ་ཚང་མ་ཟ། མཐའ་མ་དེ་རྒྱ་གར་གོང་ད་བོད་དེ་བྱང་རྒྱུད་ཤུགས་ཆེན་པོ་ཞེ་པོ་ཟ་བ་རེད་བ། རྒྱ་གར་ཡང་ཤུགས་ཆེན་པོ་ཟ་བ་རེད་བ། དེ་བྱེད་དུས་ད་དེ་འདྲ་གི་དཔའ་མཛངས་ལྡན་པ་བྱུང་བ་ནང་བཞིན། གཉའ་ཁྲི་བཙན་པོ་དེ་ཡང་གང་ལྟར་ག་གེ་མི་འཇོག་གི་མི་དཀྱུས་མ་ཅིག་བོད་ཀྱི་རྒྱལ་པོ་ཆགས། རྒྱལ་པོ་ཆགས་པ་མ་ཟད་ཞང་ཞུང་ཕར་ཕུད་པའི་བོད་ཀྱི་རྒྱལ་ཕྲན་12དབང་དུ་བསྡུས་བྱས་ནས་ད་གང་ལྟར་ཞེ་པོ་ཅིག་གི་དཔའ་མཛངས་གཉིས་ལྡན་གྱི་མི་ཅིག་བྱུང་བ་རེད་བ། དེ་བྱེད་དུས་ད་གང་ལྟར་ཁོ་རང་གཉིས་བར་ལ་མཐུན་པའི་ཆ་མང་པོ་འདུག་ཟེར་ནས་དུས་རབས་ཡང་ཐག་ཉེ་བོ་རེད་ཤག་ད་དེ་རེད། ད་སྐར་མ་40ལྷག་ཅིག་ད་དེ་ནས་མར་བསྡུས་བསྡུས་སུ་འགྲོ་བ་ཡིན་ན་རེད་བ། ད་གཉའ་ཁྲི་བཙན་པོ་གི་སྐབས་ལ་ད་དེ་རིང་གཉའ་ཁྲི་བཙན་པོ་གི་སྐོར་དེ་ཚར་བ་བྱས་རེད་བ། དེ་བྱས་དུས་ད་བོད་ཀྱི་བཙན་པོ་ཚོ་གི་སྐབས་ལ་ད་བློན་ཆེན་དང་སྐུ་གཤེན་ལབ་ཡ་དེ་གལ་ཆེན་པོ་རེད་བ། བློན་ཆེན་ལབ་ན་ད་བློན་པོ་རང་རེད། ད་སྐུ་གཤེན་ལབ་དུས་ཙམ་པ་ལ་དེར་རྒྱལ་པོ་གི་དབུ་བླ་གི་བཟོ་འདྲ་བོ་ཡིན་ན་རྒྱལ་པོའི་སྐུ་སྲུང་ལབ་གི་འདུག་བ། དེ་དུས་སྐུ་གཤེན་ཡིག་ཆ་ཁ་ཤས་ནང་སྐུ་སྲུང་ཟེར་ལབ་ཡོད་རེད། ད་རྡོག་རྡོག་དེ་རྒྱལ་པོའི་དབུ་བླ་འདྲ་བོ་རེད། བོན་པོ་གི་བླ་མ་དེ་འདྲ་ལ་སྐུ་གཤེན་ཟེར་ལབ་གི་འདུག་བ། དེ་བྱེད་དུས་ཙམ་པ་ལ་ད་བོད་བཙན་པོ་གི་སྐབས་ལ་བློན་པོ་གི་རིམ་པ་འདྲ་བོ་དེ་དཔེ་མང་པོ་ཡོད་རེད་ཟེར་ཏེ། བློན་པོ་གི་བཀའ་ཡི་ཐང་ཡིག་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། དེ་བྲིས་འདུག་དེ་ནི་བློན་པོའི་འབྱུང་ཁུངས་ཀྱི་གཉའ་ཁྲི་བཙན་པོ་མན་ཆད་ནི་ཁྲི་སྲོང་ལྡེ་བཙན་ཡན་ཆད་ལ་ཆེ་རྒྱུད་61བྱུང་། བློན་ལ་རིགས་རྒྱུད་སྣང་བ་སྟེ། གོང་བློན་སྤྱི་བློན་དབང་བློན་གསུམ། ནང་བློན་བཀའ་བློན་གཉིས་ཏེ་ལྔ། དེ་ལ་ཡོད། ད་རྡོག་རྡོག་དེ་གཉའ་ཁྲི་བཙན་པོ་དེ་བོད་ཀྱི་རྒྱལ་པོ་དང་པོ་ཡིན་དུས་རྒྱལ་ཁབ་དེ་ད་སྒྲོམ་གཞི་འདྲ་བོ་སློང་མཁན་དེ་གཉའ་ཁྲི་བཙན་པོ་རེད་བ། ལས་སླ་བོ་ཡོད་མ་རེད་བ། དཔེར་ན་སྔོན་མ་ནས་རྒྱལ་ཁབ་ཡིན་ཆོག་ཅིག་མི་གཞན་པ་ཅིག་སྐྱོང་ན་ཁོ་ལམ་དང་ལུགས་སྲོལ་ཅིག་ཡོད་རེད། འགྲོ་སྟངས་ཅིག་ཡོད་རེད། ལས་སླ་བོ་རེད་བ། ད་རྒྱལ་ཁབ་ཁོ་རང་མེད་ཆོག་ཅིག་རྒྱལ་ཁབ་གསར་བ་ཆགས་རེད་བ། རྒྱལ་པོ་གསར་བ་ཆགས་དུས་འགྲོ་སྟངས་ཚང་མ་གསར་བ་བཟོ་རེད་བ། དེ་བྱེད་དུས་ད་གཉའ་ཁྲི་བཙན་པོ་གི་ནས་མར་ཁྲི་སྲོང་ལྡེ་བཙན་བར་ལ་ཨ་ནི་རྒྱལ་པོ་དེ་ཚོ་གི་བློན་པོ་གི་བྱུང་སྟངས་ག་འདྲ་ཡོད་རེད་ལབ་དུས། ཨ་ནི་བློན་པོ་དེ་ལ་ད་རིམ་པ་འདྲ་བོ་ཅིག་གི་ཨ་ནི་རྦད་དེ་དེ་ཡོད་རེད། རིམ་པ་ད་ཆེ་འདྲ་བོ་ཅིག་གསུམ་དང་ཆུང་ལྔ་ཡོད་རེད། ད་དེ་ག་འདྲ་ཡོད་ལབ་དུས་རིམ་པ་ཆེ་གསུམ་དེ་ཨ་ནི་ཆེ་རྒྱུད་61ལབ་དུས་ཙམ་པ་ལ་ད་རྦད་དེ་བློན་པོ་ཕར་ད་གྲངས་ཀ་ཞིབ་ཕྲ་འདྲ་བོ་བྱས་ན་61ཟེར་ལབ་གི་འདུག་ད་ཁོ་རང་དེ་བར་སྡེ་ཚན་ལ་བསྡུ་བ་ན་སྡེ་ཚན་ལྔ་ནང་ལ་བསྡུ་དུས་ཙམ་པ་ལ་གོང་བློན་ལབ་ཡ། སྤྱི་བློན་ལབ་ཡ། དབང་བློན་ལབ་ཡ། དེ་ནི་ནང་བློན་དང་བཀའ་བློན་ལབ་བྱས་ནས་ད་གང་ལྟར་བློན་པོ་གི་རིམ་པ་ལྔ་ཡོད་རེད། དེ་རེད་ད། ད་བློན་པོ་གི་རིམ་པ་དེ་འདྲ་ཅིག་ཡོད་པ་ཡིན་ན། འོ་ན་བོད་པ་གི་རྒྱལ་པོ་དང་པོ་དེ་གཉའ་ཁྲི་བཙན་པོ་ཡིན་ན་བློན་པོ་དང་པོ་དེ་སུ་རེད་ལབ་དུས། ཨ་ནི་བློན་ལ་ལྔ་པ་དེ་ལྷ་ཡི་རྨོངས་གཟུགས་ཤམ་བུའི་སྲས་ལག་དཔུང་ངར་ལ་སྐྱེས་ལབ་འདུག་ད་དེ་གང་ལྟར་རྒྱལ་པོ་གཉའ་ཁྲི་བཙན་པོ་གི་བློན་པོ་རེད་འདུག་ རྒྱལ་པོ་གཉའ་ཁྲི་བཙན་པོ་གི་བློན་པོ་ཡིན་ན་ད་བོད་ཀྱི་བློན་པོ་དང་པོ་དེ་ཡིན་དགོས་ཀྱི་རེད་བ། དེ་བྱས་དུས་ད། ཏུན་ཧོང་ཡིག་ཆ་དེ་ཚོ་ནང་ལོགས་ལ་བྲིས་དུས་ག་རེ་བྲིས་ཡོད་ཟེར་ན། བློན་པོ་ལྷོ་དང་སྔེགས་བློན་ལ་མངའ་བ་ཟེར་བྲིས་འདུག་བ། དེ་ལབ་དུས་ཙམ་པ་ལ་བློན་པོ་གཉིས་ཡོད་པའི་བཟོ་འདྲ་བོ་ཅིག་རེད། ད་ད་གིན་ཡ་ཇོ་གོང་གི་དེ་ནང་བཞིན་བྱས་པ་ཡིན་ན་ལྷ་ཡི་རྨོངས་གཟུགས་ཤམ་བུ་སེ་དཔུང་ལག་དཔུང་ང་ལ་ཅིག་ལབ་དུས་བློན་པོ་གཅིག་རེད་འདུག་བ། ད་གོང་ལྟར་གཉའ་ཁྲི་བཙན་པོ་གི་སྐབས་ལ་བློན་པོ་ད་དེ་འདྲའི་གལ་ཆེ་རེད་བ། ད་བློན་པོ་གཅིག་གམ་གཉིས་ཡོད་རེད་གལ་ཆེ་ཡ། ད་སྤྱི་དོན་དུ་ཁྱད་ཆོས་61་ལབ་དེ་འདུག་བ། གལ་ཆེ་དེ་ཡོད་རེད་ད། ད་ད་གིན་ང་ཚོ་གི་གཤེན་ལབ་ཡ་ཤེས་སོང་། སྐུ་གཤེན་ལབ་ཡ། སྐུ་གཤེན་ལབ་ཡ་དེ་ཡིག་ཆ་ཁ་ཤས་ནང་སྐུ་སྲུང་ཡིན་ལབ་ཡོད་རེད། སྐུ་གཤེན་ལབ་དུས་ཙམ་པ་ལ་རྡོག་རྡོག་དེ་བོན་པོ་གི་བླ་མ་དབུ་བླ་གི་བཟོ་འདྲ་བོ་རྒྱལ་པོ་གི་སྐུ་སྲུང་སྐྱོབ་བྱེད་མཁན་དེ་འདྲ་ཅིག་རེད། དེ་ལབ་དུས་ད་སྐུ་གཤེན་གི་དང་པོ་དེ་གཉའ་ཁྲི་བཙན་པོ་གི་སྐབས་ལ་སྐུ་གཤེན་གཉིས་འདུག་བ། སྐུ་གཤེན་གཉིས་དེ་ག་རེ་ལབ་ན། བོན་པོ་དེ་རེད། ཚེ་ཆོ་གཤིན་པོ་ལ་མངའ་བ། བོན་པོ་ཚེ་ཆོ་ལབ་ཡ་དེ་བོང་རི་གི་ཀོང་པོ་བོང་རི་གི་དཀར་ཆག་ནང་ལ་ལབ་ཡོད་རེད་ལབ་རེད། ད་དེ་ནས་གཉའ་ཁྲི་བཙན་པོ་གི་ཕྱག་མཛོད་ཀྱི་བཟོ་འདྲ་བོ་གསོལ་ཐབ་པ་ལབ་གི་འདུག་ཁོ་རང་གི་མཚན་དེ་ལ་ཤེལ་སྦུག་ལབ་དགོས་རེད། དེ་བྱས་ནས་ད་གོང་ལྟར་གཉའ་ཁྲི་བཙན་པོ་དེ་ད་འཁོར་ཡན་ལག་འདྲ་བོ་དེ་འདྲ་བྱས་བྱས་ནས་བུ་གང་ཡག་གྲོགས་ཀྱི་རྒྱལ་པོ་ཆགས་པ་རེད། དེ་རེད་ད། ད་ད་གི་ཡ་ཇོ་དེ་ད་སེ་ཁ་ཚེ་དགོས་ཟེར་ཕ་ཆེ། སྐུ་གཤེན་དེ་ནང་ལོགས་ལ་དེ་རེད། ཚེ་ཆོ་གཉིས་ཟེར་ལབ་དུས་ཙམ་པ་ལ་མི་གཉིས་རེད་ད། དེ་ཚེ་ཆོ་གཉིས་ལབ་དུས་ཁོ་བསྡུས་ཀྱི་རེད་བ། ཚེ་ཆོ་གཉིས་ལབ་དུས་ཚེ་མི་མི་རྒྱལ་སྐྱོ་བོ་ཆ་དཀར་ལབ་འདུག་ད་རྡོག་རྡོག་གཉའ་ཁྲི་བཙན་པོ་གི་སྐུ་གཤེན་དེ་ཚེ་མི་མི་རྒྱལ་དང་སྐྱོ་བོ་ཆ་དཀར་རེད། དེ་རེད་ད་གཉའ་ཁྲི་བཙན་པོ། ད་དེ་ཡིན་པའི་རྒྱུ་མཚན་དེ་དཔེར་ན་མངའ་བདག་ཉང་རལ་ཉི་མ་འོད་ཟེར་གྱི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ལེན་ལོགས་ལ་ད་ག་རང་ཁས་ལེན་བྱས་འདུག་བ། རྒྱལ་པོ་གི་རིམ་གྲོ་པ་ནི་བོན་པོ་ཅོ་ནག་གཤེན་གྱི་ཆ་དཀར་ཚ་དང་ཚེ་མི་ཤི་མི་རྒྱ་ཚ་གཉིས་ཀྱི་སྐུ་སྲུང་སོགས་ལབ་འདུག་བ། ད་དེ་རྡོག་རྡོག་དེ་ཡིག་ཆ་ཁ་ཤས་ནི་སྐུ་སྲུང་ལབ་ཡོད་རེད། ཁ་ཤས་ནི་སྐུ་གཤེན་ལབ་ཡོད་རེད། ད་ཁ་ཤས་ནི་རིམ་གྲོ་པ་ལབ་དུས་རྡོག་རྡོག་དེ་ད་རྒྱལ་པོ་གི་སྐུ་ལ་བར་ཆད་མ་ཡོང་བ་གི་ཞབས་བརྟན་བྱེད་མཁན་གྱི་བཟོ་འདྲ་བོ་དབུ་བླ་གི་བཟོ་འདྲ་བོ་ད་དེ་འདྲ་ཅིག་ཡིན་ས་རེད། དེ་རེད་ཤག་ད་དེ་ནི་སྐབས་དེ་དུས་བོད་ཀྱི་བཙན་པོ་གི་སྐབས་ལ་ང་ཚོ་གི་ཕ་ཆོས་འདྲ་བོ་དེ་གཡུང་དྲུང་བོན་ཡིན་དུས། ཨ་ནི་བོད་ཀྱི་བཙན་པོ་དེ་ཚོ་གི་སྲས་འཁྲུངས་ཡོང་དུས་ཙམ་པ་ལ་སྐུ་གཤེན་དེ་ཚོ་གི་དཔེ་དེ་མིང་བཏགས་ཀྱི་འདུག་མིང་བཏགས་ཡ་དེ། སྐུ་གཤེན་ལབ་དུས་བོན་པོ་གི་དབུ་བླ་དེ་ཚོ་གི་མིང་བཏགས་ཀྱི་ཡོད་རེད། ཨ་ནི་མིང་དེ་བཏགས་དུས་ཁོང་ཚོ་གི་མཚན་ཁྲུས་ལབ་ཡ་ཅིག་འདུག་མཚན་ཁྲུས་ལབ་དུས་ད་དེང་སང་ནི་ང་ཚོ་ཁྲུས་གསོལ་བྱེད་ཀྱི་ཡོད་རེད། ཁྲུས་གསོལ་བྱས་བྱས་བཟོ་འདྲ་བོ། ཁོ་རང་བོད་རྒྱལ་པོ་ལ་སྲས་འཁྲུངས་དུས་ཙམ་པ་ལ་ད་དེ་ལ་བསང་གཏོང་། ཨ་ནི་ཁྲུས་བྱས་ནས་དཔེ་ཞབས་བརྟན་བྱས་ནས་ཨ་ནི་རྒྱལ་པོ་དེ་གི་ཨ་ནི་དཔེ་དེ་བོན་པོ་གི་མིང་གི་ཐོག་ནས་མཚན་གསོལ་དགོས་རེད། ད་དེ་འདྲའི་མཚན་གསོལ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། ཨ་ནི་སྐབས་དེ་དུས་བོད་ཀྱི་གོང་ལྟར་ཆབ་སྲིད་ཀྱི་ནང་ལོགས་ལ་ཨ་ནི་ཞང་ཞུང་གི་རིག་གཞུང་དེ་གལ་ཆེན་པོ་ཡིན་པ། ལྷག་པར་དུ་ཨ་ནི་བོན་གྱི་བསྟན་པ་དེ་ཞེ་པོ་ཅིག་གི་དབང་ཤུགས་ཆེན་པོ་ཡོད་པ། ད་དེ་འདྲ་གི་ཆེ་བ་གཏོང་ཡག་དང་། གང་ལྟར་བོད་ཀྱི་རྒྱལ་པོ་དེ་དག་བོན་པོ་གི་སྐྱོང་བའི་རྒྱལ་པོ་ཡིན་པ་མཚོན་ཡག་གི་ཆེད་དུ་ད་ཞང་ཞུང་གི་སྐད་ལས་འཁྲུངས་པའི་རྒྱལ་པོ་ལ་མིང་བཏགས་ཡོད་རེད། རྒྱལ་པོ་མ་གཏོགས་རྒྱལ་སྲས་ལ་མིང་བཏགས་ཡོད་རེད། དེ་རེད། ད་གང་ལྟར་གཉའ་ཁྲི་བཙན་པོ་དང་གཉའ་ཁྲི་བཙན་པོ་གི་སྲས་མུ་ཁྲི་བཙན་པོ་དང་ད་དེ་ཚོའི་སྐབས་ལ་གང་ལྟར་བོད་ཀྱི་བཙན་པོ་དེ་ཚོའི་སྐབས་ལ་སྐུ་གཤེན་དེ་ཚོ་ལ་ཞེ་པོ་ཅིག་གི་ཐོབ་ཐང་ཆེན་པོ་རེད་འདུག་ཧང་སང་གི་ཐོབ་ཐང་ཆེན་པོ། སྐུ་ལ་ཐོབ་ཐང་། གསུང་ལ་ཐོབ་ཐང་། ཐུགས་ལ་ཐོབ་ཐང་ཟེར་ཡོད་རེད། ཁོང་ཚོ་གི་ཞེ་པོ་རྒྱལ་རབས་དེ་ཚོ་ནང་ལ། དེ་ལབ་དུས་ཙམ་པ་ཁོང་ཚོ་གི་དཔེར་ན་སྐུ་ལ་ཐོབ་ཐང་སྤྲད་ཡ་དེ་སྐུ་ལ་བརྩེགས་བྱིན་ཟེར་ལབ་དགོས་ར། བརྩེགས་ལབ་དུས་ང་ཚོས་རྩ་ཆེན་པོ་བརྩི་བའི་དོན་དུ་ར་བ་དེ་ཡི་གེ་སྒྲོག་སྟངས་བྱས་པ་ན། ད་སྐུ་གི་བརྩེགས་བྱིན་ཡ་ལ་ག་རེ་ཡོད་རེད་ཟེར་དུས་ཨ་ནི་སྐུ་གཤེན་དེ་ཚོ་ལ་དར་སེང་དཀར་པོ་གི་འགྱིང་ཐོག་དར་སེང་དཀར་པོ་གི་འགྱིང་ཐོག་ལབ་དུས་ཙམ་པ་ལ་སྐུ་གཤེན་གྱི་བོན་པོ་གི་དབུ་བླ་དེ་ཚོ་ལ་དར་དཀར་པོ་གི་ད་སེང་གེ་གི་རྟགས་ཡོད་འཇོག་གི་གང་ལྟར་ཅིག་དབུ་ནག་གི་བཟོ་འདྲ་བོ་ཞྭ་མོ་གི་བཟོ་འདྲ་བོ་ཡོད་ས་རེད་བ། ཞྭ་མོ་དེ་ལ་བྱ་རྒྱལ་རྒོད་ཀྱི་ལྡེམ་ཕུ། བྱ་རྒྱལ་རྒོད་ཀྱི་ལྡེམ་ཕུ་ལབ་དུས་ཙམ་པ་ལ་ད་རྦད་དེ་རྒོད་ཀྱི་སྒྲོ་དེ་འདྲ་གི་ཏོག་ཡོད་འཇོག་ད་དེ་འདྲ་ཡོད་རེད། ཁོང་ཚོ་ཞྭ་མོ་གི་ཏོག་དེ་ལ། དེ་ནི་ང་ཚོ་དུག་ལོག་ད་དེ་དུས་ཁོ་སེམས་ཅན་གྱི་པགས་པ་གོན་གི་ཡོད་ར། སེམས་ཅན་གྱི་པགས་པ་གོན་གི་ཡོད་དུས་ཙམ་པ་ལ་ཨ་ནི་སྐུ་གཤེན་དེ་ཚོ་གི་སེམས་ཅན་གྱི་གོན་ཡག་གི་པགས་ག་རེ་ལབ་དགོས་རེད། པགས་རྩག་གི་དེ་ག་རེ་ལབ་ན་གཡི་དཀར་དང་སྤྱང་དཀར་གྱི་པགས་རྩག་གོན་དགོས་རེད། སེམས་ཅན་གཡི་ལབ་ཡ་ཆོད་ར་བ་ང་ཚོ། ད་སེམས་ཅན་གཡི་ལབ་ཡ་དང་སྤྱང་གི་ལབ་ད། སྤྱང་གི་དཀར་པོ་གི་ནི་པགས་པ་གོན་དགོས་རེད། དེ་ནི་རྦད་དེ་སྟག་དང་གཟིག་དང་ནི་གོང་དང་དེ་ཚོ་གི་རྦད་དེ་ད་ག་རེ་ལབ་དགོས་རེད། ཕྱུ་པ་ལ་དེ་མཐའ་རྒྱན་རྒྱག་དགོས་རེད། དེ་འདྲ་ཡོད་རེད། ཟ་འོག་ལབ་དུས་གོས་ཆེན་ལབ་དགོས་རེད། ཨ་ནི་གོས་ཆེན་གྱི་ལྷམ་ལ་ལྷམ་སྒྲོག་ཨ་ནི་རྦད་དེ་དཀར་པོ་དེ་འདྲའི་གི་ལྷམ་སྒྲོག་བཏགས་དགོས་རེད། ཨ་ནི་རྟ་ཡི་ཁ་ནས་མར་བབས་དུས་ཡོད་རྦད་དེ་བབས་ས་གི་གདན་ཁོ་རང་ཆིབས་ཁ་ནས་མར་འབབ་ཡག་གི་གདན་ཡོད་རེད། ད་དེ་དུས་སྐུ་གཤེན་དེ་ཚོ་ལ་དེ་འདྲ་གི་རྒྱལ་པོ་སྐབས་ལ་རྦད་དེ་ཁོང་ཚོ་ལ་ཐོབ་ཐང་ཡོད་རེད། རྩ་ཆེན་པོ་བརྩི་དགོས་རེད། དེ་རེད། ད་རྦད་དེ་སྐུ་གཞོན་དེ་ཚོ་གི་གསུང་། ཁོང་ཚོ་གི་སྐད་ཆ་དེ་ལ་ཡང་རྦད་དེ་ཆེ་མཐོང་ཞེ་པོ་སྤྲད་བྱས་ནས་ག་རེ་ཡོད་ཟེར་ན། བཤད་སྔགས་ཚེགས་སུ་མ་གནས་བར་དུ་ནི་རྒྱལ་པོ་གིས་བཀའ་མི་སྩལ་ལབ་འདུག་དེ་ལབ་དུས་ཙམ་པ་ལ་དཔེར་ན་ཚོགས་འདུ་འདྲ་བོ་ཅིག་ཚོགས་ཀྱི་ཡོད་ན། མཛད་སྒོ་འདྲ་བོ་ཅིག་བྱེད་ཀྱི་ཡོད་ན། དང་པོ་ཨ་ནི་སྐུ་གཞོན་དེ་ཚོ་གི་སྐད་ཆ་མ་བཤད་བར་དུ་རྒྱལ་པོ་ཡིན་ན་སྐད་ཆ་བཤད་ཆོག་མ་རེད་ཟེར། ད་བཤད་ཀྱི་ཡོད་མ་རེད་ཟེར། གུས་ཞབས་བྱེད་དགོས་རེད་སྐུ་གཞོན་དེ་ཚོ། དེ་འདྲ་བྱེད་དགོས་རེད་ད། བློན་པོ་ཡིན་ན་གྲོས་བསྡུར་བྱེད་ཆོག་གི་མ་རེད་ད། ད་གོང་ལྟར་ཁོང་ཚོ་གི་སྐད་ཆ་དེ་ལ་ད་ག་ཟེར་གི་ད་ཆེ་མཐོང་ཡོད་རེད་ལབ་དགོས་རེད། ད་ཁོང་ཚོ་གི་ཐོག་ལ་ག་རེ་བྱས་ནས་རྩ་ཆེན་པོ་བརྩི་དགོས་རེད་ལབ་དུས་ཙམ་པ་ལ། ཨ་ནི་རྦད་དེ་ཁོང་ཚོ་སེམས་པ་དགའ་བོ་ཡོང་ཡག་གི་ཆེད་དུ་རེད་བ། སློང་མ་སློང་ཡག་གི་ཆེད་དུ་ག་རེ་བྱེད་དགོས་ལབ་དུས་ཙམ་པ་ལ། ད་ཞོགས་ཀས་ནངས་པ་དྲོ་ལབ་དུས་ད་ཞོགས་ཀས་དཔེར་ན་ཆ་བཞག་ན། ཞོགས་ཀས་སྔ་པོ་ད་དཔེར་ན་རྒྱལ་པོ་གི་འདུ་ར་ཚོགས་དགོས་ན། འདུ་ར་ལབ་ན་ད་དེང་སང་ནི་ཚོགས་འདུ་འདྲ་བོ་རེད། དེ་འདྲ་ཚོགས་ཀྱི་ཡོད་ན། ནངས་པ་དྲོ་ལ་གཤེགས་ཙ་ན་སྔ་ཤང་ཐེངས་སུ་མ་གྲགས་ཚེ་རྒྱལ་བློན་གྲོས་ལ་འབྱོན་དབང་མེད་ལབ་དོ། ད་ཞོགས་ཀས་གོང་ལྟར་དཔེ་དེ། སྐུ་གཞོན་དེ་ཚོ་གིས་རྔ་རྡུང་དགོས་དགོས་དང་འདྲ། ཤང་རྡུང་དགོས་དགོས་དང་འདྲ། གང་ལྟར་རྔ་དང་ཤང་དེ་ཚོ་རོལ་མོ་གི་བྱེད་ར་བྱེད་པ། ད་དེ་རིང་ཐེངས་མ་གསུམ་མ་གྲགས་རོགས་ཡིན་ན་རྒྱལ་པོ་དང་བློན་པོ་སུ་ཡིན་ན་གང་ལྟར་དེ་ཚོགས་འདུ་ལ་འགྲོ་ཡག་གི་དབང་ཆ་ཡོད་མ་རེད། ད་དབང་ཆ་མེད་པ་མ་རེད་དེ། དེ་ཐོབ་ཐང་དེ་སྤྲད་ཀྱི་ཡོད་རེད། རྒྱལ་པོ་གི་གང་ལྟར་ཆེ་མཐོང་དེ་སྤྲད་ཀྱི་ཡོད་རེད་ཟེར། ཤེལ་ལ་ཐེངས་སུ་མ་ལོངས་པ་རྒྱལ་བློན་གྲོས་ལ་ལེན་དབང་མེད་ཟེར་ལབ་རེད་ད། ད་དཔེར་ན་མཛད་སྒོ་འདྲ་བོ་ཅིག་དགའ་སྟོན་འདྲ་བོ་ཅིག་བྱེད་ཀྱི་ཡོད་ན། དང་པོ་བོན་པོ་དེ་ཚོ་གི་གཤེན་དེ་ཚོ་གི་སྐུ་གཤེན་དེ་ཚོ་གི་གླུ་ལེན་དགོས་རེད། སྐུ་གཤེན་དེ་ཚོ་གི་གླུ་ཐེངས་སུ་མ་ལོངས་ན་རྒྱལ་པོ་དང་བློན་པོ་དེ་ཚོ་གི་བྲོ་རྡུང་ཡག་དང་གླུ་ལེན་ཡག་གི་དབང་ཆ་ཡོད་མ་རེད་ཟེར་ལབ་དགོས་རེད་ད། ད་དེ་འདྲ་གི་ཐོབ་ཐང་ཡོད་རེད་ཟེར་ལབ་དགོས་རེད་ད། ད་དེ་ནི་དཔེར་ན་ཆ་བཞག་ན། གཤེན་གྱི་གདུང་རྒྱུད་དེ་ཚོ་ལ། གཤེན་དེ་ཚོ་ལ་ད་ལྟ་སྐུ་ཞབས་ནང་བཞིན་རེད་མི་འདུག་དེ་དུས་ཁོང་ཚོ་ལ་གདུང་རྒྱུད་འདུག་བོན་པོ་སྐུ་གཤེན་ཡིན་པ་གང་ཞིག་ལ་ཡང་ཁོ་ཁྱིམ་ཐབ་ཟིན་ཆོག་གི་འདུག་ཁོང་ཚོ་ལ་གདུང་རྒྱུད་ཡོད་རེད་བ། གདུང་རྒྱུད་ཡོད་དུས་ཁོང་ཚོ་དུ་ཡིན་པ་ཅིག་ཁོང་ཚོ་གི་གདུང་རྒྱུད་བུ་རྒྱུད་དེ་ཚོ་ལ་ཡང་དཔེར་ན་ཁ་གཉེར་མིག་གཉེར་བྱས་པ་ཡིན་ན། ང་ཚོ་གི་དཔེར་ན་ད་མ་དགའ་བྱེད་ཀྱིན་མིག་ལོག་ལྟ་ཡག་གི་བཟོ་འདྲ་བོ། ཨ་ནི་ཁ་ཡི་ཅིག་མ་དགའ་བ་དེ་འདྲ་གི་ཁ་གཉེར་མིག་གཉེར་བྱས་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད་ལབ་དུས། ཁ་གཉེར་བྱས་ན་ཁ་རེད་ཡ། མིག་གཉེར་བྱས་ན་མིག་འགྲོ་ཡ། སྣ་གཉེར་བྱས་ན་སྣ་བཅད་ཡ། ད་དེ་འདྲ་ཡོད་རེད་ཟེར་དེ་ལབ་རེད། ག་ལབ་དགོས་རེད། ད་གལ་སྲིད་སྐུ་ལ་བསྡུས་ན་5900ལབ་དོ། དམྱལ་བའི་700། ལག་དམར་དངོས་སུ་འབུལ་བ་ལབ་དོ། ད་དེ་ག་རེ་ལབ་དགོས་ཟེར་ན། སྐུ་ལ་བསྡུས་ལབ་དུས་ཙམ་དཔེར་ན་མི་གཅིག་གིས། མི་དེ་ག་ས་གཅིག་གིས་སྐུ་གཤེན་གཅིག་ལ། སྐུ་གཤེན་གཅིག་བསད་པ་ཡིན་ན་འདྲ། ཡང་མིན་ན་སྐུ་གཤེན་གཅིག་ཉེས་ལག་ཞེ་པོ་སྡུག་ཅག་ཅིག་གཏོང་བ་ཡིན་ན། ཨ་ནི་ཁོ་ཉེས་པ་ག་རེ་གཏོང་དགོས་ལབ་དུས། 5900། དམྱལ་བའི་700ལབ་དུས་སེམས་ཅན་རེད་བ། ད་དེ་ཚོ་ཚང་མ་སེམས་ཅན་གྱི་གྲངས་ཀ་ད་ག་ཆད་པ་སྤྲད་པ་མ་ཟད། ཨ་ནི་སྐུ་གཤེན་བསད་མཁན་དང་སྐུ་གཤེན་རྡུང་མཁན་གྱི་མི་ངོ་མ་དེ་རྦད་དེ་ད་གོང་ལྟར་ཕར་རྩིས་སྤྲད་དགོས་རེད་ཟེར་ཏེ། ད་ཅ་ལག་སྐུ་གཤེན་གྱི་ཅ་ལག་ཅིག་བརྐུས་པ་ཡིན་ན་ཆད་པ་རྦད་དེ་མཐོན་པར་འདུག་བ། སྤྱིར་བཏང་མི་གཅིག་གི་ཅ་ལག་ཅིག་བརྐུས་པ་ཡིན་ན། སྒོར་མོ་10བརྐུས་པ་ཡིན་ན་སྒོར་མོ་10གི་ཆད་པ་རང་རྒྱག་གི་ཡོད་ན། སྐུ་གཤེན་གཅིག་གི་ལག་པ་ནས་སྒོར་མོ་10བརྐུས་པ་ཡིན་ན་སྒོར་མོ་90ཆད་པ་རྒྱག་གི་འདུག་བ། ལྡབ་དགུ། ལྡབ་དགུ་ཆད་པ་བཅད་དགོས་རེད་ཟེར་རེད་ད། ད་དེ་ནས་ཚོགས་འདུ་ཚོགས་ནས་མཛད་སྒོ་བྱེད་དུས་ཙམ་པ་ལ། ཨ་ནི་གདན་རྒྱག་སྟངས་འདྲ་བོ་ཆ་ཡིན། ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་གི་ཡང་གདན་ཐོབ་ཡོད་རེད་བ། ཁོ་གཞུང་གི་དཔེར་ན་བཀའ་བློན་གྲོས་ཚོགས་ཚོགས་གཙོ་དང་ད་ཁྲིམས་དཔོན་དང་ཨ་ནི་དྲུང་ཆེ་དང་ད་དེ་ཚོ་ཚང་མ་ལ་ཁོ་གདན་གྱི་ཐོབ་ཐང་ཡོད་རེད་བ། གདན། ད་དེ་དུས་དཔེར་ན་བོད་བཙན་པོ་གི་སྐབས་ལ་ཨ་ནི་གདན་རྒྱག་དུས་ག་རེ་ལབ་ན། གདན་གྱི་གཡས་དེ་ལ་ཨ་ནི་སྐུ་གཤེན་དེ་ཚོ་བཞུགས་དགོས་རེད། ད་གཡས་དེ་རྩ་ཆེ་རེད་བ། གཡོན་དེ་ལ་ཨ་ནི་བློན་པོ་དེ་ཚོ་བསྡད་དགོས་རེད། ཨ་ནི་དཀྱིལ་མ་དེ་ལ་ད་རྒྱལ་པོ་བསྡད་ཀྱི་རེད། ད་དེ་འདྲའི་ཐོབ་ཐང་ཡོད་རེད། མི་ཕལ་པ་དེ་ཚོ་ད་མི་མང་དཀྱུས་མ་དེ་ཚོ་ཡིད་ཀྱི་མི་འོག་བསྡད་དགོས་རེད། ད་དེ་འདྲ་བྱེད་དུས་ཕྱོགས་ཁ་ཤས་ནས་དེ་ཚོ་གི་ཐོབ་ཐང་དེ་ཚོ་དངོས་གནས་ཀྱི་ཧ་ལམ་མངའ་བདག་ཁྲི་རལ་གྱི་སྐབས་ལ་རབ་བྱུང་བའི་སྡེ་ལ་རྦད་དེ། ཁྲི་འོག་ལ་སྤྲད་ཡ་དང་ད་ར་བ་གདན་བཏིང་ཡ་དང་ཨ་ནི་ཁ་གཉེར་མིག་གཉེར་བྱས་ནས་ཁ་མིག་འགྲོ་ཡ་གི་ད་གནས་ཚུལ་དེ་ཚོ་ར་བ་ཅན་སྐབས་ལ་བྱུང་བ་རེད་བ། ད་དེ་དང་འདྲ་བོ་འདྲ་བོ་བྱུང་འདུག་བོན་པོ་སྐུ་གཤེན་དེ་ཚོ་ལ་ཐོབ་ཐང་སྤྲད་འདུག་འོ་ད་དེ་རེད། ད་དེའི་གྲས་དེ་ད་ག་རང་འབྲེལ་བ་བྱེད། ད་དེ་ནི་གཉའ་ཁྲི་བཙན་པོ་གི་མཚན་མ་འདྲ་བ་མང་པོ་ཡོད་རེད། ཡང་གཉའ་ཁྲི་བཙན་པོ་ལ་ཡ་དེ་མཚན་གཉའ་ཁྲི་བཙན་པོ་གཅིག་པུ་རེད་མི་འདུག་ཁོ་ལོ་རྒྱུས་ནང་ལ་གཉའ་ཁྲི་བཙན་པོ་གི་མཚན་མ་འདྲ་བ་མང་པོ་ཡོད་རེད། ད་ད་གིན་ལབ་པ་ནང་བཞིན་ལྡེའུ་ཆོས་འབྱུང་དེ་ཚོ་ནང་ལོགས་ལ་བོད་གློ་བུར་རྒྱལ་པོ་ལབ་ཡོད་རེད། ད་བོད་གློ་བུར་རྒྱལ་པོ་ལབ་དགོས་རྒྱུ་མཚན་ད་གིན་འགྲེལ་བཤད་བརྒྱབ་ཚར་བ། དེ་ནི་བོད་ཀྱི་རྒྱལ་པོ་གི་གདུང་རབས་པད་མ་དཀར་པོ་ལབ་ཡ་དེའི་ནང་ལ། ཨ་ནི་རྗེ་གཉའ་ཁྲི་བཙན་པོ་ལ་ལབ་ཡོད་རེད་དེ་རེད། ད་ཏུན་ཧོང་གི་ཡིག་ཆ་ནང་ལོགས་ལ་གང་ལྟར་དེ་འདུག་བ། ཏུན་ཧོང་གི་ཡིག་ཆ་ནང་ལོགས་ནས་ད་བོད་ཀྱི་བཙན་པོ་རིམ་བྱོན་གྱི་མཚན་གཞུང་གི་ནང་ལོགས་ལ་ཁྲི་ལྡེ་བཙན་གྱི་སྲས་ལྡེ་ཉག་ཁྲི་བཙན་པོ། ལྡེ་ཉག་ཁྲི་བཙན་པོ། ད་ཡིག་ཆ་ཏུན་ཧོང་ཡིག་ཆ་ཁ་ཤས་ནང་ལ་གཉའ་ཁྲི་བཙན་པོ་འདུག་ཁ་ཤས་ནང་ལ་ཉག་ཁྲི་བཙན་པོ་འདུག་བ། ད་དེ་མ་འདྲ་བ་གཉིས་ཡོད་རེད། དེ་ནི་བོན་པོ་གི་ད་གིན་ངས་བཤད་ཕྱོགས་ཀྱི་རྒྱལ་རབས་གལ་ཆེ་དེ། བསྟན་པའི་རྣམ་བཤད་དར་རྒྱས་གསལ་སྒྲོན། ད་དེའི་ནང་ལོགས་ལ་ཨ་ནི་གཉའ་ཁྲི་བཙད་པོ་ཟེར་འདུག་ང་ཚོས་ནི་བཙན་པོ་ལབ་ར། ད་བཙད་པོ་དང་བཙན་པོ་ལབ་ཡ་དེ་ཚོ་ཁོ་འབྲི་སྟངས་ངོ་མ་ཡིན་མ་འདྲ་བ་མ་འདྲ་བ་ཡོད་ར། དེ་རེད། ད་དེ་ནི་དེ་སྐད་ཆ་བྱས་ན་རེད་འདུག་ཕལ་ཆེར་དེ་ཚོ་ག་ས་མ། ད་དེ་ནི་མཐའ་མ་དེ་དེ་རེད། ད་གཉའ་ཁྲི་བཙན་པོ་རྒྱལ་པོ་བྱེད་པའི་སྐབས་གོང་ད་མཚན། བཙན་པོ་ལྷ་སྲས་ལབ་ཡ་དང་འོ་དེ་སྤུ་རྒྱལ་ལབ་ཡ་དང་ད་དེ་འདྲ་མཚན་མང་པོ་འདུག་བ། གཉའ་ཁྲི་བཙན་པོ་དང་གཉའ་ཁྲི་བཙན་པོ་དང་ད་དེ་འདྲ་མང་པོ་འདུག་བ། ད་ག་ལབ་དགོས་རེད། དེ་ཚོ་ནང་ལོགས་ནས་ད་མང་ཆེ་གི་ནང་ལོགས་ནས་ད་སྤུ་རྒྱལ་ལབ་ཡ་ཆོར་བ་ད་དེ་མང་ཆེ་ནས་འདུག་བ། སྤུ་རྒྱལ་ལབ་ཡ་དེ། ད་དེ་རེད། ད་དེ་གཉའ་ཁྲི་བཙན་པོ་དེ་རྒྱལ་པོ་ཆགས་ཚར་བའི་སྐབས་ཀྱི་ད་རྒྱལ་པོའི་མཚན་རེད་བ། ད་གཉའ་ཁྲི་བཙན་པོ་རྒྱལ་པོ་མ་ཆགས་པའི་སྔོན་ལ་ནི་ཁོ་རང་གི་མཚན་ལ་ག་རེ་ལབ་དགོས་རེད་ལབ་དེ་ད་ང་ཚོ་ད་གིན་སོར་སི་ལབ་རོགས་དེ་རེད་ད། གཉའ་ཁྲི་བཙན་པོ་བྱིས་པ་གི་སྐབས་ལ་ཨ་ནི་ག་རེ་ལབ་དགོས་རེད་ལབ་དུས་ངས་ད་གིན་མང་ཉག་ཨུ་བེ་ར་ལབ་དགོས་རེད་ལབ་རོགས། མང་ཉག་ཨུ་བེ་ར་ལབ་དགོས་ཀྱི་དེ་ཁུངས་དེ་ག་བ་ལ་གཏུག་དགོས་ལབ་ན་མཁས་པ་ལྡེའུ་གི་རྒྱལ་པོ་ཆོས་འབྱུང་ནང་ལོགས་ལ་མཁས་པ་ལྡེའུ་གིས་མཛད་པའི་རྒྱལ་པོ་ཆོས་འབྱུང་ནང་ལོགས་ལ་ག་རེ་བྲིས་ཡོད་ཟེར་ན་ཡུལ་སྤུ་བོའི་ཡུལ་ནས་སྤུ་ནི་མོ་བཙུན་བྱ་བའི་རོམ་རུས་ནས་བྲིས་འདུག་བ། ཁོ་རེ་ཡ་དེ་དག་ཆ་ནོར་ཡིན་ས་རེད། རོམ་ནས་ཡིན་ས་རེད། ཐེ་རང་སྤུན་གྱིས་སྐྱེས་པའི་ཆུང་བདག་ཐེ་རང་མང་ཉག་ཨུ་བེ་ར་ཟེར་བྲིས་འདུག་བ། མང་ཉག་ཨུ་བེ་ར་ལབ་དུས་ཙམ་པ་ལ་ཁོ་རང་གི་ལྡེའུ་ཆོས་འབྱུང་ནང་ལོགས་ལ་མང་ཉག་ཨུ་བེ་ར་ཟེར་འདུག་བ། ད་ཡུམ་བུ་བླ་སྒང་གི་དཀར་ཆག་ནང་ལོགས་ལ་ག་རེ་བྲིས་ཡོད་ཟེར་ན་སྤུ་བོའི་ཡུལ་དུ་མོ་བཙུན་བྱ་བའི་མངལ་ཐེ་རང་སྤུན་གྱིས་སྐྱེས་པའི་ཆུང་བདག་ཨུ་བེ་ར་ཟེར་འདུག་བ། ཨུ་བེ་ར་ལབ་ཡ་དེ་ད་ད་གི་ཡ་ཇོ་གོང་དེ་ལ་འདུག་བ། ཁ་ཤས་དང་མང་ཉག་ཨུ་བེ་ར་ཁ་ཤས་ཀྱི་ཨུ་བེ་ར་ཟེར་བྲིས་འདུག་བ། དེ་ཡོད་རེད་ཟེར་རེད། ད་བོད་ཀྱི་ལོ་རྒྱུས་སྤྱི་སྡོམ་པད་མ་ར་གི་ལྡེ་མིག་ནང་ལོགས་ལ་ག་རེ་བྲིས་ཡོད་ཟེར་ན། ཆོས་འབྱུང་དང་ཡུམ་བུ་བླ་སྒང་གི་དཀར་ཆག་གཉིས་ཀ་ཁོས་ལུང་དྲངས་ནས་ཨ་ནི་ཁོང་གིས་ག་རེ་གསུངས་ཟེར་ན། མང་ཉག་ཨུ་བེ་ར་ལབ་དེ་ཁྱིམ་ཚང་དང་རུས་རྒྱུད་ཀྱི་མིང་རེད། མང་ཉག་ལབ་དེ། མང་ཉག་ཨུ་བེ་ར་ལབ་དུས། ཨ་ནི་མང་ཉག་ཨུ་བེ་ར་ཞེས་པ་དེ་ད་གཉའ་ཁྲི་བཙན་པོ་གི་ཡབ་ཀྱི་རིགས་རུས་ཡིན་པ་ད་དེ་འདྲ་འདྲ་བོ་གསུངས་བཞག་ཡིན་ན་དེ་རྟགས་སུ། ཁོ་རང་གི་འོག་གང་གི་འགྲིག་ཡ་དེ་ཏག་ཏག་འགྲིག་ཡ་འོག་གི་འགྲིག་ཡ་དེ་ངས་རྟགས་སུ་འཁྲུག་བཞག་དྲན་དགོས་རེད། ག་རེ་བྱེད་ལབ་ན། ཁོ་རང་གི་དང་པོ་འགྲིག་དུས་ཙམ་པ་ལ། མང་ཉག་ཨུ་བེ་ར་ལབ་དང་དེ་གི་ཁུངས་འདྲེན་ས་དེ་ཚང་མ་ལྡེའུ་ཆོས་འབྱུང་ལ་ཁུངས་དྲངས་ཡོད་རེད། ཡུམ་བུ་བླ་སྒང་གི་དཀར་ཆག་ལ་ལུང་དྲངས་ཡོད་རེད། ཡིན་ན་མཐའ་མ་ཁོ་རང་གི་སྡོམ་རྒྱབ་དུས་ཙམ་པ་ལ་ཨ་ནི་རྟགས་སུ་འཁྲུག་རྒྱུ་ལབ་ན་ར་ནོར་རྒྱུ་ལ་སྡོམ་རྒྱབ་འདུག་དེ་བྱེད་དུས་ཙམ་པ་ལ་ད་གོང་གི་ལྡེའུ་ཆོས་འབྱུང་དང་ཡུམ་བུ་བླ་སྒང་གི་དཀར་ཆག་གཉིས་ཀ་གི་སྡོམ་དེ་ངོ་མ་དེ་ག་རེ་རེད་འདུག་ལབ་ན། མང་ཉག་ལབ་དེ་ཁྱིམ་རྒྱུད། ཨུ་བེ་ར་ལབ་དེ་ད་ཁོ་རང་གཉའ་ཁྲི་བཙན་པོ་སྤུ་གུ་ཆུང་ཆུང་གི་མཚན་དེ་རེད་ཤག་དེ་བྱེད་དུས་རྡོག་རྡོག་དེ་མང་ཉག་ཨུ་བེ་ར་ཁོ་རང་གི་མཚན། དཔེར་ན་མི་ཚང་གི་མིང་དང་མཉམ་དུ་སྦྱར་བ་ཡིན་ན་མང་ཉག་ཨུ་བེ་ར། མི་ཚང་གི་མིང་མཉམ་དུ་མ་སྦྱར་བ་ཡིན་ན་ཁོ་རང་གི་མཚན་ལ་ཨུ་བེ་ར་ལབ་རེད། ད་དེ་རེད། ཡིན་ན་ད་དེ་བརྟག་དཔྱད་བྱེད་ཡག་ད་དུང་ཡོད་རེད་བ་ཁོ། ག་རེ་བྱེད་ལབ་ན་གཉའ་ཁྲི་བཙན་པོ་གི་སྐོར་ལ་ཆེད་མངགས་ད་ལྟ་བོད་ནང་ནས་ཞིབ་འཇུག་གི་དེབ་མཐུག་པོ་ཞེ་པོ་ཅིག་ཐོན་ཡོད་རེད་ལབ་འདུག་དེབ་དེ་ང་ལ་དུ་རག་མ་སོང་། གང་ལྟར་དེབ་ཅིག་ཐོན་ཡོད་ས་རེད། ད་དེབ་དེའི་ནང་ལོགས་ལ་རྒྱུ་ཆ་གསར་བ་མང་པོ་ཡོད་ས་རེད། དེ་བྱེད་དུས། དེ་བྱེད་ད་ཆུ་ཚོད་ཕྱེད་ཀ་ཅིག་མི་ཤེས་མི་འདུག་དེའི་ནང་མ་ལྟ་རྒྱུགས་ལེན་བྱ་རེད་ས་རེད། དེ་བྱེད་དུས་ད་གཉའ་ཁྲི་བཙན་པོ་གི་ད་འོ་ན་མཛད་རྗེས་གཙོ་བོ་ག་རེ་རེད། ད་དེ་གལ་ཆེན་པོ་ཅིག་རེད་བ། གཉའ་ཁྲི་བཙན་པོ་གི་ད་མཛད་རྗེས་གཙོ་བོ་འདྲ་བོ་དེ། ཏུན་ཧོང་ཡིག་ཆ་དེ་ཚོའི་ནང་ལོགས་ལ་ད་ག་རེ་བྲིས་འདུག་ལབ་ན། དེ་བྲིས་བཞག་མཛད་རྗེས་ཀྱི་ནང་ལོགས་ལ། དུས་དེ་ནས་བཟུང་མི་བཙུན་པོ་རྣམས་ཀྱིས་ཚུལ་ལུགས་དང་མཐུན་པའི་སྐད་ཆ་བཤད་སྐབས་ཞེ་ས་བྱས་པ་དང་གུས་བྱུང་བའང་རྒྱལ་པོའི་ཚུལ་དུ་བྱུང་ཞིང་སྐྱེས་པ་མི་ཆེན་རྣམས་བཙུན་པོའི་གཟུགས་ཀྱི་རྣམ་པ་དེ་ཙམ་ནས་བྱུང་ལབ་དུས། ད་གཉའ་ཁྲི་བཙན་པོ་གི་སྐབས་ལ་གང་ལྟར་སྐད་ཆ་བཤད་དུས་ཞེ་ས་རྒྱག་ཡ་དེ་ཚོ་གཉའ་ཁྲི་བཙན་པོ་སྐབས་ལ་དར་བ་རེད། ཨ་ནི་གུས་བྱུང་སྟངས་དེ་ཚོ་ཡང་སྔོན་མ་གཅིག་ག་རེ་ལབ་དགོས་རེད། ད་གུས་མཐོ་དམན་སྣ་ཚོགས་འདྲ་མི་འདྲ་བྱུང་གི་ཡོད་དུས་ཙམ་པ་ལ་ཨ་ནི་གུས་བྱུང་ཡ་དེ་ཚོ་གུས་ཡ་རབས་པོ་བྱུང་ཡ། ཨ་ནི་སྐྱེས་པ་དང་མི་ཆེན་དེ་ཚོ་གི་བཙུན་པའི་གཟུགས་ཀྱི་གུས་བྱུང་ལབ་དུས་ཙམ་པ་ལ་ད་གུས་དེ་ཕྱུ་པ་གོན་གོན་ནས་ཕྱུ་པ་དེ་མར་དམའ་བོ་བྱུང་ཡ་གི་ལུགས་སྲོལ་ད་དེ་འདྲ་རེད་བ། ཕལ་ཆེར་ད་ཡིན་ས་རེད། ད་དེ་ཞེ་པོ་དེ་ང་ཚོ་ལབ་ཐུབ་མ་རེད། ཚོད་དཔག་བྱེད་ཡ་རེད་བ། ཁོ་དེ་འདྲ་རེད་བ། ཡིན་ས་རེད་བ། ད་དེ་ནི་ད་གིན་ལབ་པ་ནང་བཞིན་གཉའ་ཁྲི་བཙན་པོ་གི་མཛད་རྗེས་ད་ཆེ་ཤོས་ཀྱི་གྲས་ཀྱི་ནང་ལོགས་ནས་གཅིག་དེ་ད་གིན་ཡུལ་ཡར་ཀླུང་ལ་ད་གང་ལྟར་བོད་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པའི་སྐབས་ལ་བོད་ཀྱི་རྒྱལ་ཕྲན་དཀའ་ངལ་ཞེ་པོ་ཅིག་ཡོད། ནང་ལོགས་ལ་དུམ་བུ་ཆག་ཤར་ལྷོ་ནུབ་བྱང་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་བཙན་འཛུལ་བྱེད་ཡོང་བའི་སྐབས་ལ་གཉའ་ཁྲི་བཙན་པོ་གི་གང་ལྟར་ཁོ་རང་གི་བོད་ཀྱི་སྟོབས་ཤུགས་དེ་རྒྱ་བསྐྱེད་ནས་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་བཙན་འཛུལ་བྱེད་ཡ་དང་སྙད་བརྐོ་ཡ་དེ་ཚོ་ཉུང་རུ་ཕྱིན་པ། ད་དེ་ཚོ་ད་མཛད་རྗེས་ཆེ་ཅིག་ཡིན་པ་རེད་བ། མཛད་རྗེས་ཆེན་པོ། ད་དེ་ནས་ཁོ་རང་གི་ད་གིན་ལབ་པ་ནང་བཞིན་གང་ལྟར་རྒྱལ་ཁབ་དེ་སྐྱོང་ཡག་གི་ཁོ་རང་གི་སྒྲོམ་གཞི་ཅིག་བཟོས་པ་རེད་བ། སྲིད་འཛིན་ལམ་ལུགས་ཅིག་རྒྱལ་ཁབ་དེ་ག་འདྲ་ཅིག་སྐྱོང་གི་ཡིན། རྒྱལ་ཁབ་དེ་ག་འདྲ་ཅིག་སྐྱོང་གི་ཡིན་ལབ་དུས་ཙམ་པ་ལ་གཉའ་ཁྲི་བཙན་པོ་གི་སྲོང་བཙན་སྒམ་པོ་གི་སྐབས་ཀྱི་གང་ལྟར་རྒྱལ་ཁབ་སྐྱོང་ཡག་གི་ལམ་ལུགས་མང་པོ་ཅིག་གཉའ་ཁྲི་བཙན་པོའི་སྐབས་ནས་བཟོས་ཚར་འདུག་བ། ཧང་སང་གི་དེ་རེད་དོ། གཉའ་ཁྲི་བཙན་པོ་དངོས་གནས་མར་བལྟས་པ་ནི་མི་དེ་འདྲ་གི་རླབས་ཆེན་པོ་ཞིག་རེད་དོ། དེ་བྱས་དུས་དཔེར་ན་ཆ་བཞག་ན། ཡུལ་ཡར་ཀླུང་སོག་ཁ་ལ་ད་སྐུ་མཁར་ཕྱིང་བ་སྟག་རྩེ་ཡིན་ལབ་དགོས་རེད། ད་ཁ་ཤས་ནང་ལོགས་ལ་ཡུམ་བུ་བླ་སྒང་ཡིན་ལབ་དགོས་རེད། ཁ་ཤས་ཀྱིས་འདི་ལོགས་ཀ་རེད་ལབ་དགོས་རེད། ཁ་ཤས་གཅིག་རེད་ལབ་དགོས། ད་གང་ལྟར་ག་རེ་ཡིན་ན་མིན་ན། ད་གང་ལྟར་དེའི་ནང་ལོགས་ལ་ཁོ་རང་བཞུགས་བྱས་ནས་མངའ་ཐང་དང་བཀའ་ཁྲིམས་ད་གང་ལྟར་ཡིག་ཐོག་ལ་དུ་ཡོད་མ་རེད་དེ། གང་ལྟར་ད་ངག་དེ་མར་ཁྲིམས་བཟོ་ཡ་དེ་འདྲ་བྱས་རེད། ཨ་ནི་དེ་བྱས་དུས་རྒྱལ་ཁམས་དེ་དཔེ་དེ་སྔོན་མ་རྙོག་དྲ་ཡོད་རྒྱུ་དེ་ཚོ་བདེ་སྐྱིད་ལྡན་པ་བཟོས་རེད། དེ་ནི་སྐུ་སྲུང་གི་སྡེ་དང་སྒོ་དང་སྟོང་ལབ་དུས། སྒོ་དང་སྟོང་ལབ་དུས་ཙམ་པ་ལ་ཞི་བ་གི་མི་སེར་དང་དྲག་པོའི་མི་སེར་ལབ་ནས་དབྱེ་བ་སྤེལ་ཡོད་རེད། དེ་གཉའ་ཁྲི་བཙན་པོའི་སྐབས་ལ་ཡོད་རེད། ད་སྒོ་གི་སྟོང་སྡེ་61ལ་ཡོད་རེད་བ། གཉའ་ཁྲི་བཙན་པོའི་སྐབས་ལ། དེ་སྒོ་དང་གཡུང་ལབ་ཡོད་རེད། གཉའ་ཁྲི་བཙན་པོའི་སྐབས་ལ་སྒོ་ལབ་དུས་ཁོ་དྲག་པོ་གི་སྡེ་ཚན་དང་། ཨ་ནི་གཡུང་ལབ་དུས་ཙམ་པ་ད་ཞི་བ་མི་སེར་གི་སྡེ་ཚན་རེད། ད་ཡིག་ཆ་ཁ་ཤས་ནང་འདུག་བ། ད་དེ་འདྲའི་སྒོ་དང་གཡུང་གི་གདམས་པ་དེ་གཉའ་ཁྲི་བཙན་པོ་སྲོང་བཙན་སྒམ་པོ་གི་སྐབས་ལ་སྟོང་སྡེ་60་རེ་གྲངས་ཀྱིས་བཤད་ཀྱི་ཡོད་བ་གི། ད་གང་ལྟར་སྒོ་གི་གཡུང་གི་རྣམ་པ་དེ་ཡང་གཉའ་ཁྲི་བཙན་པོ་གི་སྐབས་ལ་གང་ལྟར་ཁོ་རང་གི་ལམ་ལུགས་དེ་འགོ་བཙུགས་ཚར་འདུག་བ། དེ་ནས་ག་ལེ་ཡག་པོ་རོང་དོར་ཁབ་སོ་22ཀྱི་བང་མཛོད་འགེངས་ལབ་འདུག་དེ་ལབ་དུས་ཙམ་པ་ལ་ད་གཉའ་ཁྲི་བཙན་པོ་མ་བྱུང་སྔོན་ལ་ལུང་པ་ཁོ་རང་མཛོད་ནང་ལོགས་ལ་ཅ་ལག་སྦྱང་ཡ་དེ་ཕར་བཞག་མི་ཡི་ཁ་ལག་ཟ་ཡ་མ་རེད། མུ་གེ་བཤད་ཡ་དུས་ཚོད་ཅིག་རེད་འདུག་བ། ད་གཉའ་ཁྲི་བཙན་པོ་གི་སྐབས་ལ་ཞིང་ལས་ཡར་རྒྱས་གཏོང་། འབྲོག་ལས་ཡར་རྒྱས་གཏོང་དུས་ཙམ་པ་ལ་བོད་དེ་རོང་དོར་ཁབ་སོ་22ལབ་དུས་ཙམ་པ་ལ་ཕལ་ཆེར་བང་མཛོད་ཆེན་པོ་དེ་འདྲ་22ཟེར་སྲིད་པ་དེ་རྒྱུ་ཅ་ལག་གི་ཡ་གང་རེད་ལབ་གི་འདུག་དེ་ནས་ཚོང་ཆེ་ཡ་བས་དེ་ཚོང་འདུས་ཆེན་པོ་དེ་འདྲ་ད་ཁྲོམ་འདུས་དེ་འདྲ་ཆེན་པོ་དེ་འདྲ་བས་དེ་12ཟེར་དེ་འདྲ་བཙུགས་རེད་ད། ཨ་ནི་བས་དེ་ཡག་པོ་བྱས་པ་ཡིན་ན་རྒྱལ་ཁབ་དང་ལུང་པ་ལ་ཡག་པོ་བྱས་པ་ཡིན་ན་བྱ་དགའ་སྤྲད་ཡ་དང་། ངན་པ་བྱས་པ་ཡིན་ན་བས་དེ་ཆད་པ་བཅད་ཡ་དེ་སོགས་ཀྱི་ལམ་ལུགས་བཟོས་རེད། ད་བོད་བཙན་པོ་གི་སྐབས་ལ་དངོས་གནས་བྱས་ནས་རེད་བ། བོད་རྒྱལ་ཁབ་ལ་ཡག་པོ་ཆགས་དགོས་རྒྱུ་མཚན་དེ་ག་རེད་ད། ད་ལྟ་ནང་བཞིན་མ་རེད་ད། ཁྲམ་པ་དང་རྒྱལ་ཁབ་ལ་གནོད་སྐྱེལ་བསྡད་པ་ཡིན་ན་ཡག་པོ་རེད་བ། རྒྱལ་ཁབ་ཆེད་དུ་བློས་གཏོང་བྱས་པ་ཡིན་ན་ཡག་པོ་བྱས་དེ་ཕར་བཞག་དངོས་གནས་རེད་བ། མགོ་མཇུག་ལོག་ཡ་དེ་དུས་ཡོད་མ་རེད། བོད་བཙན་པོ་གི་སྐབས་ལ་ལྷག་པར་དུ་སྲོང་བཙན་སྒམ་པོ་སྐབས་ལ་རྒྱལ་ཁབ་དེ་ཡག་པོ་ཆགས་ཀྱི་རྒྱུ་མཚན་དེ་རྒྱལ་ཁབ་ལ་ཡག་པོ་བྱེད་མཁན་གྱི་མི་དེ་ལ་དཔའ་དར་དང་གཟེངས་བསྟོད་རེད་བ། རེད་བ། རྒྱལ་ཁབ་ལ་ངན་པ་བྱེད་རྒྱལ་སྲུང་གི་ལས་ཀ་བྱེད་མཁན་དེ་ཚོ་ལ་ཆད་པ་བཅད་བྱས་ནས་གང་ལྟར་ཡག་སྡུག་གི་དབྱེ་བ་སྤེལ་དུས་ཙམ་པ་ལ་ནི་མི་ཡག་པོ་ལ་ཡང་གསོ་སྐྱོང་བྱུང་། དཔའ་བོ་ལ་ཡང་གསོ་སྐྱོང་བྱུང་། རྒྱལ་གཅེས་པ་ལ་ཡང་གསོ་སྐྱོང་བྱུང་བ་རེད་བ། དེ་བྱས་དུས་དེ་གི་རིམ་པ་དེ་ཡང་གཉའ་ཁྲི་བཙན་པོའི་སྐབས་ནས་འགོ་བཙུགས་འདུག་བ། གང་ལྟར་དཔའ་མཛངས་ཀྱི་ཤན་འབྱེད་ལབ་འདུག་བ། དེ་ནས་རྦད་དེ་རྒྱལ་པོ་ཁོ་རང་གི་ཁྲིམས་ཡག་པོ་སྐྱོང་དུས་རྦད་དེ་ཁོ་རང་གི་ཁྲིམས་དེ་ཉི་མ་ཤར་བ་ནང་བཞིན། ཉི་མ་དེ་ཤར་ན་དེའི་འོག་གི་མི་ཚང་མ་ལ་འདྲ་མཉམ་དུ་ཉི་མ་དེ་ཕོག་གི་ཡོད་རེད་བ། དེ་ནང་བཞིན་གཉའ་ཁྲི་བཙན་པོ་གི་འདྲ་མཉམ་དུ་གང་ལྟར་ཁོ་རང་གི་ཁྲིམས་དེ་ཉི་མ་ཤར་བ་ནང་བཞིན་གྱི་དབྱེ་བ་མེད་པ་དེ་བྱས་རེད། ཡུམ་བུ་བླ་མཁར་བརྩིགས་ནས་ཅིག་སྔོན་མ་རྐུ་མ་རྒྱག་ཇག་རྒྱག་ནི་རྫུན་བཤད་ད་དེ་འདྲ་གི་ཁྲམ་པ་མ་སྨིན་གི་ལས་ཀ་བྱས་བསྡད་དེ་སོགས་གཉའ་ཁྲི་བཙན་པོས་ག་ལེ་ག་ལེ་ཁྲིམས་ཀྱི་ཆད་པ་བཅད་བྱས་ནས་དེ་ཚོ་རྦད་དེ་ཉུང་རུ་ཕྱིན་བྱས་ནས་ཨ་ནི་ལས་ཀ་རླབས་ཆེན་པོ་བྱས་པ་རེད་དེ་རེད། ཨ་ནི་དམག་དཔུང་ཞེ་པོ་རྒྱ་བསྐྱེད་པ་རེད་ད་དེ་ཚོ་རེད། ད་དེ་ནི་གཉའ་ཁྲི་བཙན་པོ་གི་སྐབས་ལ་རྒྱལ་ཁབ་ཀྱི་རིག་གནས་ཡང་ཡར་རྒྱས་ཞེ་པོ་ཕྱིན་པ་རེད། དེ་འདུག་མངའ་བདག་ཉང་རལ་ཉི་མ་འོད་ཟེར་གྱི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། གཉའ་ཁྲི་བཙན་པོ་གི་སྐབས་ལ་གཏམ་རྒྱུད་དང་སྒྲུང་རྒྱུད་སྡེབ་སྦྱོར་དང་། ཨ་ནི་བྲོ་གར་གླུ་གཞས་དང་ཤོང་ཚིག་རྩེད་འཇོ་ལ་སོགས་པ་བྱུང་བ་ཡིན་ཟེར་ལབ་འདུག་ད་སྤྱིར་བཏང་དེ་ཚོ་སྔོན་མ་ནས་ཡོད་ཡིན་པ་རེད་བ། ད་ཡོད་རེད་བ་སྔོན་མ་ནས། ཡིན་ན་ད་དེ་ཚོ་ཡར་རྒྱས་ཤོར་གཏོང་འདུག་བ། གང་ལྟར་རྦད་དེ་རིག་གནས་ཀྱི་ཆ་ནས་བསམ་བློ་གཏོང་བ་ཡིན་ན་ད་གང་ལྟར་སྒྲུང་བཤད་ཡ་ཡིན་ན་འདྲ། གླུ་ལེན་བྲོ་གར་ཡིན་ན་འདྲ་རེད་བ། རོལ་མོ་ཡིན་ན་འདྲ། རྩེད་མོ་གི་རྣམ་པ་ཡིན་ན་འདྲ། དེ་ཚོ་ཚང་མ་ད་གཉའ་ཁྲི་བཙན་པོའི་སྐབས་ལ་ཡར་རྒྱས་ཞེ་པོ་གཏོང་འདུག་བ། གང་ལྟར་དེ་བྱས་རེད། གཉའ་ཁྲི་བཙན་པོ་ལ་དེ་ལས་སླ་བོ་རེད་མི་འདུག་བ། ད་དེ་ནི། ད་དེ་རེད། བོད་རྒྱལ་རབས་སྤྱི་ཡོངས་ནང་ལོགས་ལ་གཉའ་ཁྲི་བཙན་པོ་གི་མཛད་རྗེས་བསྡོམས་བརྒྱབ་ལབ་པ་ཡིན་ན་ད་བསྡོམས་གསུམ་བརྒྱབ་དགོས་རེད། གཉའ་ཁྲི་བཙན་པོའི་མཛད་རྗེས་ཆེ་ཤོས་ག་རེ་རེད་ལབ་དུས་ཕོ་བྲང་ཡུམ་བུ་བླ་མཁར་བཞེངས་ཡ་དེ་གཅིག་སུམ་པའི་བོན་པོ་ཨོ་ཡོན་རྒྱལ་བ་བཏུལ་བ་དང་། ད་དེ་ཚོའི་གྲས་དེ་མཛད་རྗེས་ཆེ་ཅིག་བརྩི་དགོས་རེད་བ། དེ་བྱེད་དུས་ཙམ་པ་ལ་ད་རྡོག་རྡོག་དེ་མར་བསྡོམས་བརྒྱབ་ནས་ཞུ་ཡ་ན་བོད་སྐྱ་ཆད་སྔོ་སྡུག་གི་དུས་སྐབས། རུས་རྒྱུད་ལམ་ལུགས་ཀྱི་བོད་སིལ་བུར་འཐོར་བསྡད་པའི་དུས་ཚོད་དེ་ལ་བོད་པ་དེ་ཚོར་ཅིག་ཚུར་རུག་རུག་བྱས་པ་མ་ཟད་ད་གང་ལྟར་བོད་རྒྱལ་ཁབ་ལ་དེ་གསར་དུ་བཙུགས་མཁན་དེ་ཁོ་རང་རེད། ད་ང་ཚོ་གི་ལོ་རྒྱུས་ནང་ལ་རྒྱལ་ཁབ་ལ་ཡ་ཅིག་དོ། བོད་རྒྱལ་ཁབ་ལ་ཡ་དེ་ད་གང་ལྟར་ཁོ་རང་སྐབས་ལ་གསར་བ་བཙུགས་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་ཁོང་གི་མཛད་རྗེས་དངོས་གནས་ཀྱི་ཧང་སང་གལ་ཆེན་པོ་རེད། ད་བོད་རྒྱལ་ཁབ་གསར་འཛུགས་ཀྱི་མེས་པོ་དང་པོ་དེ་ཁོ་རང་རེད། ད་བོད་རྒྱལ་ཁབ་གསར་འཛུགས་ཀྱི་མེས་པོ་དང་པོ་རེད་བ། བོད་རྒྱལ་ཁབ་སྐྱོང་ཡག་གི་སྲིད་འཛིན་ལམ་ལུགས་ཀྱི་སྒྲོམ་གཞི་བཟོ་མཁན་དང་པོ། ད་དེ་འདྲ་བོ་ཆ་བཞག་ན་དངོས་གནས་གཉའ་ཁྲི་བཙན་པོ་གི་ཟུང་འཇུག་གི་ལོ་རྒྱུས་ཀྱི་ནང་ལ་ད་གོ་ས་མཐོ་ཤོས་དང་མཛད་རྗེས་ཆེ་ཤོས་ད་དེ་རེད་ད། ད་ཡུམ་བུ་བླ་མཁར་བཞེངས་རེད་ལབ་དུས་ཙམ་པ་ལ་ང་ཚོ་ག་བ་དེ་ལ་ཁང་པ་བརྒྱབ་རེད་བསམ་པ་ཡིན་ན་འགྲིག་གི་ཡོད་མ་རེད། ཡུམ་བུ་བླ་མཁར་ལབ་ཡ་དེ་རྒྱལ་པོ་ཕོ་བྲང་ཞིག་རེད་བ། ད་དེ་རྒྱལ་པོ་བསྡད་ས་གི་གནས་ཚུལ་གཅིག་པུ་མ་རེད་བ། རྒྱལ་པོ་གི་དབང་ཆ་རག་ཚར་ས་རེད། དངོས་གནས་དྲང་པོ་བཤད་ན་རེད་བ། མི་ལོ་ཆུང་ཆུང་ཅིག་ལ་དབང་ཆ་རག་ཚར་ཟིན་དུས་དབང་ཆ་དེ་དེ་རིང་རག་པ་ཡིན་ན་སང་ཉིན་ཤོར་སྲིད་གི་རེད་བ། དེ་བྱེད་དུས་ཙམ་པར་ད་དབང་ཆ་དེ་ཕྱོགས་གཅིག་ནས་མ་ཤོར་བར་བརྟན་པོ་གནས་དགོས་ཀྱི་རེད། གཅིག་ནས་དབང་ཆ་རྒྱ་སྐྱེད་བྱེད་དགོས་ཀྱི་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཡུམ་བུ་བླ་མཁར་དེ་ད་དབང་ཆ་སྲ་བརྟན་བྱེད་ཡ་དང་དབང་ཆ་རྒྱ་སྐྱེད་བྱེད་ཡ་གི་ལྟེ་གནས་བཟོ་འདྲ་བོ། རྒྱལ་ཁབ་དེ་གི་རྒྱལ་ས་གི་སྙིང་གི་བཟོ་འདྲ་བོ་དེ་ད་ཡུམ་བུ་བླ་མཁར་དེ་རེད། ད་གང་ལྟར་རྒྱལ་ཁབ་རྒྱལ་ས་གི་ཚོང་ཁང་བཟོ་འདྲ་བོ། དེ་བྱེད་དུས་ཙམ་པ་ཡུམ་བུ་བླ་མཁར་དེ་ཞེ་པོ་གལ་ཆེན་པོ་རེད། དེ་ནས་ད་གང་ལྟར་ཡུམ་བུ་བླ་མཁར་བཞེངས་ཡ་དང་སུམ་པའི་བོན་པོ་ཨོ་ཡོན་རྒྱལ་བ་གཏོར་ཡ་དང་གནུབས་རྗེ་སྲིད་པ་ཆང་ལ་བབས་ལབ་དགོས་རེད་བ། ད་དེ་ཚོ་ཚང་མ་གཉའ་ཁྲི་བཙན་པོ་གི་མཛད་རྗེས་གཙོ་བོ་བཞག་དགོས་ཡ་དེ་མངའ་ཁོངས་རྒྱ་སྐྱེད། ད་ཁོ་རང་གི་མངའ་ཐང་འདྲ་བོ་དེ་ཕར་རྒྱ་སྐྱེད་པའི་རྒྱུ་མཚན་གྱི་མཛད་རྗེས་གཙོ་བོ་ལ་བཞག་དགོས་རེད་བ། དེ་རེད། ད་དེ་ནས་གཉའ་ཁྲི་བཙན་པོ་གྲོངས་ཡག་གི་ད་གནས་སྟངས་དེ་རྒྱལ་རབས་མང་པོ་ཅིག་ནང་ལོགས་ལ་གལ་གསལ་གི་མི་འདུག་དངོས་གནས་གཉའ་ཁྲི་བཙན་པོ་གང་འདྲ་གྲོངས་རེད་ལབ་ནས་ང་ད་ལྟ་བར་དུ་ཞེ་དྲག་མཐོང་མ་མྱོང་། ཡིན་ན་ད་ལྟ་ཕལ་ཆེར་བོད་ནས་བྲིས་རྒྱུ་ཡོང་གི་རེད། བོད་ཀྱི་བཙན་པོ་རིམ་བྱོན་ལབ་ཡག་གི་གང་ལྟར་དྲ་ཚོམས་གཅིག་ནང་ལོགས་ལ་ཨ་ནི་ག་རེ་བྲིས་འདུག་ལབ་ན། གཉའ་ཁྲི་བཙན་པོ་དེ་དང་པོ་ཡར་བཞེངས་ཉིན་བོན་པོ་དེ་ཚོ་གིས་བཞག་པ་རེད། ཨ་ནི་ཡར་བཞག་དུས་ཙམ་པ་ག་ལེ་ག་ལེ་གང་ལྟར་བོན་པོ་དེ་ཚོ་ལ་ག་རེ་ལབ་དགོས་རེད་ད། དཔལ་འབྱོར་གྱི་ཁེ་ཕན་དང་ད་ཆབ་སྲིད་ཀྱི་གནས་བབ་དེ་ཚོ་ཁོ་རང་ཚོ་གི་དགོས་ཡ་ཅིག་ཏག་ཏག་མ་རག་པ་རེད། ད་གང་ལྟར་ཁོ་རང་ཚོ་གི་གནས་བབ་དེ་ཏག་ཏག་མ་རག་དུས། ཨ་ནི་སུམ་པ་གི་ད་བོན་པོ་ཨོ་ལོང་ལབ་ཡ་ཅིག་གིས་ད་བཙན་པོ་བཀྲོངས་པ་རེད། བོད་ནང་གི་ད་དྲ་ཚོམས་ཅིག་གི་ནང་ལ་དེ་འདྲ་བྲིས་བཞག་བོད་བཙན་པོ་རིམ་བྱོན་ལབ་དྲ་ཚོམས་ཅིག་ནང་ལ། ད་དེ་དངོས་གནས་ག་ཟེར་མིན། ཡིན་ན་ང་འདྲ་བོ་ཅིག་ནས་དེ་དོགས་པ་ག་རེ་ཟ་གི་འདུག་ལབ་ན། ད་བོན་པོ་དེ་ཚོ་ལ་ཐོབ་ཐང་སྤྲད་ཡོད་མ་རེད་ལབ་ཡ་དེ་ཕལ་ཆེར་ཏག་ཏག་ཅིག་མཐོང་གི་ཡོད་མ་རེད། ང་འདྲ་བོ་ཡིན་ན་ག་རེ་བྱས་ལབ་ན་དེ་དུས་བོན་པོ་སྐུ་གཤེན་དེ་ཚོ་ལ་ཞེ་པོ་ཅིག་ཐོབ་ཐང་ཆེན་པོ་འདུག་ད་གིན་ང་ཚོས་གོང་དུ་བཤད་པ་དེ་རེད། ད་གལ་སྲིད་དཔེར་ན་སུམ་པའི་གི་བོན་པོ་ཨོ་ལོང་ལབ་ཡ་དེ་གིས་བཀྲོངས་ཡོད་ན། དེ་བཀྲོངས་དགོས་ཡ་གི་རྒྱུ་མཚན་དེ་ག་ལབ་ན། སུམ་པ་ལབ་ཡ་དེ་དེ་དུས་ཀྱི་རྒྱལ་ཕྲན་ཆེན་པོ་ཞེ་པོ་ཅིག་རེད་བ། སུམ་པ་ལབ་ཡ་དེ་ད་ལྟ་ངའི་ཕ་ཡུལ་གྱི་ཡིན་ཡང་དེ་བཟོ་འདྲ་བོ་རེད། ད་ཆབ་མདོ་དང་ད་དཔེར་ན་ད་སུམ་པ་གི་དེ་དུས་ཀྱི་ད་རྒྱལ་ས་ལྟེ་བ་གི་བཟོ་འདྲ་བོ་དེ་ཁམས་འབྲི་རུ་ད་དེ་ཡིན་ཡང་རེད་ལབ་དགོས་རེད་བ། དེ་བྱེད་དུས་ད་དེ་ཡིན་ཡང་དེ་གཉའ་ཁྲི་བཙན་པོ་གི་སྐབས་ལ་དབང་དུ་བསྡུས་པ་རེད་བ། ད་དེ་འདྲ་གི་ཅིག་བྱས་ན་གང་ལྟར་ཏིང་ངེ་འཛིན་ནི་བཀྲོངས་སྲིད་པ་རེད་བ། ཁོ་རྒྱལ་ཕྲན་ཟ་འགྲོ་དུས་ཙམ་པར་གང་ལྟར་ད་བཀྲོངས་རེད་ལབ་ཡ་ཅིག་དེ་བཀྲོངས་མཁན་དེ་སུམ་པའི་བོན་པོ་ཨོ་ལོང་ལབ་ཡ་ཅིག་བཀྲོངས་རེད་ཟེར་ལབ་དོ། ད་དེ་ངས་ད་ལྟ་བར་དུ་མཐོང་ཡ་གཅིག་རང་གཅིག་རེད་དེ། ད་བཤད་སྟངས་གཞན་པ་ཡོད་སྲིད་ཀྱི་རེད་བ། དེ་རེད་ཀྱང་། ད་དེ་ནི་གཉའ་ཁྲི་བཙན་པོ་གི་མཛད་རྗེས་ཆེ་ནས་ཡུམ་བུ་བླ་མཁར་སྐོར་དེ་ད་སྤྱིར་བཏང་མང་པོ་དུ་འདུག་དེ། ག་རེ་ལབ་དགོས་རེད། རོབ་ཙམ་བཤད་ན་གལ་ཆེན་པོ་རང་ཞིག་མཐོང་འདུག་དེ་སྲིད་དོན་རྒྱལ་རབས་སྟོད་ཆ་དེ་ནང་ལོགས་ལ་ག་རེ་བཤད་འདུག་ལབ་ན། གཉའ་ཁྲི་གི་ཡན་ཆོད་ལ་བོད་པ་དེ་ཚོ་ནི་བྲག་ཕུག་དང་ས་ཕུག་ལ་བསྡད་ཀྱི་ཡོད་རེད། ཨ་ནི་གཉའ་ཁྲི་བཙན་པོ་གི་གང་ལྟར་མཁར་གྱི་དང་པོ་ཡུམ་བུ་བླ་མཁར་དེ་རྡོ་གི་གཡམ་པ་འདུག་བ། ད་ལྟ་རྡོ་གྲབ་གྲབ་ཀྱི་གཡམ་པ་ཆེ་ཆུང་སྣ་ཚོགས་ཀྱིས་བརྩེགས་ནས་གང་ལྟར་ཡུམ་བུ་བླ་མཁར་ལ་དེ་དང་པོ་ཐོག་རྩེག་གསུམ་ཡོད་རྒྱུ་ཅིག་བཞེངས་པ་རེད་ཟེར་དེ་བྲིས་འདུག་བ། སྲིད་དོན་རྒྱལ་རབས་ནི་དེ་སྐོར་རེད། ད་ང་ཚོ་གིས་ནམ་རྒྱུན་བཤད་ཡ་ལ་ད་ག་རང་རེད། བོད་ཀྱི་མཁར་གྱི་དང་པོ་དེ་ཡུམ་བུ་བླ་མཁར་ཡིན་ཟེར་ང་ཚོས་བཤད་ཀྱི་ཡོད་རེད་བ། རྒྱལ་པོ་གི་ཕོ་བྲང་དང་པོ་དེ། མཁར་གྱི་དང་པོ་དེ། ད་ཡིན་ན་ང་ཚོ་གིས་ཞིབ་འཇུག་བྱས་གཅིག་འདུག་ང་འདྲ་བོ་ཡིན་ན་ཞིབ་འཇུག་བྱས་གཅིག་ག་རེ་འདུག་ལབ་ན། ང་ཚོ་ཁ་སང་དབང་མཛད་10། ཡང་མིན་ན་དབང་མཛད་12ལབ་ཡ་ཅིག་བཤད་ཚར་རེད། དེའི་ནང་ལོགས་ལ་དབང་མཛད་12བཤད་པའི་སྐབས་ལ་དབང་མཛད་10གི་དྲུག་པ་བདུད་ཀྱི་དུས་རབས་ལབ་ཡ་ཅིག་ང་ཚོས་བཤད་ཡོད་རེད་བ། བདུད་ཀྱི་དུས་རབས་དེའི་ནང་ལོགས་ལ་ག་རེ་བཤད་ཡོད་ཟེར་ན། ཡུལ་གྱི་མིང་ལ་བདུད་ཡུལ་ཁ་བ་རོང་གི་བཤད་འདུག་བ། དེ་ག་ནང་བཞིན་དེའི་སྐབས་ལ་ད་ག་རེ་ཡོད་རེད་ཟེར་ལབ་དུས་ཙམ་པ་ལ། བོད་པ་དེ་ཚོ་བསྡད་ས་དེ་རྩྭ་ཁང་དང་ཤིང་ཁང་རྡོ་ཡི་ཁང་པ་ནང་བསྡད་ཀྱི་ཡོད་རེད། ང་ཚོས་འགྲེལ་བཤད་བརྒྱབ་ཡོད་རེད་ཁ་སང་། དེ་ལབ་དུས་དཔེར་ན་དབང་མཛད་10དེ་རྦད་དེ་གཉའ་ཁྲི་བཙན་པོ་གི་སྔོན་སྔོན་རེད་བ། གཉའ་ཁྲི་བཙན་པོ་གི་སྔོན་ཁོ་རང་ནས་རྡོ་ཡི་ཁང་པ། དཔེར་ན་རྩྭ་ཡི་ཁང་པ། ཤིང་ཁང་པ། རྡོ་ཡི་ཁང་པ་དར་ཚར་རེད། དེ་བྱེད་དུས་ཙམ་པ་ལ་དཔེར་ན་གཉའ་ཁྲི་བཙན་པོ་ཡན་ཆོད་ལ་བོད་པ་དེ་ཚོ་བྲག་ཕུག་དང་ས་ཕུག་ནང་བསྡད་ཀྱི་ལབ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱེད་དུས་གཉའ་ཁྲི་བཙན་པོའི་སྐབས་ནས་བོད་ལ་ཁང་པ་དར་ཚར་རེད། དངོས་གནས་བྱས་པ་ན། ཁང་པ་གི་བཟོ་སྐྲུན་སྔ་མོ་ནས་དར་ཚར་རེད་དེ་རེད། ལྷག་པར་དུ་དབང་མཛད་10གི་སྐབས་ལ་ང་ཚོ་བཤད་དུས་ཙམ་པ་ལ་དཔེར་ན། ཞང་ཞུང་གི་གྲགས་ཆེ་བའི་རྒྱལ་རབས་18། བྱ་རུ་ཅན་གྱི་རྒྱལ་རབས་18ལབ་ཡ་ཅིག་ང་ཚོས་བཤད་ཡོད་རེད། ཞང་ཞུང་གི་རྒྱལ་རབས། བྱ་རུ་ཅན་གྱི་རྒྱལ་རབས་18བཤད་པའི་སྐབས་ལ་བྱ་རུ་ཅན་གྱི་རྒྱལ་རབས་18ཀྱི་དང་པོ་དེ་ཁྲི་རལ་གསེར་གྱི་བྱ་རུ་ཅན་ལབ་ཡ་ཅིག་ང་ཚོས་བཤད་ཡོད་རེད། ཁྲི་རལ་གསེར་གྱི་བྱ་རུ་ཅན་གྱི་རྒྱལ་ས་དེ་གངས་ཏི་སེ་གི་མདུན་མཚོ་མ་ཕམ་གྱི་འགྲམ་ལ་རེད་ཟེར་ང་ཚོས་ཁ་སང་བཤད་རེད་བ། དེ་ལ་ཁྲི་རལ་གསེར་གྱི་བྱ་རུ་ཅན་བཞུགས་ས་གི་མཁར་དེ་གི་མིང་ལ་ག་ཇོང་གཡུ་ལོ་རྫོང་མཁར་ལབ་ནས་ང་ཚོས་བཤད་ཡོད་རེད། ག་ཇོང་གཡུ་ལོ་རྫོང་མཁར། དེ་ལབ་དུས་ཞང་ཞུང་གི་རྒྱལ་པོ་དང་པོ་ཁྲི་རལ་གསེར་གྱི་བྱ་རུ་ཅན་གྱི་སྐབས་ནས་གང་ལྟར་ག་ཇོང་གཡུ་ལོ་རྫོང་མཁར་ལབ་ཡ་གི་མཁར་ཡོད་རེད། ད་བོད་ནང་ལོགས་ལ་མཁར་བརྒྱབ་འདུག་བ། ད་དེ་དུས་ཡིན་ན་ལས་ཞང་ཞུང་དེ་བོད་ལབ་དགོས་ཡོད་མ་རེད། ད་གང་ལྟར་ཞང་ཞུང་ལབ་དགོས་རེད། ཡིན་ཡང་བོད་ཀྱི་ས་ཆ་རེད། ད་དེ་འདྲ་གི་བཟོ་འདྲ། དཔེར་ན་དེ་ག་ནང་བཞིན་ཞང་ཞུང་གི་བྱ་རུ་ཅན་གྱི་རྒྱལ་པོ་ནང་ལོགས་ནས་ཀླད་སྒྲ་གུ་གེ་རྒྱལ་པོ་རིན་ཆེན་འོད་ཀྱི་བྱ་རུ་ཅན་ལབ་ཡ་དེ་ཞང་ཞུང་གི་ཁྱུང་ལུང་ ཞང་ཞུང་གི་ལུང་པ་ཁྱུང་ལུང་ལབ་དུས་ཙམ་པར་ཁྱུང་ལུང་དངུལ་མཁར་ལབ་ཀྱི་ཁ་སང་ང་ཚོས་ཤེས་རེད་བ། ཁྱུང་ལུང་དངུལ་མཁར་གྱི་ནང་ལོགས་ལ་ཨ་ནི་ཁོ་རང་གི་མཁར་དེ་དངུལ་མཁར་དཀར་པོ་ཁྲོ་ཆུ་མང་དུ་བྱས་ལབ་འདུག་མཁར་གྱི་མདོག་དེ་ཨ་ནི་དཀར་པོ་བྱས་ཡོད་རེད། ཨ་ནི་རྒྱུ་ཆ་དེ་ཁོ་རང་ཁྲོ་ཆུ་གིས་བཞེངས་འདུག་ད་དེ་ག་ཚད་མཐོན་པོ་འདུག་བ། དེ་དུས་ཁང་པ་ཁོ་རང་ཁྲོ་ཆུ་གིས་རྒྱག་ཡ་རེད་བ། པོ་ཏཱ་ལ་དེ་ཚོ་ཁྲོ་ཆུ་གིས་བརྒྱབ་ཡོད་རེད་ལབ་དགོས་རེད་བ། ང་ཚོ་གི་ད་དེ་ཞེ་པོ་ཅིག་རེད་བ། ཚད་མཐོན་པོ་ཞེ་པོ་ཅིག་ད་དེ་བྱས་དུས་དེ་དུས་ནས་གོང་ད་མཁར་དང་རྫོང་ཡོད་རེད། དེ་བྱས་དུས་གཉའ་ཁྲི་བཙན་པོ་སྔོན་ལ་བོད་ལ་ཁང་པ་རྩ་བ་ཉིད་ནས་མེད་ཅོག་མཁར་རྩ་བ་ཉིད་ནས་མེད་ཅོག་མ་རེད། དེ་བཤད་དགོས་རེད། ད་རྡོག་རྡོག་དེ་རེད་བ། ཡིན་ན་ལས་གཉའ་ཁྲི་བཙན་པོ་གི་སྐབས་ལ་ཡུམ་བུ་བླ་སྒང་མཁར་གྱི་དང་པོ་ལབ་དགོས་ཀྱི་རྒྱུ་མཚན་དེ། རྒྱུ་མཚན་གཞན་པ་ཅིག་ཡིན་སྲིད་ཀྱི་རེད་དྲན་གྱི་ཡོད་རེད། ག་རེ་བྱས་ལབ་ན། གཉའ་ཁྲི་བཙན་པོ་ཁོ་རང་བོད་ཀྱི་རྒྱལ་པོ་འཁུར་ཚར་བའི་རྗེས་ལ་ཁོ་རང་གི་རྒྱབ་ལྗོངས་ཀྱི་མཁར་དང་པོ་ཡིན་པ་རེད་བ། ཡུལ་ཡར་ཀླུང་ལ་བརྒྱབ་པའི་མཁར་དང་པོ་ཡིན་པའི་རྒྱུ་མཚན་གྱིས་ནི་བོད་ཀྱི་མཁར་དང་པོ་ལབ་ཡིན་ན་ད་འགྲིག་གི་ཡོད་རེད། ཁོ་ཡང་དེ་རྒྱུ་མཚན་གཞན་དག་ཅིག་རེད་བ། དེ་བྱེད་དུས་ཙམ་པ་ལ། གོང་ད་ཡུམ་བུ་བླ་མཁར་དེ་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་འཁུར་ཚར་བའི་རྗེས་ཀྱི་མཁར་དང་པོ་དེ་རེད། ད་དེ་རེད་དེ་རེད། ང་ཚོ་གིས་བཤད་ཀྱི་ཡོད་རེད་བ། སྤྱིར་བཏང་ད་རྒྱལ་རབས་སྔོན་མ་བྱུང་དུས་སློབ་གྲྭ་དེ་བ་ལ། ཡུལ་ལ་སྔ་བ་ཡར་ཀླུང་སོ་མཁར། རྗེས་ལ་སྔ་བ་གཉའ་ཁྲི་བཙན་པོ། མཁར་ལ་སྔ་བ་ཡུམ་བུ་བླ་སྒང་། ཆོས་ལ་སྔ་བ་སྤང་གོང་ཕྱག་རྒྱ་ཟེར་བཤད་ཀྱི་ཡོད་རེད་བ། བོད་ལ་སྔ་ཤོས་བཞི་བཞག་ལབ་འདི་ཚོ་བཞག་གི་ཡོད་རེད་བ། ད་དེ་རེད། ད་གཉའ་ཁྲི་བཙན་པོ་གི་རྒྱབ་ལྗོངས་ཀྱི་མཁར་ད་ལྟ་ཡུམ་བུ་བླ་སྒང་ལབ་ཡ་དེ་ག་བ་ཡོད་རེད་ལབ་དུས་ལྷོ་ཁ་སྣེ་གདོང་རྫོང་གི་ཇོ་མོ་བཀྲ་ཤིས་ཚེ་རིང་ལགས་ཀྱི་རི་དེ་གི་ནུབ་ལ་ཡོད་རེད་ཟེར་ལབ་དགོས་རེད་ད། ག་རེ་ལབ་དགོས་རེད། ཡུམ་བུ་བླ་སྒང་ལབ་དེ། ད་ཡུམ་བུ་བླ་མཁར་ལབ་དེ་མིང་ཁོ་རང་ཡང་ནང་ཁ་ཤས་འདུག་ཡུམ་བུ་བླ་མཁར་ལབ། ཡུམ་བུ་བླ་སྒང་ལབ། དེ་ལབ་དུས་ད་ཡུམ་བུ་བླ་མཁར་ལབ་དེ་ག་རེ་བྱས་ནས་བླ་སྒང་ལབ་ལབ་རེད་ལབ་དུས་བཤད་སྟངས་ཁ་ཤས་ཅིག་ལ། ད་ལྟ་གི་རི་ཅིག་འདུག་ག་ལ་ཡུམ་བུ་བླ་མཁར་ཆགས་ས་དེ་རི་གཅིག་གི་སྒང་ལ་ཆགས་ཡོད་རེད་བ། རི་ཆགས་ས་གི་རི་དེ་གི་བཟོ་ལྟ་དེ་ཤ་བ་ཡུ་མོ་གཅིག་གི་གོང་ལྟར་གཟུགས་པོ་གི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། ཨ་ནི་གཉའ་ཁྲི་བཙན་པོ་གི་མཁར་ཡུམ་བུ་བླ་མཁར་ཆགས་ས་དེ་ཤ་བ་ཡུ་མོ་དེ་གི་བརླ་ཤ་གི་སྒང་ལ། བརླ་ཤ་གི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། དེའི་སྒང་ལ་ཆགས་པའི་རྒྱུ་མཚན་གྱིས་ཡུམ་བུ་བླ་སྒང་ལབ་ཡིན་ཟེར། ད་གི་ཁ་ཤས་ནང་ལ་དེ་འདྲ་བྲིས་ཤག་ད་ཁ་ཤས་ཀྱིས་ལབ་པ་ཡིན་ན་ཨ་ནི་སྤྱིར་བཏང་ནས་ས་ཆ་དེ་ལ་དེ་ཡུམ་བུ་བླ་མཁར་ཆགས་ས་གི་ས་ཆ་གི་གཡས་གཡོན་ལ་ཤིང་གླ་བ་ལབ་ཡ་གི་སྡོང་པོ་མང་པོ་སྐྱེས་ཡོད་རེད། དེ་ལ་དེ་ཡུམ་བུ་བླ་མཁར་ལབ་རེད། ད་དེ་ཡུམ་བུ་བླ་མཁར་ཆགས་དགོས་ཀྱི་རྒྱུ་མཚན་དེ་ཟེར་བ་རྡོག་རྡོག་དེ། ད་ཡུམ་བུ་བླ་མཁར་ལབ་དེ་ད་གོང་ལྟར་ལྷོ་ཁ་གི་ད་ལྟ་ལབ་ནང་བཞིན་སྣེ་གདོང་རྫོང་གི་ཇོ་མོ་བཀྲ་ཤིས་ཚེ་རིང་ལགས་ཀྱི་རི་དེ་གི་ནུབ་ངོས་ལ་ཡོད་རེད། ཕོ་བྲང་དེ་གི་སྒོ་དེ་ཕར་ནུབ་ལ་བལྟས་ཡོད་རེད། ཕོ་བྲང་དེ་གི་ཐོག་ཁ་ལ་ཡར་འགྲོ་བ་ཡིན་ན་ཕོ་བྲང་གི་རྩེ་ནས་ཕར་ཤར་ནས་ལྷོ་ཕྱོགས་ལ་ཕར་བལྟས་པ་ཡིན་ན་བོད་ཀྱི་ཞིང་གི་ཐོག་མ་ཟོ་དང་རིང་མོ་ལབ་ཡ་ཅིག་ཡོད་རེད་བ། དེ་འདྲ་གི་ཟོ་དང་རིང་མོ་ལབ་ཡ་གི་ཞིང་ཁ་དེ་གཉའ་ཁྲི་བཙན་པོ་གི་ཡུམ་བུ་བླ་མཁར་གི་ཐོག་ཁ་ལ་ཡར་འཛེགས་ནས། དེའི་ཐོག་ཁ་ནས་ཕར་ཤར་ལྷོ་ཕྱོགས་ལ་བལྟས་པ་ན་ནི་བོད་ཀྱི་ཞིང་གི་དང་པོ་ཟོ་དང་རིང་མོ་ལབ་མཐོང་གི་རེད་ཟེར་དེ་རེད་ད། ད་དེ་ནས་ད་ལྟ་ལོ་རྒྱུས་དེ་ཚོ་ཁ་ཤས་ནང་ལོགས་ལ་ག་རེ་འདུག་ལབ་ན། ད་དངོས་གནས་རིན་ཐང་ཆེ་ཤོས་དང་ཕངས་ཤོས་འདྲ་བོ་དེ། ཕོ་བྲང་ཡུམ་བུ་བླ་མཁར་གྱི་ནང་ལོགས་ལ། རྩིག་པ་གི་སྒང་ལ་ལབ་དགོས་ན་ད་དེ་ཧ་མ་གོ་དགོངས་དག་ལྡེབས་རིས་ཀྱི་ནང་ལོགས་ལ་གཉའ་ཁྲི་བཙན་པོ་དེ་ག་འདྲ་བྱས་ནས་བོད་ཀྱི་རྒྱལ་པོ་ཆགས་ཡོད་ཆོག་གི་ད་ལྡེབས་རིས་ཡོད་རེད་ལབ་འདུག་ངོ་མ་ཡིན་ན་རི་མོ་ཡོད་རེད་ད། ད་ཡིན་པ་ཡིན་ན་རྒྱ་ནག་གིས་བོད་བཙན་འཛུལ་བྱས་ནས་རིག་གནས་གསར་བརྗེའི་སྐབས་ལ་ཡུམ་བུ་བླ་མཁར་རྩ་གཏོར་གཏོང་བ་རེད་བ། དེ་གཏོང་དུས་ཙམ་པ་ལ་ད་དགོངས་དག་དེ་ཚོ་ཚང་མ་མེད་པ་ཆགས་པ་རེད། ད་དེ་ལོ་རྒྱུས་ནང་ཧང་སང་ཡང་ཕངས་པོ་རེད། གལ་སྲིད་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ཆགས་ཆོག་གི་རི་མོ་དེ་ད་གཉའ་ཁྲི་བཙན་པོ་ཁོ་རང་སྒང་ལ་བྲིས་བཞག་དུས་ཇི་མ་ཇི་བཞིན་བྲིས་ཡོད་རེད་བ། དེ་ད་ལྟ་རག་པ་ཡིན་ན་ཨ་ནི་དངོས་གནས་ལོ་རྒྱུས་ཀྱི་དཔང་པོ་ཆེན་པོ་ཞེ་པོ་ཅིག་རེད་དེ། གང་ལྟར་རྒྱ་ནག་གི་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་ནས་བོད་ལ་གོད་ཆག་ཞེ་པོ་ཅིག་བྱུང་བ་ནང་བཞིན་ད་དེ་གོད་ཆག་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་གོད་ཆག་གི་ཆ་ཤས་ཅིག་རེད། འཚོ་བ་ཡོད་མཁན་དང་ན་ཚ་ཡོད་མཁན་གྱི་བསམ་བློ་གཏོང་བ་ན་དེ་ང་ཚོའི་ན་ཚ་ཆགས་བསྡད་ཡོད་རེད་ད། ད་གཉའ་ཁྲི་བཙན་པོ་གི་ཡུམ་བུ་བླ་སྒང་དེ་ག་དུས་བཞེངས་པ་རེད་ལབ་པ་ཡིན་ན། ད་ད་ལྟ་གཉའ་ཁྲི་བཙན་པོ་བྱུང་བའི་ལོ་དེ་སྤྱི་ལོ་སྔོན་གྱི་ལོ་417ཡིན་པའི་དབང་དུ་གཏོང་བ་ཡིན་ན། གཉའ་ཁྲི་བཙན་པོ་གི་ཡུམ་བུ་བླ་མཁར་བཞེངས་ཡ་དེ་ད་གང་ལྟར་སྤྱི་ལོའི་གོང་གི་ལོ་350དེ་ཡས་མས་ལ་བཞེངས་རེད། ད་དེ་ལབ་གི་འདུག་ད་དེ་གི་ཁོ་རང་གི་གཉའ་ཁྲི་ཡུམ་བུ་བླ་སྒང་གི་མཐོ་ཚད་ར་བ་བསམ་བློ་གཏོང་བ་ན་ད་སྤྱི་ཁྲེ་11ད་དེ་ཡས་མས་ཡོད་རེད། ད་བཤད་སྟངས་དེ་ད་གིན་བཤད་པ་ནང་བཞིན་རེད། ཐོག་རྩེག་གསུམ་ཟེར་ལབ་རོགས། ད་གིན་ང་ཚོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ད་དེ་ངོ་མ་ད་ག་རང་ཡིན་ས་རེད། ཐོག་རྩེག་གསུམ་རང་ཡིན་ས་རེད། ཡིན་ན་དེ་ལོ་རྒྱུས་ནང་ལ་བཤད་དུས་ག་འདྲ་བཤད་གི་འདུག་ལབ་ན། ཕྱི་ལོགས་ནས་ཕར་འདི་འདྲ་ཅིག་བལྟས་པ་ན་ཐོག་རྩེག་ལྔ་མཐོང་གི་རེད། ཐོག་རྩེག་ལྔ་གི་བཟོ་འདྲ་བོ་ཅིག་ལྔ་ཐོག་ཅིག་ཡོད་རེད། ཡིན་ན་ནང་ལོགས་དངོས་གནས་ཀྱི་ཐོག་རྩེག་དེ་ཐོག་རྩེག་གསུམ་མ་གཏོགས་ཡོད་མ་རེད་ཟེར་ལབ་འདུག་དེ་རེད། ད་དེ་ལས་གང་ལྟར་སྲོང་བཙན་སྒམ་པོ་ནས་མར་རྒྱལ་པོ་རིམ་བྱོན་གྱི་གང་ལྟར་ཡུམ་བུ་བླ་སྒང་དེ་རྒྱ་སྐྱེད་བྱེད་ཡ་དང་ཉམས་གསོ་བྱེད་ཡ་དང་དེ་འདྲ་མང་པོ་གནང་འདུག་བ། དེ་འདྲ་མང་པོ་གནང་ཡོད་རེད་ཟེར་ལབ་རེད། ད་དེ་ནི་ང་ཚོ་དོགས་པ་གཅིག་ཟ་ཡ་ཡོད་རེད། དོགས་པ་གཅིག་དེ་ག་རེ་ལབ་ན། ཡུམ་བུ་བླ་མཁར་ལབ་དུས་ང་ད་གིན་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ལ་གསུངས་པ་ནང་བཞིན་དེ་རེད་བ། ང་ཚོ་གི་ཁོ་ རྡོ་གི་བཟོས་རྒྱུ་རེད་ཟེར་གཅིག་ལབ་སོང་ཨ། གཡམ་པ་གི་བཟོས་རྒྱུ་རེད་ཟེར་ལབ་རོ། ད་ང་ཚོ་སྤྱིར་བཏང་ཚང་མ་གི་རྒྱ་རི་བཙན་པོ་གི་ཡུམ་བུ་བླ་མཁར་ལབ་དུས་ཁང་པ་རང་ཡིན་ཤག་ང་ཚོ་བསམ་བློ་འཁོར་གི་ཡོད་རེད་བ། ཡིན་ན་དེ་ཁང་པ་རང་ཡིན་མིན་ལྟ་ཡ་རེད་ཀྱ། དངོས་གནས་ཀྱི་ཁང་པ་རེད་མ་རེད། ག་རེ་བྱས་ལབ་ན་ཁང་པ་རང་ཡིན་མིན། བོད་དུ་མཐའ་གཅིག་ཏུ་ཁ་ཚོན་གཅོད་མ་ཐུབ་རྒྱུ་མཚན་ག་རེ་བྱས་ལབ་ན། མཁས་དབང་དགེ་འདུན་ཆོས་འཕེལ་གྱི་གསུང་འབུམ་སྨད་ཆ་གི་ནང་ལོགས་ལ། རྒྱ་ཡི་ལོ་རྒྱུས་ལས་བྱུང་བའི་བོད་ཀྱི་རྒྱལ་རབས་ལབ་ཡ་གི་ལོ་རྒྱུས་ཀྱི་སྡེ་ཚན་ཅིག་འདུག་བ། དེའི་ནང་ལོགས་ལ་ཚིག་ནང་ག་རེ་བྲིས་འདུག་ལབ་ན་ཚིག་ཇི་མ་ཇི་བཞིན་རེད་ད། བོད་རྣམས་གྲོང་དང་ཁང་པར་འདུག་ཅིང་བཙན་པོ་གུར་གྱི་ནང་དུ་བཞུགས་ལབ་རེད། གུར་ཆེ་བའི་ནང་དུ་མི་བརྒྱ་ཕྲག་འགའ་རེ་ཤོང་ཟེར་ལབ་འདུག་ད་དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། བོད་པ་དེ་ཚོ་སྤྱིར་བཏང་གྲོང་པ་དང་ཁང་པ་ནང་ལ་བསྡད་ཀྱི་ཡོད་རེད། ཡིན་ན་བོད་ཀྱི་རྒྱལ་པོ་དེ་གུར་གྱི་ནང་ལ་བཞུགས་ཡོད་རེད་ཟེར་ལབ་རེད། གུར་དེ་ཆེན་པོ་ཞེ་པོ་ཡོད་རེད། གུར་ཆེ་ཡི་ནང་ལ་མི་བརྒྱ་ཚོ་མང་པོ་ཤོང་གི་རེད་ཟེར་དེ་བྲིས་འདུག་གུར་དེ་ལ་ཁོང་ཚོ་གི་ཕོ་ལུ་ལབ་རེད་ཟེར་བྲིས་ཡོད་རེད། ད་དེ་རྒྱ་ཡི་དཔེ་དེ་དངོས་གནས་ཕོ་ལུ་ལབ་དུས་ཕོ་བྲང་ལབ་ཡ་ཅིག་ཡོད་རེད། དེ་སྒྲ་ཇི་བཞིན་གཏོང་མ་ཐུབ་ཡིན་ཟེར་བ། དེ་བྱེད་དུས་གང་ལྟར་ཕོ་བྲང་རེད། ཨ་ནི་དེའི་ཕོ་བྲང་གུར་གྱི་མཐའ་དེ་ཚོ་ཚང་མ་ལ་མདུང་དེ་འདྲ་མང་པོ་ཡར་སློང་བྱས་ནས་མདུང་གི་སྐབས་ལ་དར་ཚོན་སྣ་ལྔ་དེ་འདྲ་བསྒྲེངས་ཡོད་རེད། ཨ་ནི་གུར་དེ་གི་གཡས་གཡོན་ཚང་མ་དམག་མི་གི་བྱ་ར་བྱས་ནས་དམག་མི་སྲུང་སྐྱོབ་བྱེད་འདུག་རེད་ཟེར་དེ་བྲིས་འདུག་བ། དེ་ག་ནང་བཞིན་ངས་ལོ་ཁ་ཤས་ཀྱི་སྔོན་ལ་རེད། དེའི་རྩོམ་དེ་གཞུག་གུ་ངས་མང་པོ་བཙལ་ཡིན། རྩ་བ་ཉིད་ནས་རག་མ་སོང་། གྲྭ་རྩོམ་ཅིག་རག་སོང་། ཉི་མ་གཅིག་ངས་གྲྭ་རྩོམ་ཅིག་རག་ནས་ངས་དེའི་སྐབས་ལ་རྩོམ་ཅིག་བྲིས། སྙན་ངག་ཅིག་གྲྭ་རྩོམ་ཅིག་གི་ནང་ལོགས་ལ་ག་རེ་བྲིས་འདུག་ལབ་དུས་ཡུམ་བུ་བླ་མཁར་ལབ་དེ་དང་པོ་ཤ་བ་དང་འབྲོང་། སྟག་དང་གཟིག་གི་པགས་པ་གིས་བཟོས་རེད་ཟེར་ལབ་འདུག་ཡུམ་བུ་བླ་མཁར་ལབ་དེ། དེ་ལྟ་རྒྱུ་མཚན་མཐོང་གི་རེད་ངས། དཔེར་ན་རྡོག་རྡོག་དེ་ཡུམ་བུ་བླ་མཁར་དེ་ད་གུར་དང་སྦྲ་ཡི་བཟོ་འདྲ་བོ་བྱས་ཟེར་བ། དེ་རྒྱུ་ཆ་དེ་ག་རེ་བཟོས་ལབ་དུས་ཤ་བ་གི་པགས་པ། སེམས་ཅན་འབྲོང་གི་པགས་པ། སྟག་དང་གཟིག་གི་པགས་པ་གིས་བཟོས་རེད་ཟེར་གུར་དེ། ཡུམ་བུ་བླ་མཁར་ལ་ད་དེ་རེད། དེ་ཡུམ་བུ་བླ་མཁར་གྱི་རྒྱུ་ཆ་དེ་ཤེས་དགོས་རེད་བ། ད་ཡུམ་བུ་བླ་མཁར་དེ་ཁང་པ་རང་རེད་པས་གུར་རང་རེད་པས་དེ་ཚོ་ཚང་མ་དཔྱད་ཡ་རེད་བ། མ་འོངས་པ་དངོས་གནས་དེ་ཚོ་སྒང་ལ་ཞིབ་འཇུག་བྱེད་ཡ་འདུག་དཔེ་ལྟད་མོ་མང་པོ་ཡོད་ས་རེད། དེ་རེད་བཞག་ད་དེ་ནས་གཉའ་རི་བཙན་པོ་གི་མངའ་ཁོངས་དེ་རེད་བཞག་ད་མངའ་ཁོངས་དེ་བཤད་ཡ་དེ་ཚོ། ཨོ་མངའ་ཁོངས་དེ་ཕལ་ཆེར་འདོག་ས་རེད། ད་དེ་མ་ཡོད་འཇོག་བྱེད་བྱ་རེད་བ། སྐར་མ་ཆུ་ནང་རེད་བ། མངའ་ཁོངས་དེ་མ་བྱེད་བྱ་འགྲིག་ས་རེད་བ། དེ་རྗེས་ལ་བྲི་ཡ་མ་རག་ན་ཡང་ཡག་པོ་ཡོང་ས་མ་རེད། མངའ་ཁོངས་དེ་མ་བྱེད་ཤོག་ད་དེར་གཉའ་ཁྲི་བཙན་པོ་གིས་བོད་རྒྱལ་ཁབ་དང་པོ་གསར་འཛུགས་བྱས་པ་དང་བོད་ཀྱི་རྒྱལ་པོ་དང་པོ་རེད་ལབ་དུས་ཙམ་པ་ལ། ད་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་དང་པོ་ཡིན་ན་ལས་གཉའ་ཁྲི་བཙན་པོ་སྐབས་ལ་བོད་ཚང་མ་གཅིག་གྱུར་བྱེད་ཐུབ་ཡོད་མ་རེད། དེ་ང་ཚོ་ཤེས་དགོས་ཀྱི་རེད། བོད་གཅིག་གྱུར་གྱི་རྒྱལ་པོ་དང་པོ་དེ་སྲོང་བཙན་སྒམ་པོ་རེད་བ། བོད་གཅིག་གྱུར་ལབ་དུས་བོད་ཡོངས་རྫོགས་ཀྱི་ད་དབང་དུ་བསྡུ་ཐུབ་མཁན་གྱི་རྒྱལ་པོ་དེ་སྲོང་བཙན་སྒམ་པོ་བྱུང་རེད་བ། ད་ཡིན་ན་བོད་ཀྱི་རྒྱལ་པོ་དང་པོ་དེ་གཉའ་ཁྲི་བཙན་པོ་རེད། དེ་ལབ་དུས་གཉའ་ཁྲི་བཙན་པོ་གི་སྐབས་ལ་གང་ལྟར་སྟོད་མངའ་རིས་སྐོར་གསུམ་གྱི་ད་ཞང་ཞུང་གི་རྒྱལ་ཕྲན་དེ་ཕར་ཕུད་པའི་གི་ད་གང་ལྟར་བོད་ཀྱི་རྒྱལ་ཕྲན་མང་ཆེ་དེ་ད་གང་ལྟར་གཉའ་ཁྲི་བཙན་པོ་སྐབས་ལ་དབང་དུ་བསྡུས་པ་རེད། དེ་རེད། ད་སྐབས་དེ་དུས་བོད་དང་ཞང་ཞུང་ལ་དེ་རྒྱལ་ཕྲན་ལོགས་ཀ་འདུག་བ། ཁོ་མིང་དེ་ལོགས་ཀ་ཡོད་རེད། ད་རྒྱལ་ཕྲན་ལོགས་ཀ་ཡིན་པ། ཡིན་ཡང་མི་རིགས་གཅིག་པ་རེད། ད་ཡང་ང་ཚོ་གི་དེ་བསམ་ཡ་ཡོད་མ་རེད། ད་ཨོ་ཞང་ཞུང་ལབ་དུས་མི་རིགས་ལོགས་ཀ་གཅིག་བོད་པ་ལབ་དུས་མི་རིགས་ལོགས་ཀ་གཅིག་དེ་ཆགས་ཀྱི་ཡོད་མ་རེད། ཞང་ཞུང་དང་བོད་ལབ་དེ་ད་དེང་སང་གི་དབང་དུ་བཤད་པ་ཡིན་ན་མདོ་དབུས་ཁམས་གསུམ་རེད་བ། སྔོན་མ་གི་བཤད་སྟངས་བྱས་ན། སྟོད་མངའ་རིས་སྐོར་གསུམ། སྨད་མདོ་ཁམས་སྒང་དྲུག་བར་དབུས་གཙང་རུ་བཞི་ཟེར་ལབ་དགོས་ར། དེ་ཚང་མ་མི་རིགས་གཅིག་རིག་གཞུང་གཅིག་རེད་བ། ཡིན་ན་འཛམ་བུ་གླིང་ཚང་མ་ལ་གང་ལྟར་དང་པོ་ནས་རྒྱལ་ཁབ་ཆགས་དུས་རྒྱལ་ཁབ་ལབ་དེ་གཅིག་གྱུར་ཡིན་དགོས་མ་རེད། དེ་བྱེད་དུས་དེང་སང་ཁ་ཤས་ཀྱིས་རྩོམ་བྱབ་ཆུང་དེ་འདྲ་བྲིས་ཀྱི་འདུག་བ། ཞང་ཞུང་གི་རིག་གནས་དེ་བོད་ཀྱི་རིག་གནས་མ་རེད་ལབ་ཡ་དང་། ཨ་ནི་ཞང་ཞུང་དེ་བོད་པ་མ་རེད་ལབ་ཡ་དང་། ད་དེ་འདྲ་གི་རྩོམ་བྱབ་ཆུང་དེ་འདྲ་ཡང་ཞེན་ཁོག་བྱས་ནས་བྲིས་ཀྱི་འདུག་བ། དེ་དངོས་གནས་སོ་སོ་བྱབ་ཅིག་ཡོད་རེད་ད། དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་གི་དེ་འདྲ་གི་མིག་མཐོང་སྣང་ཅིག་མ་གཏོགས་མེད་པ་ཡིན་ན། འཛམ་བུ་གླིང་ལ་ཕར་རྒྱ་ཆེ་སེ་བལྟས་པ་ཡིན་ན་ཨ་ནི་སོ་སོའི་བཤད་སྟངས་དེ་ནོར་གྱི་ཡོད་ཧ་གོ་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གཅིག་པུ་མ་རེད། རྒྱལ་ཁབ་དང་པོ་ཆགས་ཡོང་དུས་རྒྱལ་ཁབ་ཚང་མ་གཅིག་གྱུར་ཆགས་པ་འཛམ་བུ་གླིང་ནང་ལ་བྱུང་ཡོད་མ་རེད། དཔེར་ན་ཆ་བཞག་པ་ན། ད་དེ་མ་ཟད་བཞག་བཞག་ན་འགྲིག་དེ་རེད། དཔེར་ན་ཆ་བཞག་པ་ན་ང་ཚོ་གི་དཔེ་ཅིག་ཞུ་བ་ཡིན་ན། དེ་རེད། ད་ངས་དེ་ཞུ་ཡིན་ན་བཞག་བཞག་རེད་བ། ངས་ད་ལྟ་དེ་རེད། དཔེར་ན་སྔོན་མ་ཞང་ཞུང་དང་བོད་ལབ་དེ་གཉའ་ཁྲི་བཙན་པོའི་སྐབས་ལ་གཅིག་གྱུར་བྱེད་མ་ཐུབ་རྒྱུ་མཚན་གྱིས། ཨ་ནི་ཨོ་ཞང་ཞུང་དེ་བོད་ཡིན་ས་མ་རེད། བོད་དང་ཞང་ཞུང་གཅིག་པ་མ་རེད། མི་རིགས་གཅིག་པ་མ་རེད། རིག་གཞུང་གཅིག་པ་མ་རེད་བསམ་ཡག་གི་བསམ་བློ་དེ་གུ་སུ་དོག་དྲགས་རེད། དེའི་བསམ་བློ་གུ་སུ་དོག་པོ་དེ་སོ་སོ་གི་རྣམ་དཔྱོད་ཀྱིས་མེད་པ་བཟོ་ཐུབ་ཀྱི་མེད་ན་འཛམ་བུ་གླིང་གི་ལོ་རྒྱུས་ལ་བལྟས་པ་ཡིན་ན་མེད་པ་ཆགས་ཀྱི་རེད། དཔེར་ན་དཔེ་བཞག་པ་ཡིན་ན་རེད། རྒྱ་གར་ལ་དེ་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་དང་པོ་དེ་ཆོས་རྒྱལ་ཨ་ཤོ་ཀ། ཆོས་རྒྱལ་མྱ་ངན་མེད་རེད་བ། ད་རྒྱ་གར་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་དང་པོ་སུ་རེད་ལབ་དུས་ཅི་ད་རྩོད་པ་མེད་པ་དེ་མ་རེད། རྩོད་པ་ཡོད་རེད། རྒྱ་གར་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་དང་པོ་དེ་ཟླ་བ་སྦས་པ་རེད་ལབ་བཤད་མཁན་རེ་གཅིག་ཡོད་རེད་བ། ཡིན་ན་རྒྱ་གར་སྤྱི་ཡོངས་ཀྱི་རྒྱ་གར་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་དང་པོ་དེ་ཆོས་རྒྱལ་མྱ་ངན་མེད་རེད་ལབ་རྩོད་པ་ཅི་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ནི་ག་རེ་ལབ་ན། ད་ལྟ་རྒྱ་གར་དེ་ སྤྱིར་བཏང་བྱས་ན་ཧིན་དུ་མང་ང་ཡོད་རེད་བ། ཆོས་རྒྱལ་མྱ་ངན་མེད་དེ་ནང་པ་གི་རྒྱལ་པོ་ཅིག་རེད་བ། ཡིན་ན་རྒྱ་གར་1947ལ་རང་བཙན་རག་པའི་རྗེས་ལ་རྒྱ་གར་གྱི་རྒྱལ་རྟགས་བྱེད་སྲོལ་ཡོད་རེད་བ། རྒྱལ་ཁབ་ཀྱི་མཚོན་རྟགས་རྒྱལ་རྟགས་ཅིག་རྒྱལ་རྟགས་དེ་ག་རེ་བེད་སྤྱོད་གཏོང་བ་ལབ་ན་ཆོས་རྒྱལ་ཨ་ཤོ་ཀ་གི་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་སྒང་གི་སེང་གེ་ཁ་བསྣོལ་བསྡད་རྒྱུ་ཅིག་འདུག་བ། དེ་བེད་སྤྱོད་གཏོང་ཡོད་རེད། ད་ལྟ་རྒྱ་གར་གྱི་གཞུང་གི་དམ་ཕྲུག་དེ་དེ་རེད་བ། དེ་ག་རེ་བྱས་ནས་བེད་སྤྱོད་གཏོང་བ་ལབ་ན་དེའི་རྒྱབ་ལྗོངས་ལ་རྒྱ་གར་གྱི་རྒྱལ་ཕྲན་ཚང་མ་གཅིག་གྱུར་བཟོ་མཁན། རྒྱ་གར་གཅིག་གྱུར་གྱི་རྒྱལ་པོ་དང་པོ་དེ་ཆོས་རྒྱལ་ཨ་ཤོ་ཀ་ཡིན་པའི་རྒྱུ་མཚན་གྱིས། ཨ་ནི། དེ་བེད་སྤྱོད་བཏང་དགོས་རེད་བ། དེའི་སྔོན་ལ་རྒྱ་གར་ལ་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ཡོད་རེད་བ། རྒྱལ་ཕྲན་རྒྱ་མཚོ་མང་པོ་བྱུང་བ་རེད་བ། ང་ཚོ་ལ་རྒྱལ་ཕྲན་12མ་གཏོགས་མི་འདུག་བ། དེའི་རྒྱུ་མཚན་གྱིས་རྒྱ་གར་དེ་ནང་ལོགས་ལ་དབྱེ་བ་སྤེལ་གི་མི་འདུག་དེ་རེད། ང་ཚོ་དེ་གཅིག་རེད་རྒྱུ་མཚན། ད་རྒྱུ་མཚན་གཞན་པ་དེ་དཔེར་ན་ཆ་བཞག་ན་ནུབ་ཕྱོགས་ནང་ལོགས་ལ་བསམ་བློ་གཏོང་བ་ན་གནའ་བོའི་གི་རྒྱལ་ཁབ་སྐད་གྲགས་ཆེ་གཅིག་དེ་ཨི་ཇིབ་རེད་བ། ཨི་ཇིབ་ལུང་པ་ལ་ཁོ་རང་ལ་སྔོན་མ་རྒྱལ་ཕྲན་མང་པོ་ཡོད་རེད། ཨི་ཇིབ་གཅིག་སྒྲིལ་བཟོ་མཁན་གྱི་རྒྱལ་པོ་དང་པོ་དེ་མེ་ནིས་ལབ་དགོས་རེད་བ། ཨི་ཇིབ་གཅིག་སྒྲིལ་བཟོ་མཁན་གྱི་རྒྱལ་པོ་དང་པོ་མེ་ནིས་ཀྱིས་གཅིག་གྱུར་མ་བཟོ་བའི་སྔོན་ལ་སྤྱིར་བཏང་ཨི་ཇིབ་ལ་རྒྱལ་ཕྲན་མང་པོ་ཡོད་པ་མ་ཟད། ལྷག་པར་དུ་སྐབས་དེ་དུས་ཨི་ཇིབ་སྟོད་སྨད་གཉིས་ཡོད་རེད། ཨི་ཇིབ་སྟོད་དང་སྨད་ལབ་ནས་རྒྱལ་ཕྲན་ཁོ་རང་གཉིས་ཡོད་པའི་སྟོད་སྨད་གཉིས། དེ་འདྲ་གི་ཨི་ཇིབ་སྟོད་སྨད་གཉིས་དེ་རྒྱལ་པོ་མེ་ནིས་ལབ་དེ་གིས་དམག་རྒྱབ་བྱས་ནས་ཁོ་རང་དབང་ཤུགས་རང་གིས་གཅིག་སྒྲིལ་བཟོས་བྱས་ནས། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཨི་ཇིབ་གཅིག་གྱུར་གྱི་རྒྱལ་པོ་དང་པོ་དེ་མེ་ནིས་ཆགས་རེད་བ། དེ་ནང་བཞིན་ང་ཚོ་གི་རྒྱལ་ཁབ་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་དང་པོ་སྲོང་བཙན་སྒམ་པོ་རེད་བ། གཅིག་གྱུར་བཟོ་མཁན་རྒྱལ་པོ་དང་པོ་དེ་ཡིན་ན། བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་དང་རྒྱལ་ཁབ་དང་པོ་བཙུགས་མཁན་དེ་གཉའ་ཁྲི་བཙན་པོ་རེད། དེ་རེད། ད་རྡོག་རྡོག་དེ་ངས་མཐའ་མ་སྡོམ་བརྒྱབ་ནས་ག་རེ་ཞུ་ཡ་ལབ་ན། ང་ཚོ་བོད་རྒྱལ་ཁབ་དང་པོ་གསར་དུ་བཙུགས་མཁན་བོད་རྒྱལ་ཁབ་ཀྱི་མེས་པོ་དང་པོ་དེ། རྒྱ་གར་ཡང་མ་རེད། རྒྱ་ནག་ཡང་མ་རེད། ལྷ་ཡུལ་ནས་སླེབས་རྒྱུ་ཅིག་ཡང་མ་རེད། དེ་སུ་རེད་ལབ་ན། བོད་པ་ཅིག་རེད། བོད་པ་དེ་ཡང་ཀོང་པོ་བ་ཅིག་རེད། ཀོང་པོ་སྤོ་བོ་གི་ཡུལ་ནས་བྱུང་རྒྱུ་ཅིག་རེད་ཟེར་བ་ད་དེ། ཐུགས་རྗེ་གནང་ཞུ་ཡིན། ད་སྤྱིར་བཏང་ང་ཚོའི་གི་ཁྱབ་བསྒྲགས་ནང་ལོགས་ལ་ཨ་ནི་ག་ས་དེ། རྒྱལ་རབས་འཆད་ཁྲིད་བྱེད་ཡ་དེ་ཆུ་ཚོད་6པ་ནས་8པ་བར་དུ་ཡོད་རེད། དེ་ན་ཏོག་ཙམ་མར་ཕྱིན་པ་དེ་འགོ་ཚུགས་ཡ་ཁོ་རང་གི་ཏོག་ཙམ་ཕྱེད་ཀ་མ་ཚུགས་ཐུབ་ཡོད་མ་རེད། ཨ་ནི་ཁོ་སློབ་ཚན་གཅིག་ཨ་ནི་རང་བཞིན་ཁོ་རང་གི་སློབ་ཚན་གཅིག་ཚད་བརྒྱབ་ཅིང་བཞག་བཞག་དུས་གང་ལྟར་ཏོག་ཙམ་མང་པོ་རང་པོ་ཆགས་པ་རེད། ཡང་དེ་དཀྱིལ་མ་ནས་བཞག་བཞག་པ་ཡིན་ན་སློབ་ཚན་དེའི་འཕྲོས་དེ་རྗེས་ལ། མཇུག་ཡོང་རྒྱུ་དེ་གི་སློབ་ཚན་འདི་སྦྱར་བ་ཡིན་ན་ཡང་སྦྱར་མ་བདེ་བ་ཞིག་ཆགས་ཀྱི་ཡོད། དེ་འདྲ་བྱེད་བཞིན་འདུག་ཆགས་པ་རེད། ཨ་ནི་རྣམ་པ་ཚོ་ལ་དེའི་ལ་ཨ་ནི་ཏོག་ཙམ་གོ་བ་དེ་ལ་ཨ་ནི་དགོངས་སེལ་གནང་རོགས་ཞུ་ཡ་དང་། ད་དེ་རིང་གོང་དུ་ཞུས་པ་ནང་བཞིན་ད་འདི་ཐེངས་དགུ་པ་དེ་རེད། ཨ་ནི། ད་འདིའི་སྔོན་ལ་ང་ཚོ་མི་ག་འདྲ་བྱུང་ཡོད་མེད། འཛམ་གླིང་མི་ད་མི་བྱུང་ཚུལ་དེ་ནས་ཨ་ནི་ལག་ཆ་བཟོ་ཚུལ་འདུག་ཟེར་བཞིན། ད་དེ་རིང་ཨ་ནི་བོད་ཀྱི་རྒྱལ་རབས་ཀྱི་ནང་ནས་བཙན་པོའི་རྒྱལ་རབས་དེ་འགོ་ཚུགས། འདི་ཡང་ཏན་ཏན་ཡག་པོ་ཞིག་བྱུང་སོང་། དེ་རིང་ང་ཚོ་དེ་མི་སྤྱིར་བཏང་ཉུང་ཉུང་མ་ཞིག་སླེབས་ཡོད་མ་རེད། ཡིན་ན་ཡོད་པ་ཆ་ཚང་ཅིག་དངོས་གནས་ཁོ་རང་གི་བོད་རྒྱལ་རབས་དང་བོད་ཀྱི་ད་རྩ་དོན་དང་འཐབ་རྩོད་པ་ཨ་ནི་བྱས་རྗེས་ཡོད་རྒྱུ། འདི་འདྲའི་དེ་འདྲ་གཞོན་སྐྱེས། ད་ལྟ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་འཇིགས་མེད་རྒྱལ་ལགས་སུ་ཕེབས་པ་རེད། ས་གནས་ཀྱི་ཚོགས་གཙོ་ཚེ་བརྟན་ལགས་ཀྱིས་ཕེབས་པ་རེད། ཕེབས་པ་ཙམ་མ་ཟད་པའི་ཁོང་རང་ད་ལྟ་དེ་བཞུགས་བཞིན་འདི་ནས་ཆུ་ཚོད་1སྔོན་ལ་ཐོན་པ་རེད། ཐོན་པ་དང་འདི་ག་རང་ད་ལྟ་ངོ་དེབ་ནང་ལ་ག་བྲིས་འདུག་ཞུས་པ་ཡིན་ན། ད་དབྱིན་སྐད་ཐོག་ཞུས་བཞག་པ། Without knowledge of our history, origins and culture, we are like a tree without root. ང་ཚོ་བོད་ཀྱི་སོ་སོའི་གི་རྒྱལ་རབས་དང་ལོ་རྒྱུས་དང་སོ་སོ་ག་བ་ནས་བྱུང་ཡིན་པ་དེའི་གི་ཐོག་ལ་ཨ་ནི་སློབ་སྦྱོང་ཅི་ཡང་ཅིག་མེད་པ་ཡིན་ན་ང་ཚོ་ག་རེ་འདྲ་བོ་ཆགས་ཀྱི་ཡོད་ན་ཤིང་སྡོང་རྩ་བ་མེད་རྒྱུ་འདྲ་བོ་ཆགས་འདུག་ཡིན་པ་སོང་ཙང་ཨ་ནི་ད་མེད་དུ་མི་རུང་བ་གི་ཨ་ནི་ལོ་རྒྱུས་ཆེ་ཤོས་དེ་དེ་རིང་དུ་ན་ད་ལགས་དང་ཨ་ནི་འདུག་སེ་ཨ་ལོ་ཛ་རེ་ཚོགས་པའི་འདུག་གུ་རུ་ཆེན་འདུག་ལོ་འདུག་སེ་འདི་ལ་ད་ཁོང་རང་གི་འདུག་སེ་ཚོར་བ་དེ་གསུངས་ཤག་འདི་ཨ་ནི་ང་རང་ཚོའི་གཞོན་སྐྱེས་ཀྱི་ནང་ནས་ཨ་ནི་གཞོན་སྐྱེས་བྱས་རྗེས་ཅན་ཅིག་གཞོན་སྐྱེས་རྣམ་དཔྱོད་ཅན་ཅིག་ཨ་ནི་གཞོན་སྐྱེས་སོ་སོའི་རྒྱལ་ཁབ་ལ་རྒྱལ་ཞེན་ཡོད་མཁན་གྱི་གཞོན་སྐྱེས་ཅིག་ཆགས་ཀྱི་ཡོད་རེད། འདི་གཞོན་སྐྱེས་ཚང་མས་ཀྱི་དཔེ་ལྟ་ས་ཞིག་རེད། དེ་འདྲ་ཨ་ནི་དེ་རིང་བཙན་པོའི་གི་རྒྱལ་རབས་འགོ་བཙུགས་པ་དང་ཨ་ནི་འདི་གཞོན་སྐྱེས་ཅིག་གི་ག་རེ་ད་བསམ་བློའི་ནང་ལོགས་ནས་འདུག་སེ་བྱས་ནས་ཚོར་བ་ཞིག་སླེབས་བྱས་ནས་ཚོར་བ་དེ་ཨ་ནི་གཞོན་སྐྱེས་གཞན་དག་དེ་གས་དེ་འདུག་སེ་སྤེལ་བཞག་པ་དེ་དམིགས་བསལ་གྱི་ག་རེ་ང་རང་འདྲ་བོ་ཞིག་ཡིན་པ་ཡིན་ན་ཚོར་བ་དམིགས་བསལ་ཞིག་སྐྱེས་སོང་ཞུ་ཡ་ཡོད་པ། ཨ་ནི་ད་འདི་ཡིན་དུས་གང་ལ་སྤྱིར་བཏང་གི་ང་ཚོ་འདི་ཨ་བ་ཛ་རེ་ཚོགས་པ་ང་ཚོས་འདུག་སེ་གོ་སྒྲིག་བྱེད་རག་བྱེད་ཀྱི་ཡོད་དེ། ཡིན་ན་གཙོ་བོ་དེ་ང་རང་ཚོ་གི་འཐབ་གྲོགས་གཅིག་པ། འཐབ་རྩོད་པ་འཐབ་ཕྱོགས་གཅིག་པ་ཤཱཀྱ་གིས་གོ་སྒྲིག་བྱས་བཞག་པ་འདྲ་བོ་ཅིག་ཏུ་ཆགས་ཀྱི་ཡོད། ག་རེ་ལབ་ན་འདིའི་ནང་ལོགས་ལ་གོ་སྒྲིག་བྱེད་མཁན་དེ་གའི་ཆ་ཚང་གཅིག་ང་ཚོའི་འཐབ་ཕྱོགས་གཅིག་པ་ཚང་མས་ཀྱི་ཧ་རུ་བ་རུ་གི་ཐོག་ལ་ཞུས་བཞག་འདི་ནང་ལ་ཁུར་ཆེ་ཤོས་ཅིག་ཨ་ནུ་ལགས་ལེན་གྱི་ཡོད་རེད། འདི་ནང་ལ་ད་ཡོ་བྱད་ཡིན་ན་རེད། གྲ་སྒྲིག་བྱས་བཞག་རྒྱུ་ཆ་ཚང་ཅིག་ག་དུས་ཡིན་ན་ཁོ་རང་ཚར་བ་ད་ཁོ་རང་ནང་འཁྱེར་འགྲོ་གི་ཡོད་རེད། ཡང་འདིའི་རེད་མི་སྐབས་ཡང་ཚུར་བསྣམས་ཕེབས་ཡོང་གི་ཡོད་རེད། འདི་ཁུར་གཙོ་བོ་རྐང་གཙོ་བོ་བཞེས་མཁན་ཅིག་བསྟན་འཛིན་དབང་འདུས་ལགས་རེད། ཐུགས་རྗེ་གནང་ཞུ་ཡ་ཡིན། ད་ནང་བཞིན་གྱི་ང་ཚོའི་ད་ལྟ་འདི་སེམས་བསོད་ནམས་ལགས་ཁོ་རང་གི་ཀེམ་ར་གི་ཡོ་བྱད་ད་ལྟ་པར་རྒྱག་ཡོ་བྱད་ཅིག་འདུག་སེ་ང་ཚོར་མཐུན་འགྱུར་གནང་ཡོད་རེད། བཀའ་དྲིན་ཆེ། ད་ནང་བཞིན་བློ་བཟང་ལགས་རེད། མང་པོ་ཅིག་གིས་ཧ་རུ་བ་རུ་གི་མཐུན་འགྱུར་ལ་མ་བརྟེན་པ་ཡིན་ན་ང་ཚོ་ཨ་བུ་ད་ལྟ་གཅིག་པུ་ཚོགས་པ་གཅིག་པུ་གཅིག་གིས་འདི་རྒྱལ་རབས་ལོ་རྒྱུས་ཀྱི་འཆད་ཁྲིད་འདི་ཐེངས་དགུ་པ་མ་གཏོགས་ཐེངས་དང་པོ་གཉིས་པ་ཡང་ཡོང་ས་མ་རེད་ཞུ་ཡ་ཡིན། དེ་འདྲ་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ།